དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིགས་ཐམས་ཅད་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ་མཉམ་མེད་དཔལ་མགོན་རྩ་བའི་བླ་མ་རིན་པོ་ཆེ་རྣམས་ཀྱི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་ཅིང་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། རྒྱུད་སེམས་ཀྱིས་བརླབ་པར་མཛད་དུ་གསོལ། གང་སྐུ་རང་བཞིན་སྤྲོས་དང་བྲལ་ཡང་གཟུགས་སྐུའི་སྤྲོས་པ་ཅི་ཡང་སྟོང་། བརྗོད་བྲལ་ཚིག་གི་སྒྲ་ལས་འདས་ཀྱང་གཞོམ་མེད་རང་གྲོལ་ཡང་སྙིང་རྗེ། བདག་གཞན་གཉིས་སྣང་མཚན་མ་དག་ཀྱང་ཐུགས་རྗེའི་མཚན་མ་ཕན་བདེའི་གཞི། དངོས་མེད་དངོས་པོ་ཀུན་གྱི་ཁྱབ་བདག་རྡོ་རྗེ་འཆང་ལ་གུས་ཕྱག་འཚལ། མཁྱེན་རབ་ལྷ་ཡི་རྔ་ཆེན་སྒྲ་ཡིས་མ་རིག་གཉིད་འཐུག་ལས་སློང་ཞིང་། མཐུ་སྟོབས་གནམ་ལྕགས་རྡོ་རྗེའི་ཐོག་གིས་ལོག་ལྟ་བྲག་རི་རྨང་ནས་འགྱེལ། ཕྲིན་ལས་དཔག་བསམ་དབང་པོའི་འདབ་མས་སྐལ་བཟང་ཚ་གདུང་མ་ལུས་སེལ། ས་ལ་མངའ་བདག་མར་ངོ་ལ་སོགས་སྐྱེས་བུ་སྲོག་འཛིན་རྣམས་ལ་འདུད། རྒྱལ་བ་ཉིད་ལས་སྔོན་བྱོན་ཆོས་ཀྱང་རྒྱལ་སྲས་ཟླ་འོད་གཞོན་ནུའི་ཚུལ། གངས་ཅན་འགྲོ་ལ་བརྩེ་བས་བཀའ་ཆོས་དགེ་སློང་ཚོགས་སྲས་ཀྱི་རྩ་བ། རྒྱལ་བའི་ལུང་བསྟན་སྙིགས་མའི་དུས་འདིར་ངེས་དོན་ཆོས་སྒྲ་ཅི་སྒྲོག་པ། སྒམ་པོ་པ་ཞེས་ས་གསུམ་ཡོངས་གྲགས་སྟོན་པ་གཉིས་པ་དེ་ལ་འདུད། སྐུ་གསུམ་རྒྱལ་བ་མ་ལུས་འདུས་པའི་ཞལ། ཚད་མེད་ཐུགས་རྗེ་རྒྱུན་གྱི་འཕྲིན་ལས་ཅན། གངས་ཅན་མགོན་པོ་མཚུངས་མེད་ཀརྨ་པ། རིམ་པར་བྱོན་པ་རྣམས་ལ་གསོལ་བ་འདེབས། ཕུན་ཚོགས་བཀྲ་ཤིས་རྒྱ་མཚོ་ལས་འཁྲུངས་ཤིང་། ཕྱོགས་ལས་རྣམ་པར་རྒྱལ་བའི་རྟ་གདོང་ཅན། ལུང་རྟོགས་ཆོས་ཀྱི་ཚ་ཟེར་འགྱེད་པའི་དཔལ། སྐལ་བཟང་ཉིན་བྱེད་དབང་པོ་དེ་ལ་འདུད། སྐྱབས་ཀུན་འདུས་ཞལ་མཚུངས་མེད་ཞབས་ཀྱི་མགོན། འདྲེན་པའི་གདུང་སེལ་བླ་མ་རྡོ་རྗེ་འཆང་། མི་ཕྱེད་དད་པས་སྙིང་ནས་གསོལ་བ་འདེབས། བྱིན་རླབས་དབང་དང་དངོས་གྲུབ་སྩལ་དུ་གསོལ། གང་ཞིག་སྲས་མཆོག་རང་བཞིན་ར་ལ་ནི། མན་དཱ་ར་དང་ལ་སྐྱེས་གནོད་སྦྱིན་དང་། མཐིང་ག་ནོར་བུ་འོད་ཀྱི་མུན་པ་སེལ་མཛད། ས་འོག་གནས་པའི་ཀླུ་རྣམས་གང་ཡིན་དང་། གངས་ཀྱི་རི་ནི་བར་གྱི་རུ། ཤེས་རབ་ཏུ་དགའ་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་དམ་པའི་སྒོ་གྱུར། ཐུབ་པའི་གསུང་ཉིད་སེམས་ནི་འདིར་ཞུགས་ཤིག། ལྷ་དང་ཀླུ་དང་ལྷ་མིན་མ་གྱུར་དབང་པོ། རྒྱལ་སྲིད་ལ་སོགས་ཆོས་ཀྱི་ཚོགས་ལ་གསལ་བར་བྱེད་པ་རྣམས། སངས་རྒྱས་གསུང་རབ་རབ་ཏུ་ཇི་བཞིན་བདེ་བའི་རྒྱུར་གྱུར་པ། འདི་དག་ཤེས་ཀྱི་དམ་པའི་ཆོས་ཉིད་སེམས་ནི་འདིར་ཞུགས་ཤིག། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ། དེང་འདིར་བདེན་པའི་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྟན་ཏེ། བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཟུང་འཇུག་རྡོ་རྗེ་འཆང་ཆེན་པོའི་གོ་འཕང་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས་དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་། ཆོས་ཉན་པའི་གནས་ཡུལ་གང་ཟག་ཐམས་ཅད་ཀྱང་ཕུན་སུམ་ཚོགས་པ་ལྔ་ཡི་རང་བཞིན་དུ་གསལ་འདེབས་པ་སོགས་སྔར་གྱི་ཐུན་མོང་མ་ཡིན་པའི་ཀུན་སློང་རྣམས་ཀྱང་གསལ་བཏབ་སྟེ་གསན་འཚལ། དེ་ལ་གང་གསན་པར་བྱ་བའི་ཆོས་ནི། སྟོན་པ་གཉིས་པ་ཆོས་རྗེ་སྒམ་པོ་པ་ཉིད་གསང་ཞིང་དུ་སྐྱེ་བ་བཞེས་པ་མཁས་གྲུབ་ཆེན་པོ་བཀྲ་ཤིས་རྣམ་རྒྱལ་དཔལ་བཟང་པོ་དེ་ཉིད་ཀྱི་ཞལ་སྔ་ནས་ཀྱི་རྩ་བའི་ཟབ་ཆོས་འོད་ཟེར་སྐོར་གསུམ་དུ་གྲགས་པ་ལས་སྐབས་སུ་བབ་པ་གསང་སྔགས་རྡོ་རྗེ་ཐེག་པའི་སྤྱི་དོན་མདོར་བསྡུས་པ་ལེགས་བཤད་ནོར་བུ་འོད་ཟེར་འདི་ཉིད་ཞུ་བར་བྱེད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན་དང་། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་རྣམ་པ་གསུམ་ཡོད་པ་ལས་དང་པོ་སོང་སྟེ་གཉིས་པ་རེད། གཉིས་པ་ལ། སྟོན་པའི་བྱུང་ཚུལ་བསྟན་པའི་རྣམ་གཞག་ཁྱད་པར་ཅན་གྱི་སྤྱི་དོན་བཤད་པ་རྣམ་པ་གསུམ་ཡོད་པ་ལས་གསུམ་པ་ཁྱད་པར་ཅན་གྱི་སྤྱི་དོན་བཤད་པའི་སྐབས་དེ་རེད། དེ་ལ། རྒྱུ་རྒྱུད་རྟེན་གྱི་གང་ཟག་བཤད་པ། ཐབས་རྒྱུད་ལམ་གྱི་རིམ་པ་བཤད་པ། འབྲས་བུ་རྒྱུད་ཉམས་ལེན་གྱི་འབྲས་བུ་བཤད་པ་རྣམ་པ་གསུམ་ཡོད་པ་ལས་གཉིས་པ་ཐབས་རྒྱུད་ལམ་གྱི་རིམ་པ་བཤད་པའི་སྐབས་དེ་རེད། དེ་ལ་ཐུན་མོང་ལམ་རིམ་བཤད་པ་དང་རྡོ་རྗེ་ཐེག་པའི་ལམ་རིམ་བཤད་པ་རྣམ་པ་གཉིས་ཡོད་པ་ལས་གཉིས་པ་རྡོ་རྗེ་ཐེག་པའི་ལམ་རིམ་བཤད་པའི་སྐབས་དེ་རེད། དེ་ལ་རྒྱུད་སྡེ་འོག་མའི་ལམ་རིམ་བསྡུས་ཏེ་བསྟན་པ་དང་གསང་སྔགས་ཀྱི་ལམ་རིམ་གསལ་ཏེ་བཤད་པ་རྣམ་པ། བླ་མེད་ཀྱི་ལམ་རིམ་གསལ་ཏེ་བཤད་པ་རྣམ་པ་གཉིས་ཡོད་པ་ལས། རྒྱུད་སྡེ་འོག་མའི་ལམ་རིམ་བསྡུས་ཏེ་བཤད་པའི་སྐབས་དེ་རེད། དེ་ལ་ཟབ་ཆོས་ཀྱི་ལམ་རིམ་བཤད་པ་དང་རྣལ་འབྱོར་རྒྱུད་ཀྱི་ལམ་རིམ་བཤད་པ་རྣམ་པ་གཉིས་ཡོད་པ་ལས། ཟབ་ཆོས་ཉིད་ཀྱི་ལམ་རིམ་དེ་གོང་དུ་སོང་ཟིན་ཏེ་རྣལ་འབྱོར་རྒྱུད་ཀྱི་ལམ་རིམ་བཤད་པའི་སྐབས་དེ་རེད། དེ་ལ་རྒྱུད་སྣོད་རུང་དུ་བྱ་བ་བསྙེན་པའི་ཆོ་ག་དངོས་གྲུབ་སྒྲུབ་ཚུལ་རྣམ་པ་གསུམ་ཡོད་པ་ལས། ད་རྒྱུད་སྣོད་རུང་དུ་བྱ་བ་དེ་གོང་དུ་སོང་སྟེ་ནི་ད་བསྙེན་པའི་ཆོ་ག་བཤད་པའི་སྐབས་དེ་རེད། དེ་ལ་མཚན་བཅས་ཀྱི་རྣལ་འབྱོར་དང་མཚན་མེད་ཀྱི་རྣལ་འབྱོར་རྣམ་པ་གཉིས་ཡོད་པ་ལས། ད་མཚན་བཅས་ཀྱི་རྣལ་འབྱོར་བཤད་པའི་སྐབས་དེ་རེད། དེ་ལ་རགས་པ་ལྷ་ལ་དམིགས་པའི་རྣལ་འབྱོར་དང་ཕྲ་བ་གསང་ཆེན་ལ་དམིགས་པའི་རྣལ་འབྱོར་རྣམ་པ་གཉིས་ཡོད་པ་གི་ནང་ནས། ད་ཁ་སང་རགས་པ་ལྷ་ལ་དམིགས་པའི་རྣལ་འབྱོར་དེ་ལའང་། སློབ་དཔོན་གྱི་དབང་མ་ཐོབ་ཀྱི་སློབ་མ་དབང་ཐོབ་པ་ཙམ་ཞིག་གིས་རྣལ་འབྱོར་བཞི་ཡི་སྒོ་ནས་ཉམས་སུ་ལེན་པའི་ཚུལ་དང་། དེ་ནས་སློབ་དཔོན་གྱི་དབང་ཐོབ་པའི་གང་ཟག་དེ་ཉིད་ཀྱིས། དེ་ནས་བདག་རྫོགས་རྣལ་འབྱོར་ཆེན་པོ་དང་བཅས་པའི་ཏིང་ངེ་འཛིན་གསུམ་གྱི་སྒོ་ནས་ཉམས་སུ་ལེན་པའི་ཚུལ། དེ་ཚོ་དེ་གོང་དུ་ཞུས་ཟིན་པ་རེད། དེ་ནས་དེ་རིང་ད་འདི་ནི་ཕྲ་བ་གསང་ཆེན་ལ་དམིགས་པའི་རྣལ་འབྱོར་བཤད་པའི་སྐབས་དེ་རེད། དེ་ནས་རགས་པ་ལྷ་ལ་དམིགས་པའི་རྣལ་འབྱོར་ལ་སེམས་ལས་སུ་རུང་བ་ཟེར། ཕྲ་བ་གསང་ཆེན་ལ་དམིགས་པའི་རྣལ་འབྱོར་བསྒོམ་པ་ཟེར་ཏེ་ཟེར། ད་རགས་པ་ལྷ་ལ་དམིགས་པའི་རྣལ་འབྱོར་དེ་བསྒོམས་ཚར་དེ་ནི། ད་དེ་ལ་སེམས་ལས་སུ་རུང་བར་བྱ་བའི་ཕྱིར་དུ། ཕྲ་བ་གསང་ཆེན་ལ་དམིགས་པའི་རྣལ་འབྱོར་བསྒོམ་དགོས་རེད་ཟེར། དེ་ནི་ཨ་བ་ཏཱ་ར་ལས། ད་འདི་ཨ་བ་ཏཱ་ར་ལས་ཟེར་གྱི་འདི་ལ་རྒྱུད་དོན་ལ་འཇུག་པ་ཟེར་རེད། ད་རྒྱུད་དོན་ལ་འཇུག་པ་འདི་ལ་བླ་མེད་ཀྱི་རྒྱུད་དོན་ལ་འཇུག་པ་ཟེར་གྱི་གཅིག་དང་། ད་ནི་རྣལ་འབྱོར་རྒྱུད་ཀྱི་རྒྱུད་དོན་ལ་འཇུག་པ། དེ་འདྲ་གཅིག་གཉིས་འདུག་འདི་ད་རྣལ་འབྱོར་རྒྱུད་ཀྱི་རྒྱུད་དོན་ལ་འཇུག་པ་སློབ་དཔོན་སངས་རྒྱས་གསང་བས་མཛད་བཞག་པ་དེ་འདྲ་གཅིག་དེ་རེད། འདི་ཁ་ཤས་ཀྱི་ནང་ལོགས་ལ་རྒྱུད་དོན་ལ་འཇུག་པ་ཟེར་ནས་ལུང་འདྲེན་ཡོང་གི་འདུག་མཚམས་མཚམས་ན་དེ་ནི་ཨ་བ་ཏཱ་ར་ལས་ཟེར་ལུང་འདྲེན་ཡོང་གི་འདུག་ད་རེད། སློབ་དཔོན་སངས་རྒྱས་གསང་བ། དང་པོ་རེ་ཞིག་རང་གི་སེམས་དབང་དུ་གྱུར་པར་བྱའོ་ཟེར། རྡོ་རྗེ་ཕྲ་མོའི་ཏིང་ངེ་འཛིན་བསྒོམ་མོ་ཞེས་སོ་ཟེར། ད་འདི་ཕྲ་བ་གསང་ཆེན་ནི་དམིགས་པ་ཟེར་གྱི་འདི་རྡོ་རྗེ་ཕྲ་མོའི་ཏིང་ངེ་འཛིན་ཟེར། ད་འདི་རྡོ་རྗེ་ཕྲ་མོ་ཟེར་གྱི་འདི་དཔེ་མཚོན་ཙམ་ཞིག་རེད་མ་གཏོགས་ལྷ་གང་དང་གང་ཡིན་ན་དེ་གི་གསང་ཆེན་བསྒོམ་བསྡད་ན་དེ་འདྲ་ཟེར་གྱི་དེ་རེད་གསུངས་པ་རེད། སྒོམ་ཚུལ་ནི་དེ་ཉིད་བསྡུས་པ་ལས་ཟེར། ད་དེ་རྡོ་རྗེ་ཕྲ་མོའི་ཏིང་ངེ་འཛིན་སྒོམ་ལུགས་དེ་ག་འདྲ་ཞིག་སྒོམ་དགོས་རེད་ཟེར་དུས། ད་དེ་སྒོམ་ཚུལ་དེ་རྩ་རྒྱུད་དེ་ཉིད་བསྡུས་པ་གི་ནང་ལོགས་ལ་གསུང་གི་འདུག་གསུངས་པ་རེད། དེ་ན་ལྕེ་ནི་ཀུན་ལ་རྒྱར་གཞག་ཅིང་། སྣ་ཡི་རྩེ་མོ་བསམ་པ་བྱ། རྡོ་རྗེ་ཕྲ་མོ་བདེ་རེག་པས། སེམས་ནི་མཉམ་པར་བཞག་པར་འགྱུར་ཞེས་སོ། ད་འདི་ལྕེ་ནི་ཀུན་ལ་རྒྱར་གཞག་ཅིང་ཟེར་གྱི་འདི་གི་ད་གཙོ་བོ་དེ་རེད། ད་ལུས་གནད་བསྟན་གྱི་ཡོད་རེད། ད་དེ་འོག་དེ་ནས་གསུངས་འདུག་བ། དེ་ཡང་བསམ་གཏན་གྱི་ལུས་གནད་ཟེར་ལ་ཟེར་དུས། ད་བསམ་གཏན་གྱི་ལུས་གནད་ང་ཚོས་སྤྱིར་བཏང་གི་དེ་ནས་ད་ལུས་ད་སེམས་ཅན་ཟེར་ན་ཆོག་གི་འདུག་ང་ཚོས་ནམ་རྒྱུན་སྐྱིལ་ཀྲུང་བཅའ་སྟངས་དེ་ལ་དེ་ནས་ད་རྐང་པ་གི་སྐྱིལ་ཀྲུང་བཅའ་སྟངས། སྐྱིལ་ཀྲུང་བཅའ་ང་གི་སྐྱིལ་ཀྲུང་བཅའ་ཟེར་བ། ད་འདི་དེ་ནས་སྐྱིལ་ཀྲུང་ཟེར་རེད། ད་འདི་སེམས་དཔའི་སྐྱིལ་ཀྲུང་ཡང་ཟེར་གི་རེད། དེ་ནས་ད་ཡང་ན་དེ་འདྲ་ཟེར་དེ་ནི་དེ་རོགས་ཟེར་དེ་ནི་ད་ལུས་གནད་དེ་དེ་ནས་གཞན་དག་ད་ཅེ་ལུས་གནད་གཞན་དག་འདྲ་བ་དེ་འདྲ་རེད་བསྡད་པ་ཡོད་རེད། ཡང་ཁ་ཤས་ཀྱི་ནང་ལོགས་ལ་དེ་ནས་རྐང་པ་དེ་རྡོ་རྗེ་སྐྱིལ་ཀྲུང་ཟེར་དེ་ནི་ད་དེ་འདྲ་ཟེར་དེ་ནི་དེ་ནས་དེ་གི་བསམ་གཏན་གྱི་ཆོས་ཟེར་ན་ད་རྐང་པ་རྡོ་རྗེ་སྐྱིལ་ཀྲུང་ཟེར། དེ་ནས་གཞན་དག་ཐམས་ཅད་འདྲ་ན། ད་འདི་ལག་པ་མཉམ་བཞག་ཟེར། དེ་ནས་དཔུང་པ་དགུ་གཤོག་ཏུ་བརྐྱང་། མིག་སྣ་རྩེར་ཕབ། སྒལ་ཚིགས་མདའ་ལྟར་བསྲང་། དེ་ནས་མཆུ་སོ་རང་བབ་ཏུ་བཞག་ལྕེ་ཡར་གྱེན་དུ་སྦྱར་ཟེར་གྱི་ད་དེ་ཚོ་དེ་རེད་བ། དེ་འདྲ་ཟེར་རྒྱུ་ཡོད་རེད། ད་འདི་ལ་ཡང་དེ་འདྲ་ཟེར་ན་ཁྱད་པར་འདུག་ད་ང་ཚོ་ནམ་རྒྱུན་དེ་སྤྱིར་བཏང་གི་དེ་ནས་སྙིང་སྲོག་གི་དེ་རོགས་ཟེར་དེ་ནི་ད་འདི་གི་ལུས་གནད་བཅའ་སྟངས་དང་དེ་ནང་བཞིན་ཅན་གྱི་ཅིག་ད། ལུས་གནད་མང་ཆེ་ས་འདྲ་ཟེར་དགོས་རེད། དེ་ཚོ་ཐམས་ཅད་ཀྱི་ནང་ལོགས་ལ། དེ་ནས་ལག་པ་མཉམ་བཞག་དེ་ཇི་མ་ཇི་ལྟར་དུ་རོགས་ཟེར་ནས་ལག་མཐིལ་གཉིས་མཉམ་དུ་བཞག་དེ་ནས་ད་སྤྱིར་བཏང་གི་དེ་འདྲ་ཟེར་གི་འདུག་བ། དེ་ལག་པ་གཡས་ནང་ལ་བཞག་གཡོན་ས་ལ་བཞག་མཐེ་མོ་གཉིས་དེ་རོགས་ཟེར་ནས་རྩེ་གཏུག་དེ་ནས་པང་ལ་དེ་རོགས་ཟེར་བཞག་གི་འདུག་དེ་ནས་དཔུང་པ་དགུ་གཤོག་ཏུ་བརྐྱང་ཟེར་གྱི་འདི་ཡང་དེ་རོགས་ཟེར་ནས་ཕར་གྱི་དཔུང་པ་དེ་ལུས་ལ་ཚུར་མི་བཅག་དེ་ནས་དེ་རོགས་ཟེར་ནས་ཕར་བརྐྱང་བརྐྱང་ཟེར་ནས་བཞག་རྒྱུ་དེ་དེ་འདྲ་དེ་འདྲ་གནང་གི་འདུག་བ། ད་ཡིན་ནའང་འདི་ད་ཆོས་དྲུག་ད་ནཱ་རོ་ཆོས་དྲུག་ལ་སོགས་པ་དང་ནི་དེ་ནང་བཞིན་ཅན་གྱི་ནུབ་ཀྱི་ཆོས་དྲུག་དེ་ཚོ་ཐམས་ཅད་ཀྱི་འདི་གི་ད་ལག་པ་མཉམ་བཞག་དང་རྐང་པ་དེ་མཆན་ཁོ་དཔུང་པ་དགུ་གཤོག་ཏུ་བརྐྱང་ཚུལ་གྱི་དེ་ཚོ་དེ་རྩ་རང་འདྲ་གི་མི་འདུག་ད་དེ་ཚོ་ཐམས་ཅད་ཀྱི་ནང་ནས་ཁ་ཅིག་ལ་དེ་ནས་རྡོ་རྗེ་ཁུ་ཚུར་ཟེར་ད་འདི་མཐེ་མོ་གི་འདི་སྲིན་མཛུབ་ཀྱི་བང་རྩ་དེ་ད་འདི་སྲིན་མཛུབ་ལ་ཉོན་མོངས་པ་རྩ་རེད་ཟེར་རྩ་ཡོད་རེད་ཟེར་གི་རེད་བ། ད་དེ་དེ་རོགས་ཟེར་ནས་སྲིན་མཛུབ་ཀྱི་རྩ་བ་ནས་དེ་ནས་ཁུ་ཚུར་བརྐྱང་། ཁུ་ཚུར་བརྐྱང་ཚར་རེད། དེ་ནས་དེ་མ་ག་གི་བརླ་རྩ་ལ་དེ་ནས་ཡང་བརླ་གི་རྩ་ཆེན་བརླ་གི་རྩ་ཆེན་མནན་དགོས་རེད་ཟེར་གི་ཡོད་རེད། ད་དེ་མནན་ཚར་དུས་དེ་ནས་ཀྱི་དཔུང་པ་དེ་རོགས་ཟེར་དེ་ནས་ཕར་ཇི་མ་ཇི་ལྟར་དེ་དཔུང་ཚིགས་དེ་ཕར་ཁོ་སུབ་སྦྱོར་ཟེར་རྫོགས་དགོས་ན་འདྲ་བྲང་ལྟར་ཟེར་ནས་བཞག་དེ་ནས་དེ་འདྲ་ཟེར་གི་རེད། དེ་ཟེར་དུས་འདི་དེ་ཟེར་དཀའ་གི་རེད། དེ་ཟེར་ཡོང་དུས་དེ་ལ་འདི་གི་གསང་ཆ་དེ་ག་རེ་རེད་འདུག་ཟེར་ན་དེ་ནས་དེ་རོགས་ཟེར་ན་བསྡད་ཚར་དུས་དེ་ལ་སྒལ་ཚིགས་དེ་ཁོ་ཡང་ཡ་རང་དབང་མེད་པར་དྲང་པོ་ཟེར་འགྲོ་རྒྱུ་ཅིག་རེད་འདུག་བ། ད་ང་དེ་འདྲ་ཟེར་ཡག་རྒྱག་པ་ཡིན་ན་ཁོ་དེ་ནི་སྒལ་ཚིགས་དེ་ད་རུང་མ་ལྷོད་ལྷོད་འདྲ་ཟེར་ན་དེ་འདྲ་ཟེར་ན་ཡག་ཡག་པ་ཅིག་རེད་འདུག་ད་འདི་ང་ཚོ་ཆོས་དྲུག་ལ་སོགས་པ་གི་ལུས་གནད་བཅའ་སྟངས་དེ་དེ་འདྲ་ཟེར་དུས་ནི་དེ་ནི་དཔུང་པ་དེ་གི་ཡར་བཀག་རྒྱག་དེ་དེ་འདྲ་ཟེར་གྱི་དེ་རེད་འདུག་ད་ག་ན་འདི་ན་དེ་ནི་ལུས་གནད་བསམ་གཏན་གྱི་ལུས་གནད་ཟེར་ལ་གསུངས་འདུག་ད་བསམ་གཏན་གྱི་ལུས་གནད་དེ་དེ་འདྲ་ཟེར་གྱི་ཡོད་རེད། ད་གང་ལྟར་ཀྱང་གཙོ་བོ་ག་རེ་དགོས་རེད་ཟེར་ན་ད་སྒལ་ཚིགས་དྲང་པོ་ཟེར་གྱི་དང་། དེ་ནས་དེ་ནང་བཞིན་ཅན་གྱི་ད་འདི་རྐང་པ་སྐྱིལ་ཀྲུང་བཅའ་རྒྱུ་དང་ལག་པ་མཉམ་བཞག་དང་དེ་ནང་བཞིན་ཅན་གྱི་དེ་ནས་མིག་སྣ་རྩེར་ཕབ་པ་ལྕེ་ཡར་གྱེན་ལ་སྦྱར་བ་མཆུ་སོ་རང་བབ་ཏུ་བཞག་པ་ལ་སོགས་པ་དེ་ཚོ་དེ་དགོས་ཀྱི་རེད་ཟེར། ད་དེ་ནས་ནི་ལྕེ་ནི་གྱེན་ལ་སྦྱར་བཞག་ཞིང་གསུངས་རོགས་འདི་གི་དེ་ཉིད་བསྡུས་པ་གི་ནང་ལོགས་ལ། དེ་ནས་ད་སྒོམ་རྒྱུ་དེ་དགོས་རེད་ཟེར། ད་སྒོམ་རྒྱུ་ག་རེ་དགོས་རེད་ཟེར་དུས་ལྷ་ཡི་རྣལ་འབྱོར་དྲན་པར་ཟད་དེ་ཟེར། རང་ཉིད་ལྷ་གང་ཡིན་པ་དེ་གི་རྣལ་འབྱོར་སྒོམ་དེ་ནི་དེ་ནས་རང་ཉིད་ལྷ་ལ་སྒོམ། དེ་ནས་ལྷ་ཡི་མདོག་དང་འདྲ་བའི་རྡོ་རྗེ་རྩེ་ལྔ་པ་སྐྲ་རྩེའམ་ཏིལ་འབྲུ་ཙམ་པ་སྙིང་ག་ནས་རླུང་རྒྱུ་བ་ན་དྲངས་ཏེ་སྣ་རྩེར་བཞག་པ་ལ་སེམས་རྩེ་གཅིག་ཏུ་གཏད་དེ་གནས་ཆ་སྒྲུབ་པར་བཤད་ལ། ད་རྡོ་རྗེ་ཕྲ་མོ་བདེ་རེག་པས་ཟེར་འདུག་བ། རྡོ་རྗེ་ཕྲ་མོ་ཟེར་གྱི་དེ་ད་སྒོམ་སྟངས་བཤད་ལེ་རེད། རྡོ་རྗེ་ཕྲ་མོ་དེ་རང་ཉིད་ལྷ་ག་རེ་འདྲ་སྒོམ་དགོས་ཡོད་ན་དེ་གི་སྐུ་མདོག་དང་མཚུངས་པའི་གི་རྡོ་རྗེ་ཤིན་ཏུ་ཕྲ་བ་ད་ཅིག་ཆེ་ན་ཏིལ་གྱི་འབྲུ་ཙམ་དང་ཆེ་ཆུང་ན་དེ་ནི་སྐྲ་གི་རྩེ་མོ་ཙམ་པ་གསུངས། ད་དེ་གསུང་གི་ཡོད་རེད། འདི་ན་སྐྲ་རྩེའམ་ཏིལ་འབྲུ་ཙམ་ཟེར་ཏེ་ཆེ་ན་ཏིལ་གྱི་འབྲུ་ཙམ་དང་ན་ཆུང་ན་སྐྲ་ཡི་རྩེ་མོ་ཙམ་ཞིག་སྒོམ་དགོས། སྒོམ་རྒྱུ་ག་ནས་དགོས་རེད་ཟེར་དུས་སྙིང་ག་ལ་སྒོམ། དེ་ནི་སྙིང་ག་ནས་རླུང་སེར་རྒྱུ་བ་དང་མཉམ་དུ་རླུང་གིས་ཡར་དྲངས་དེ་ནི་རང་གི་སྣ་ནང་ནས་མར་ཡོང་དེ་ནི་སྣ་རྩེ་ལ་དེ་རོགས་ཟེར་ན་ད་སྒོམ་དགོས་གསུངས་པ་རེད། སྣ་གི་རྩེ་མོ་ལ་དེ་རྡོ་རྗེ་དེ་སྒོམ། རྡོ་རྗེ་དེ་སྒོམ་དེ་ནི་རྡོ་རྗེ་དེ་ལ་སེམས་རྩེ་གཅིག་ཏུ་གཏད་དེ་ནི་ད་གནས་ཆ་སྒྲུབ་དགོས་ཟེར། གཙོ་བོ་འདི་ཞི་གནས་སྒྲུབ་བྱེད་རེད་འདུག་བ། དེ་དགོས་རེད་ཟེར། ད་འོ་ན་དེ་རྡོ་རྗེ་ཕྲ་མོ་བདེ་རེག་པ་གསུངས་འདུག་བ། བདེ་རེག་པ་ཟེར་གྱི་དེ་ག་རེ་ཚོ་རེད་ཟེར་དུས་དེ་ལ། དེ་ལྟ་བུ་རྡོ་རྗེ་ཕྲ་མོ་དེ་ཉིད་ལ་དྲན་ཤེས་བཞིན་གྱིས་བསྐྱངས་ཏེ་ནི་སེམས་རྩེ་གཅིག་ཏུ་གནས་པར་བྱེད་པས་ན། དེ་ནི་སེམས་རྩེ་གཅིག་ཏུ་གནས་པའི་སྟོབས་ཀྱིས། དེ་ནི་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཁྱད་པར་ཅན་འདྲེན་ཡོང་གི་ཡོད་རེད་བ། བདེ་བའི་རེག་བྱ་ཁྱད་པར་ཅན་འདྲེན་ཡོང་གི་ཡོད་རེད་ད། དེ་ང་ཚོ་མདོ་གི་སྐབས་སུ་ཡིན་ན་དེ་ནི་ཞི་གནས་སྒྲུབ་དུས་ཞི་གནས་ཟེར་གྱི་དེ་ག་རེ་ལ་རྫོགས་རེད་ཟེར་དུས་དེ་ལ་སེམས་རྩེ་གཅིག་ཏུ་གནས་པའི་སྟོབས་ཀྱིས་ལུས་ཤིན་སྦྱངས་ཀྱི་བདེ་བ་ཁྱད་པར་ཅན་རྒྱུད་ལ་སྐྱེ་དགོས་ཡོད་རེད་ད། དེ་འདྲ་ཟེར་དགོས་རེད་ད། དེ་འདྲ་གི་བདེ་བ་ཁྱད་པར་ཅན་གྱི་དུ་རོགས་ཟེར་དུས་ནི་ད་ལུས་ལ་ཁྱབ་པར་གྱུར་པ་གི་བར་དུ་སྒོམ་དགོས་ཟེར་རེད་ད། དེ་ལ་དེ་ནི་རྡོ་རྗེ་ཕྲ་མོ་བདེ་རེག་པས་ཟེར་བདེ་བའི་རེག་བྱ་ཟེར་གྱི་དེ་དེ་ལ་རྫོགས་ཡོད་རེད་ཟེར་རེད་ད། དེ་གི་ད་ནི་འགྲུབ་པ་གི་ཚད་རེད། ད་འགྲུབ་ཚར་དུས་སྒོམ་མི་དགོས་པ་རེད་ཟེར་ན་སྒོམ་མི་དགོས་པ་མ་རེད། མུ་མཐུད་དུ་སྒོམ་དགོས་ཀྱི་ཡོད་རེད་དེ། སྤྱིར་བཏང་གྲུབ་པའི་ཚད་དེ་ག་རེ་ཟེར་རེད་ཟེར་ན། བདེ་བའི་རེག་བྱ་གི་དེ་ནས་དེ་ལ་སེམས་རྩེ་གཅིག་ཏུ་གནས་པའི་སྟོབས་ཀྱིས་ལུས་ལ་བདེ་བའི་རེག་བྱ་ཁྱད་པར་ཅན་གྱི་ཁྱབ་པར་གྱུར་པ་དེ་གི་བར་དུ་སྒོམ་དགོས་པ་ཅིག་རེད་ཟེར། སངས་རྒྱས་གསང་བས་དེ་ཚེ་རླུང་འབྱུང་འཇུག་བཀག་ནས་ཟབ་པར་བཤད་དོ་ཟེར། སློབ་དཔོན་སངས་རྒྱས་གསང་བ་གིས་ནི་རླུང་བཟུང་དུ་ནི་ད་དེ་རྡོ་རྗེ་ཕྲ་མོ་བདེ་རེག་པ་ཟེར་གྱི་ད་ལྟ་དེ་རྡོ་རྗེ་ཕྲ་མོ་གི་ཏིང་ངེ་འཛིན་དེ་རླུང་བཟུང་དུ་ནི་སྒོམ་དགོས་ཟེར་དེ་ནི་གསུངས་འདུག་ཟེར། དེ་ནས་གནས་པ་སྐྱོང་ལུགས་ནི་ཤཱཀྱ་བཤེས་གཉེན་གྱིས། སློབ་དཔོན་ཤཱཀྱ་བཤེས་གཉེན། ད་འདི་གསུངས་དེ་ངས་ཁ་སང་ཞིག་གོང་དུ་ཞུས་ལ་ཡིན་གཙོ་བོ། ད་འདི་གསུངས་དེ་དེ་ནས་སློབ་དཔོན་སངས་རྒྱས་གསང་བ་དང་ཤཱཀྱ་བཤེས་གཉེན་དང་། དེ་ནས་འདི་གི་ཀུན་དགའ་སྙིང་པོ་འདི་གསུམ་རྣལ་འབྱོར་རྒྱུད་ཀྱི་ད་མཁས་པ་ཆེ་བོ་གསུམ་ད་གྲུབ་ཐོབ་གསུམ་ད་རྣལ་འབྱོར་རྒྱུད་ལ་མཁས་པ་གྲུབ་ཆེན་གསུམ་ཟེར་ད་བཤད་ནོ་རྒྱུ་དེ་རེད་བ། ད་འདི་ཤཱཀྱ་བཤེས་གཉེན་འདི་གི་རྩ་རྒྱུད་དེ་ཉིད་བསྡུས་པའི་གི་འགྲེལ་བ་ཀོ་ས་ལ་རྒྱན་ཟེར་གྱི་ཅན་འདུག་ད་དེ་འགྲེལ་བ་ཀོ་ས་ལ་རྒྱན་གྱི་ནང་ནས་འདི་ཚུར་ལུང་དྲངས་ཡོང་བ་རེད། ན་ཡིད་ཀྱི་ལམ་སྙོམས་ལམ་ལོག་སྤྱོད། དྲན་པ་ཐག་པའི་དམིགས་པ་ཡིས། དཀའ་བ་ལ་དག་རིམ་གྱིས་ནི། ཤེས་རབ་ལྕགས་ཀྱུས་དྲང་བར། ཤེས་རབ་ལྕགས་ཀྱུས་དབང་དུ་བྱ། ཞེས་གླང་པོ་འདི་རུ་དཔེའི་དྲན་ཤེས་བཞིན་གྱི་སྒོ་ནས་སེམས་ལས་རུང་དུ་སྒྲུབ་པར་བཤད། ད་ཡིད་དེ་གླང་པོ་སྨྱོན་པ་ཅིག་གི་གཟུགས་སུ་བཀོད་དེ་ནི་ད་དེ་དེ་ནི་ཉོན་མོངས་པ་ལ་སོགས་པ་གི་ད་དབང་དུ་གྱུར། དེ་ལ་བརྟེན་ནས་ལས་བསགས་པ་ལ་སོགས་པ་གི་སྒོ་ནས་དེ་ནི་མ་རུང་བ་ཟེར་གི་ཡོད་རེད་བ། ད་དེ་ལྟ་བུའི་ལོག་པའི་ལམ་དུ་སྤྱོད་པར་བྱེད་པ་དེ་ལ་ཟེར། དེ་ལྟ་བུའི་ཡིད་ཀྱི་གླང་པོ་སྨྱོན་པ་དེ་དྲན་པ་དང་ཤེས་བཞིན་གྱི་ཐག་པ་དེ་གཉིས་ཀྱི་དམིགས་པ་གི་དཀའ་བ་ལ་བལྟ་དགོས་ཟེར། ད་རེས་དཔེར་ན་དམིགས་པ་འདྲ་འགའ་ཅིག་ལ་རྡོ་རྗེ་ཕྲ་མོ་ལྟ་བུ་རེད་བ། རྡོ་རྗེ་ཕྲ་མོ་ལྟ་བུ་གི་དམིགས་པ་ལ། རྩེ་གཅིག་ཏུ་དུ་རུ་ཟེར་ན་གནས་པར་ཟེར་དགོས་རེད་ཟེར། གནས་པར་ཟེར་དུས་དེ་ནི་ད་གནས་པར་ཟེར་གཅིག་དེ་ག་རེ་གི་ཟེར་དགོས་རེད་ཟེར་དུས་དྲན་པ་དང་ཤེས་བཞིན་གྱི་དུ་རུ་ཟེར་ན་བལྟ་དགོས། ད་དྲན་པ་དང་ཤེས་བཞིན་གྱི་གནས་པར་ཟེར་དགོས་ཟེར། དྲན་པ་ཟེར་གྱི་དེ་ལ་ད་དམིགས་རྣམ་མི་བརྗེད་པ་དུ་རུ་ཟེར་ན་འདུག་ནོ་གྱི་དེ་ལ་དྲན་པ་ཟེར་གི་ཡོད་རེད། ཤེས་བཞིན་ཟེར་གྱི་དེ་གི་རྣམ་རྟོག་ཕྱི་རོལ་དུ་འཕྲོ་མི་འཕྲོ་བརྟག་པ་ཟེར་བ་དེ་ལ་ཤེས་བཞིན་ཟེར་གི་ཡོད་རེད། དྲན་པ་སྒོ་སྲུང་ལྟ་བུ། ཤེས་བཞིན་ཟ་ར་བ་ལྟ་བུ་ཟེར་གི་རེད། དེ་ཡིན་དུས་ད་རང་གི་དེ་ནི་དྲན་རྫི་གི་ཕྲ་མོ་གི་དུ་རུ་ཟེར་ན་ད་དྲན་རྫི་ཧ་ཅང་དུ་རུ་ཟེར་ན་གྲུམ་ཆེ་དེ་འདྲ་ཟེར་སོང་ན་ཡང་རྣམ་རྟོག་ལ་དུ་རུ་ཟེར་ན་འགྱུར་འགྲོ་གི་ཡོད་རེད། དཔེར་ན་དེ་ནི་དམིགས་པ་སྣ་རྩེ་ལ་དམིགས་པ་རྩེ་གཅིག་ཏུ་དུ་རུ་ཟེར་ན་བལྟས་ཡོང་དུས་དེ་ལ་དེ་ནི་དེ་གི་དམིགས་པ་དེ་ལ་རྗེས་མི་ལྡོག་ལྡོག་ནི་དུ་རུ་ཟེར་ན་ལྡོག་འདུག་གི་དེ་ལ་དྲན་པ་ཟེར་གི་ཡོད་རེད། དེ་ནས་ཡང་མཚམས་མཚམས་དུ་དུ་རུ་ཟེར་ན་ད་རང་གི་རྣམ་རྟོག་ཕྱི་རོལ་དུ་འཕྲོ་མི་འཕྲོ་བརྟག་པ་ཟེར་ན་དེ་འདྲ་ཟེར་གྱི་དེ་ལ་ཤེས་བཞིན་ཟེར་གི་ཡོད་རེད། དུ་རུ་ཟེར་དེ་ན། དེ་ནས་སེམས་ཟིན་གོ་ལས་སོང་སྟེ་ལས་སུ་རུང་བ་ཟེར་དགོས་ཟེར་ར་ད། ཟིན་བ་དང་རྨུགས་པ་ལས་རྨུགས་པ་དང་ནི་དེ་ནས་ཡང་ན་སྒོ་ཕྱེ་དེ་ན་རྣམ་རྟོག་ཕྱི་རོལ་དུ་འགྲོ་བ་དང་ནི། ཡང་ན་དེ་ནས་ཟིན་བ་དང་རྨུགས་པ་ལ་སོགས་པའི་སྒོ་ནས་དམིགས་རྣམ་མི་གསལ་བ་ལ་སོགས་པ་དེ་སོགས་ཐམས་ཅད་དེ་མ་ཡིན་པ། ད་ཧ་ཅང་དུ་རུ་ཟེར་ན་སེམས་ནང་དུ་བསྡུ་བྱེད་དེ་འདྲ་ཟེར་ན། དེ་ནས་སེམས་ཟིན་སེམས་རྨུགས་དུ་རུ་ཟེར་དེ་ན་གཉིད་བྲོ་བ་ལ་སོགས་པ་དེ་འདྲ་སོང་དེ་ན་ཡང་རྨུགས་པ་དང་དམིགས་རྣམ་དེ་མི་གསལ་བར་འགྱུར་འགྲོ་གི་ཡོད་རེད་ཟེར་རེད། དེ་དུས་དེ་ལ་རིག་པ་བསྒྲིམས་དེ་ནི་དུ་རུ་ཟེར་དགོས་ཟེར། ཡང་དེ་ནང་བཞིན་ཅན་གྱི་སེམས་ཧ་ཅང་རིག་པ་དེ་སོགས་དེ་གཏད་ཆེ་དེ་འདྲ་སོང་བ་ཡིན་ན་ཡང་ཅིག་སེམས་དམིགས་པ་ལ་གནས་མི་ཐུབ་པ་དུ་རུ་ཟེར་ན་རྣམ་རྟོག་འཕྲོ་བར་ཟེར་གི་རེད་ཟེར། དེའི་སྐབས་སུ་ཡང་སེམས་དེ་ཙམ་དུ་རུ་ཟེར་ན་ལྷོད་རྒྱུ་ལ་སོགས་པ་དེ་འདྲ་ཟེར་དགོས་གསུངས་དེ་འདྲ་གསུངས་ཡོད་རེད་བ། དེ་འདྲ་ཟེར་དེ་ན་དེ་ནི་ད་གྲུབ་ལྷོད་རིམ་པའི་སྒོ་ནས་ད་དྲན་ཤེས་བཞིན་གྱི་སོང་སྟེ་སེམས་ལས་སུ་རུང་བ་ཟ་དགོས་ཟེར། ད་དེ་གསུངས་འདུག་ཟེར། འགྲེལ་བ་ཀོ་ས་ལ་རྒྱན་ནང་ནས། དེ་ལའང་སེམས་གཏད་ནས་སྤྲོ་བསྡུ་བྱ་སྟེ་ཟེར་ད། གྲུབ་ནས་ཟེར་ད། དེ་ལ་དེ་ནས་སེམས་བརྟན་པར་གྱུར་དེ་ནས་དེ་ནས་ད་སེམས་དེ་ནས་བཏང་འགྲོ་བཞག་སྡོད་ལ་རང་དབང་ཐོབ་པ། ད་དམིགས་པ་གང་གཏད་གི་ཡོད་པ་དེ་ལ་དེ་ནས་རྟགས་གསལ་གནས་ཐུབ་གི་ཡོད་པ། ཡང་དེ་ལ་དམིགས་པ་གཞན་དུ་ཁ་སྤོ་འོང་དུས་དེ་ནས་སྤོ་ཐུབ་གི་ཡོད་པ། ག་ནས་བཏང་ན་ག་ནས་བཏང་ཐུབ་གི་ཡོད་པ། ག་ནས་བཞག་ན་ག་ནས་གནས་ཐུབ་གི་ཡོད་པ། དེ་འདྲ་ཅིག་ཡོང་བའི་ཚེ་ན། དེ་ནས་ད་འདི་ནས་རྡོ་རྗེ་ཕྲ་མོ་དེ་སྤྲོ་བསྡུ་ཟེར་དགོས་ཟེར། དེ་ཉིད་བསྡུས་པ་ལས། རྡོ་རྗེ་ཕྲ་མོ་བདེ་རེག་པའི་མཚན་མ་བཀར་ཏེ་བཟུང་བ་ན། མཚན་མ་དེ་ནི་ཁྱབ་བྱ་ལ། སེམས་ནི་ཀུན་ནས་ཁྱབ་པར་བྱ། ཇི་ཙམ་འདོད་པའི་སེམས་ཀྱང་ནི། ཁམས་གསུམ་དུ་ཡང་ཁྱབ་པར་འགྱུར། ཞེས་དང་། ད་རྡོ་རྗེ་ཕྲ་མོ་བདེ་བའི་རེག་བྱ། རྡོ་རྗེ་ཕྲ་མོ་བདེ་རེག་གི་ཏིང་ངེ་འཛིན་ཡོད་རེད་བ། ད་དེ་གི་ཏིང་ངེ་འཛིན་དེ་ཉིད་ཀྱི། ད་ལུས་སེམས་ལ་ཁྱབ་པ་གི་དེ་ནི་བདེ་བ་བཟུང་བ་ལ་སོགས་པ་དེ་འདྲའི་གི་དེ་ནི་ཤིན་སྦྱངས་ཀྱི་བདེ་བ་ཁྱད་པར་ཅན་གྱི་དེ་ནི་མཚན་མ་བཟུང་བ་ཡིན་ན། དེའི་སྐབས་སུ་དེ་ནི་དེ་ལྟ་བུའི་མཚན་མ་དེ་བཟུང་བ་དང་མཉམ་དུ་དེ་ནི་ད་མཚན་མ་དེ་ནི་ཁྱབ་བྱ་ལ། སེམས་ནི་ཀུན་ལ་ཁྱབ་པར་བྱ་ཟེར། དེ་ལྟ་བུའི་མཚན་མ་དེ་བཟུང་ནས་ད་རིམ་པ་བཞིན་དུ་ཕར་ས་ལ་སྤྲུལ་དེ་ནི་ཁྱབ་པར་བྱེད་དགོས་ཟེར། ཇི་ཙམ་དུ་རོགས་ཟེར་ན་ཁྱབ་དགོས་རེད་ཟེར་ན། ཇི་ཙམ་འདོན་པས་སེམས་ཁྱབ་ན་ཁམས་གསུམ་དུ་ཡང་ཁྱབ་པར་འགྱུར་ཟེར། རང་ཉིད་ཀྱིས་ཇི་ཙམ་དམིགས་པ་གསལ་བ་དེ་ཙམ་གྱིས་ཁྱབ་བསྡད་ནས། དེ་ནས་རིམ་པ་བཞིན་དུ་ཕར་རྒྱ་ཇེ་ཆེ་ཇེ་ཆེ་ཇེ་ཆེ་ཟེར་བསྡད་ནས། ཁམས་གསུམ་ཐམས་ཅད་ཁྱབ་པ་གི་བར་དུ་རྡོ་རྗེ་ཕྲ་མོ་དེ་སྤྲུལ་དགོས་ཟེར། ད་སྤྲུལ་ལུགས་དེ་ག་རེ་ཟེར་དགོས་རེད་ཟེར་དུས་དེ་ལ་རང་གི་སྣ་རྩེ་ལ་རྡོ་རྗེ་ཕྲ་མོ་སྒོམ་འདུག་པ་དེ་ལ་རང་གི་རླུང་སེར། ད་རང་གི་ལུས་ཀྱི་རླུང་སེར་འཕྲོ་བ་དང་སེར་འབུད་པ་དང་མཉམ་དུ་རྡུལ་གྱི་ཕུང་པོ་ལ་རླུང་ཕོག་པ་ལྟར་དུ་གསུངས་རེད། ད་རྡུལ་མང་པོ་སྤུངས་བཞག་པ་ཅིག་ལ་དེ་ནས་རླུང་ཅིག་བརྒྱབ་ཡོང་བ་ཡིན་ན། ལམ་སང་དེ་ནས་རྡུལ་འཚུབ་ཀྱི་དུ་རོགས་ཟེར་ནས་ད་གང་འགྲོ་བ་དེ་ནང་བཞིན་ཟེར་དེ་ནས། ད་སྣ་གི་རྩེ་མོ་གི་རྡོ་རྗེ་དེ་ལ་དེ་ནས་རང་གི་རླུང་སེར་འབུད་པ་ཕོག་པ་དང་མཉམ་དུ་དེ་ནས་རྡོ་རྗེ་ཕྲ་མོ་བསམ་གྱིས་མི་ཁྱབ་པ་དེ་ནས་ཁ་བུ་ཡུག་འཚུབ་པ་ལྟར་དུ་དུ་རོགས་ཟེར་ནས་ཁྱབ་དེ་ནས་པ། དང་པོ་དེ་ནས་རང་གི་དམིགས་པ་གི་ད་གང་ཙམ་དུ་ཁྱབ་པ་དེ་ཙམ་གྱིས་ད་དཔེར་ན་དེ་ནས་རང་གི་ཁང་བ་ནང་ས་ལ་དུ་རོགས་ཟེར་ནས་ཁྱབ་པར་འགྲོ། ཡང་རླུང་ཚུར་བསྡུ་བ་དང་མཉམ་དུ་རང་གི་སྣ་རྩེ་གི་རྡོ་རྗེ་ཕྲ་མོ་གཅིག་ལ་བསྡུ། ཡང་རླུང་ཕར་སྤྲོ་དེ་ནས་དུ་རོགས་ཟེར་ནས་འཕྲོས་དེ་ནས་རིམ་པ་བཞིན་དུ་རང་གནས་པའི་གི་དེ་ནས་གྲོང་དང་གྲོང་ཁྱེར་དང་རིམ་པ་བཞིན་དུ་དེ་ནས་ཁམས་གསུམ་ཐམས་ཅད་ཁྱབ་པ་གི་བར་དུ་ཕར་སྤྲོ་བ་དང་ཚུར་བསྡུ་བ་ཟེར་དགོས་ཟེར་རེད། དེ་ཤེས་ལེ་རེད། དེ་ནས་དེ་ཡང་བསྡུ་བ་ནི་སྣ་ཡི་རྩེ་མོའི་བར་དུ་ནི་ཞེས་སོགས་ཟེར་རེད། ད་བསྡུ་བའི་སྐབས་སུ་ཚུར་རང་གི་སྣ་རྩེ་ལ་བར་དུ་ཚུར་བསྡུ། ཡང་ཕར་སྤྲོ་དེ་ནས་དུ་རོགས་ཟེར་དེ་ནས་ད་འཇིག་རྟེན་ཐམས་ཅད་ཕར་ཁྱབ་པ་གི་བར་དུ་སྤྲོ་བ་དེ་ནི་དེ་འདྲ་ཟེར་དགོས་རེད་ཟེར། དེ་རེད། དེ་ནས་མཚན་མེད་ཀྱི་ནི་ད་དེ་ཡན་ཆོད་དེ་གི་དེ་ནས་མཚན་བཅས་ཀྱི་རྣལ་འབྱོར་དེ་བཤད་ཟིན་པ་རེད། ད་མཚན་བཅས་ཀྱི་རྣལ་འབྱོར་དེ་རགས་པ་ལྷ་ལ་དམིགས་པའི་རྣལ་འབྱོར་དང་ཕྲ་གསང་ཆེན་ལ་དམིགས་པའི་རྣལ་འབྱོར་ཟེར། ད་རགས་གསང་ཆེན་ལ་དམིགས་པའི་རྣལ་འབྱོར་དེ་ལ་འདི་ན་རྡོ་རྗེ་ཕྲ་མོའི་ཏིང་ངེ་འཛིན་དེ་བཤད་རེད། ད་དེ་རྡོ་རྗེ་ཕྲ་མོ་དེ་ད་དཔེ་མཚོན་ཅིག་བཞག་པ་རེད། རྡོ་རྗེ་དེ་ད་དཔེར་ན་གསང་ན་འདི་རྡོ་རྗེ་སེམས་དཔའ་ལ་སོགས་པ་གི་དེ་ནས་གསང་ཆེན་རེད། ཨོ་དེ་ཡིན་པ་གི་དེ་ནས་གསང་ཆེན་ཡིན་ད་དུ་རོགས་སོང་ནས་ད་སྒོམ་པ་ཡང་ཡོད་གསུངས་ཡོད། ད་དེ་ནས་ད་མཚན་མེད་ཀྱི་རྣལ་འབྱོར་བཤད་ཡོད་རེད། མཚན་མེད་ཀྱི་རྣལ་འབྱོར་ནི། དེ་ཉིད་ལས་ཟེར་རེད། ད་དེ་ཉིད་བསྡུས་པ་ལས། དེ་ཉིད་བསྡུས་པ་གི་གཞུང་དེ་ཉིད་ལས། ད་ར་དེ་རྩ་རྒྱུད་དེ་ཉིད་བསྡུས་པ་དེ་ཉིད་ལས། ཡི་གེ་ཨ་ལ་འཇུག་པ་ཡི། ཡི་གེ་ཐམས་ཅད་རྣམ་པར་བསྒོམ། རང་གི་ཁ་ནས་གཞན་གྱི་ཁར་བསྒོམས་ན་དངོས་གྲུབ་ཐོབ་པར་འགྱུར། ཞེས་གསུངས་པས་ཡི་གེ་ཨ་ཡི་དོན་སྐྱེ་བ་མེད་པ་ལ་འཇུག་པའི་བརྡ་ཟེར་ཡི་གེ་ཐམས་ཅད་ཀྱང་བཤིག་ནས་བདག་མེད་པར་བསྒོམ་པ་དང་། ཁ་ཡི་དོན་སྒོ་ལ་འཇུག་པ་ཡང་འཇུག་པས་རང་ཡང་རྣམ་པར་གྲོལ་བའི་སྒོ་སྟོང་པ་ཉིད་ལ་འཇུག་ཅིང་མདུན་གྱི་ལྷ་དང་སྔགས་རྣམས་ཀྱང་དེ་ལྟར་འཇུག་པར་བཤད་དེ། དེ་ནི་རྣམ་རྟོག་དང་བཅས་པའི་ཤེས་རབ་གཙོ་བོར་བསྟན་ཏོ། ངོ་དེ་གསུངས་པ་རེད། ད་དེ་ཉིད་བསྡུས་པ་འདི་གི་ནང་ལོགས་ལས་ག་རེ་གསུངས་འདུག་ཟེར་ན། ཡི་གེ་ཨ་ལ་འཇུག་པ་ཡི་ཡི་གེ་ཐམས་ཅད་རྣམ་པར་བསྒོམ་ཟེར། ཡི་གེ་ཨ་ལ་འཇུག་པ་ཡི་ཡི་གེ་ཐམས་ཅད་རྣམ་པར་བསྒོམ་གསུངས་དུས། ད་འདི་ད་ག་རེ་རེད་འདུག་ཟེར་ན། དཔེར་ན་ད་རང་ཉིད་ལྷ་ལ་བསྒོམ། མདུན་དུ་དེ་ནས་ཡང་མདུན་བསྐྱེད་ཀྱི་ལྷ་བསྒོམ། དེ་འདྲ་བཟོས་ཏེ་ཡོད་རེད་བ། དེ་འདྲ་བཟོས་ཏེ་དུས་དེ་ལ་ད་དེ་སོགས་ཐམས་ཅད་སྐྱེ་བ་མེད་པར་བསྒོམ་དགོས་ཟེར། ཡི་གེ་ཨ་ལ་འཇུག་པ་ཡི་ཡི་གེ་ཐམས་ཅད་རྣམ་པར་བསྒོམ་ཟེར་ཏེ། ད་ཐོག་མར་དེ་ནས་ཡི་གེ་ཨ་ཡི་དོན་བསྒོམ། ཡི་གེ་ཨ་དེ་སྐྱེ་བ་མེད་པ་གི་དོན་རེད་ཟེར་བཤད་ཀྱི་ཡོད་རེད་བ། དེ་བཞིན་དུ་རང་གི་དེ་ནས་བརྡ་ཟེར་གི་སྔགས། མདུན་གྱི་ལྷ་དང་བདག་ཉིད་ལ་སོགས་པ་དང་བཅས་པའི་གི་དེ་ནས་སྙིང་ག་ལ་བཀོད་པ་ལ་སོགས་པ་ག་རེ་བཟོས་ན། དེ་གི་ལྷ་དང་ཡི་གེ་ཐམས་ཅད་ཀྱི་དེ་ནས་རང་བཞིན་ཡང་སྐྱེ་བ་མེད་པ་གི་དོན་ལ་དུ་རོགས་ཟེར་ན་བསྒོམ། དེ་ནི་དེ་འདྲ་ཟེར་དགོས་ཟེར། དེ་ཙམ་དུ་མ་ཟད་དེ་ནས་ད་རང་གི་ཁ་ནས་གཞན་གྱི་ཁར་བསྒོམས་ན་དངོས་གྲུབ་ཐོབ་པར་འགྱུར་ཟེར། རང་གི་ཁ། ཁ་ཟེར་གྱི་དེ་སྒོ་ལ་གོ་རེད་ཟེར། སྒོ་ཟེར་ན་ག་རེ་སྒོ་རེད་ཟེར་ན། ག་རེ་ལ་གོ་རེད་ཟེར་ཏེ་སྟོང་ཉིད་ལ་གོ་རེད་ཟེར། སྟོང་ཉིད་ལ་སྒོ་ལ་གོ་བྱའི་རྒྱུ་མཚན་ཅི་རེད་ཟེར་ན། རྣམ་པར་གྲོལ་བ་གི་ལམ་ཟེར་ན་རྣམ་པར་གྲོལ་བ་གི་སྒོ། རྣམ་པར་གྲོལ་བ་གི་དེ་ནས་ཁང་བཟང་ནང་དུ་འཇུག་པ་གི་སྒོ་ལྟ་བུ་ཅིག་རེད་ཟེར། དེའི་ཟེར་ན་སྒོ་ཟེར་གྱི་དེ་སྟོང་པ་ཉིད་ལ་གོ་གི་ཡོད་རེད་ཟེར། གོ་དུས་དེ་ལ་རང་གི་ཁ་ནས་གཞན་གྱི་ཁ་བསྒོམས་ན་དངོས་གྲུབ་འབྱོར་པར། བསྒོམས་ན་དངོས་གྲུབ་ཐོབ་པར་འགྱུར་གསུངས་དུས། རང་གི་ཁ་ཟེར་ན་རང་དེ་ནི་སྟོང་ཉིད་ལ་བསྒོམ་པ་དང་། མདུན་གྱི་ལྷ་གཞན་ཟེར་གྱི་དེ་གཞན་གྱི་ཁ་ཟེར། གཞན་ད་མདུན་ན་ལྷ་བསྒོམས་བསྡད་པ་དེ་རེད། གཞན་མདུན་ན་ལྷ་བསྒོམས་བསྡད་པ་དེ་གི་ཁ་ཟེར་ན་དེ་ལྟ་བུ་དེ་ནི་དེའང་སྟོང་ཉིད་དུ་བསྒོམ་པ་ལ་སོགས་པ་དེ་འདྲ་ཟེར་བ་ཡིན་ན། དེ་ནི་དངོས་གྲུབ་ཐོབ་པར་འགྱུར་ཟེར། ད་རྫོགས་རྒྱུ་དེ་དེ་རྫོགས་རྒྱུ་གི་དོན་དག་རེད་གསུངས་པ་རེད། ད་དེ་དང་པོ་དེ་ནི་རང་ལ་དམིགས་དེ་ནི་དེ་ནི་རང་ཉིད། དེ་ནས་ད་སྟོང་ཉིད་དུ་གཞིག་དགོས་ཟེར། ཆོས་དང་གང་ཟག་གི་བདག་གིས་མ་གྲུབ་པ་སྟོང་པ་ཉིད་དུ་དཔྱད་ནས། དེ་ནས་དཔྱད་པ་རྒྱག་དེ་ནས་དཔེར་ན་ངེད་ཀྱི་དབུ་མ་གི་རིགས་པ་ལྟ་བུ། གཅིག་དུ་བྲལ་ལྟ་བུ། རྟེན་འབྲེལ་ཆེན་མོ་ལྟ་བུ། ད་ག་རེ་ཟེར་དགོས་ཡོད་ན། དེ་འདྲའི་གི་སྒོ་ནས་རང་ཉིད་སྟོང་པ་ཉིད་དུ་གཏན་ལ་ཕབ། དེ་བཞིན་དུ་མདུན་གྱི་ལྷ་ལ་དམིགས་དེ་ནས་མདུན་གྱི་ལྷ་དེ་ཡང་ན་སྟོང་ཉིད་སྤྲོས་པ་ཐམས་ཅད་དང་བྲལ་བ་གཏན་ལ་ཕབ། དེ་ལྟར་གཏན་ལ་དབབ་དེ་ནས་དེ་ནས་དེ་ལྟ་བུ་གི་གཏན་ལ་དབབ་པ་གི་སྟོང་ཉིད་ཀྱི་དོན་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་སྒོ་ནས་སྒོམ་དགོས་ཟེར། དེ་ནས་འདི་དེ་ནི་རྣམ་རྟོག་དང་བཅས་པའི་ཤེས་རབ་གཙོ་བོར་བསྟན་ཏོ་ཟེར། དཔྱད་སྒོམ་གཙོ་བོར་བསྟན་གྱི་ཡོད་རེད་གསུངས་པ་རེད་ད། དཔྱད་པ་རྒྱག་དེ་ནི་དཔྱད་སྒོམ་གཙོ་བོར་བསྟན་གྱི་ཡོད་རེད་ཟེར། རྣམ་རྟོག་དང་བཅས་པ་ཟེར་ན། ད་དཔྱད་སྒོམ་དེ་སྒོམ་ལུགས་དེ་ག་རེ་ཟེར་དུས། རང་ཉིད་ལ་དམིགས་དེ་ནི་རང་གི་རང་ཉིད་ལྷར་བསྒོམས་བསྡད་པ་དེ། དེ་ནི་གཅིག་དང་དུ་མ་ངོ་བོ་ཉིད་དང་བྲལ་བ་ལ་སོགས་པ་དེ་འདྲ་གི་སྒོ་ནས་སྟོང་ཉིད་དེ་གཏན་ལ་དབབ་པ་དང་། དེ་བཞིན་དུ་མདུན་གྱི་ལྷ་ལ་དམིགས་དེ་ནི་མདུན་གྱི་ལྷ་དེ་ཡང་སྟོང་ཉིད་དེ་གཏན་ལ་དབབ་དེ་ནི་དེ་ནི་ཟེར་དཔྱད་པ་རྒྱག་ནས་སྒོམ་དགོས་ཡོད་རེད། དེའི་རྒྱུ་མཚན་གྱིས་དེ་ནི་རྣམ་རྟོག་དང་བཅས་པའི་ཤེས་རབ་གཙོ་བོར་བསྟན་ཏོ་ཟེར། དེ་ཉིད་བསྡུས་པ་གི་ལུང་དེ་གི་ནང་ལོགས་ནས་ད་གཙོ་བོ་དེ་ག་རེ་བསྟན་ནི་རེད་ཟེར་དུས་དེ་ལ་ད་དེ་གི་དཔྱད་སྒོམ་གཙོ་བོར་བསྟན་པ་རེད། དེ་རེད། ཡིན་ཡང་དེ་ཉིད་ལས་ཟེར། ད་དེ་ཉིད་བསྡུས་པ་ལས། ཤེས་རབ་ངན་པའི་ཤེས་བྱ་བ། ཏིང་ངེ་འཛིན་ཞེས་གྲགས་པ་སྟེ། དེ་ཡིས་ས་བརྒྱ་བགྲོད་པར་གསུངས། བསྒོམས་ན་མྱུར་དུ་འགྲུབ་པར་འགྱུར་གསུངས་དུས། ཤེས་རབ་ངན་པའི་ཟེར་གྱི་རེད་ད། ཞེས་གསུངས་པ་ཤེས་རབ་ངན་པ་ནི་སྐྱེ་མེད་ཀྱི་ལྟ་བ་རྫོགས་རེད་ཟེར། ཤེས་རབ་ངན་པའི་ཤེས་བྱ་བ་ཟེར་དུས། ཞི་རགས་ངོ་འབིགས་ཟེར་རྒྱུ་དེ་ག་རེ་ལ་རྫོགས་རེད་ཟེར་ན། ད་ཆོས་ཐམས་ཅད་སྟོང་ཉིད་སྤྲོས་པ་ཐམས་ཅད་དང་བྲལ་བ་གི་རྟོགས་པ་གི་ཏིང་ངེ་འཛིན་ཟེར་ན་ཆོག་གི་འདུག་ཆོས་ཐམས་ཅད་སྟོང་ཉིད་སྤྲོས་པ་དང་བྲལ་བ་རང་བཞིན་དུ་ངེས་པའི་གི་ད་དེ་གི་ཤེས་རབ་ཟེར་ན་ཆོག་གི་འདུག་དེ་ལ་རྫོགས་རེད་ཟེར། ཞི་རགས་ངོ་འབིགས་ཟེར་ན། འདིའི་དེ་ནི་ད་ས་རང་གི་ཆོས་ཐམས་ཅད་སྟོང་པ་ཉིད་དུ་དེ་ནི་གཏན་ལ་དབབ་པར་ཟད་པ། ད་དེ་ཉིད་ཀྱི་མར་གཞིག་པར་ཟད་པ། དེ་ཉིད་ཀྱི་མར་དེ་ནི་འབིགས་པར་ཟད་པ་དེ་འདྲ་ཡིན་དགོས་རེད། དེ་ཟེར་ན་ཞི་རགས་ངོ་འབིགས་ཟེར་གྱི་དེ་ལ་རྫོགས་རེད་ཟེར། དེ་ལྟ་བུ་ཏིང་ངེ་འཛིན་ཞེས་གྲགས་པ་སྟེ་གསུངས་འདུག་དེ་ལྟ་བུ་གི་ངང་དུ་རྩེ་གཅིག་ཏུ་དུ་རོ་ཟེར་ན་དྲན་ཤེས་བཞིན་གྱི་རྒྱུན་སྐྱོང་བར་ཟད་པའི་གི་ད་འཇོག་དོན་བཤད་པ་རེད་འདི་གི། ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་གི་དེ་ནི་དྲན་ཤེས་བཞིན་གྱི་རྒྱུན་བསྐྱངས་དེ་ནི་ད་ཟིན་འགོད་དང་བྲལ་བ་ཉམས་སུ་ལེན་པའི་གི་ཏིང་ངེ་འཛིན་ཟེར་དུས་ད་འདི་འཇོག་སྒོམ་བསྟན་པ་རེད། གྲགས་པ་སྟེ་ཟེར། དེ་ཡིས་ས་བརྒྱ་བགྲོད་པར་ཟད། སྒོམ་ན་མྱུར་དུ་འགྲུབ་པར་འགྱུར་སོ། དེ་ལྟ་བུ་གི་སྒོ་ནས་དེ་ནི་ད་ཉམས་སུ་བླང་བར་ཟད་པ་ཡིན་ན་དེ་ནི་དངོས་གྲུབ་མྱུར་དུ་འགྲུབ་པར་འགྱུར་གི་རེད་ཟེར་དེ་ནི་དེ་བཤད་པ་རེད་ཟེར། དེ་ཟེར་ན་ད་རང་བཞིན་མེད་པར་ཤེས་པ་གང་དུའང་རྣམ་པར་མི་རྟོག་པ་ངང་དུ་མཉམ་པར་འཇོག་པ་མཉམ་པར་འཇོག་པ་བསྟན་ཏོ་ཟེར་ཏེ། ད་འདི་གི་དེ་ནི་འཇོག་སྒོམ་སེམས་རྩེ་གཅིག་ཏུ་བཞག་པའི་གི་འཇོག་སྒོམ་བསྟན་པ་རེད་ཟེར། ད་འདི་གཉིས་ཀ་དེ་ཡིན་རྒྱུ་ད་དེ་ནི་ག་རེ་ཟེར་ན་གོང་དུ་དཔྱད་སྒོམ་ཟེར་དེ་ནི་སྟོང་ཉིད་སྒོམ་གི་ཡོད་རེད། འོ་དེ་འཇོག་སྒོམ་ཟེར་གྱི་དེ་སྟོང་ཉིད་རྟོགས་པའི་ཤེས་རབ་ལ་རྩེ་གཅིག་ཏུ་དྲན་ཤེས་བཞིན་གྱི་རྒྱུན་བསྐྱང་བ་གི་དེ་ནི་འཇོག་སྒོམ་བསྟན་གི་ཡོད་རེད། དེའི་ཚེ་ན་དེ་ནི་འདི་གི་དེ་ཉིད་བསྡུས་པ་རང་གི་ནང་ལོགས་ནས་ག་རེ་བསྟན་གི་ཡོད་རེད་ཟེར་ཏེ། འདི་གི་མཚན་མེད་ཀྱི་རྣལ་འབྱོར་དེ་ལ་དེ་ནི་མཚན་མེད་ཀྱི་རྣལ་འབྱོར་དང་དཔྱད་སྒོམ་དང་འཇོག་སྒོམ་གཉིས་ཀ་དེ་རུ་སོང་ནས་བསྟན་གི་ཡོད་རེད་ཟེར། དཔྱད་སྒོམ་དེ་གོང་གི་དེ་གི་བསྟན་གི་ཡོད་རེད། འཇོག་སྒོམ་དེ་འདི་གི་ལུང་དེ་གི་བསྟན་གི་ཡོད་རེད། དེའི་ཚེ་ན་ད་དེ་ཉིད་བསྡུས་པ་གི་ནང་ལོགས་ལ་དེ་ནི་སེམས་རྩེ་གཅིག་ཏུ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ངང་དུ་སེམས་རྩེ་གཅིག་ཏུ་འཇོག་པ་གི་དེ་ནི་ད་ཞི་གནས་གཙོ་བོར་གྱུར་པ་གི་ཉམས་ལེན་ཡང་བསྟན་ཡོད་རེད་ཟེར། དེ་ནང་བཞིན་ཅན་གི་དེ་ནི། ད་རང་གི་ཁ་ནས་གཞན་གྱི་ཁར་བཟུང་ནས་ད་དེ་གི་ལུང་དེ་ཉིད་ཀྱི་དཔྱད་སྒོམ་ཟེར་དེ་ནི་དཔྱད་སྒོམ་གྱི་སྒོ་ནས་ད་གཙོ་བོ་དེ་ནི་ལྷག་མཐོང་གི་སྒོ་ནས་ཉམས་སུ་ལེན་པའི་ཚུལ་ཡང་བསྟན་ཡོད་རེད། དེའི་ཟེར་ན་དེ་ཉིད་བསྡུས་པ་རང་གི་ནང་ལོགས་ནས་ད་ཞི་གནས་དང་ལྷག་མཐོང་གཉིས་ཀའི་གི་དེ་ནི་མཚན་མེད་ཀྱི་རྣལ་འབྱོར་དེ་བསྟན་པ་རེད་གསུངས་ནོ། ད་དེ་བཤད་གི་ཡོད་རེད། རྩེ་མོ་ལས་དེ་བཞིན་གཤེགས་པ་དང་རྡོ་རྗེ་རིགས་ལ་སོགས་པའི་མཚན་མེད་སྒོམ་ཚུལ་རྒྱས་པར་གསུངས་ཏེ། དེ་ནི་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་པའི་ལྷག་མཐོང་གཙོ་ཆེ་ལ། དེ་ཉིད་བསྡུས་པ་ནས་གསུངས་པ་ལ་ནི་ཞི་ལྷག་གཉིས་ཀ་ཡོད་དོ་ཟེར། ད་རྩེ་མོ། ད་བཤད་རྒྱུད་རྡོ་རྗེ་རྩེ་མོ་རེད་བ། བཤད་རྒྱུད་རྡོ་རྗེ་རྩེ་མོ་གི་ནང་ལོགས་ལ། མཚན་མེད་ཀྱི་རྣལ་འབྱོར་དེ་ལ་དེ་བཞིན་གཤེགས་པའི་རིགས་དང་རྡོ་རྗེ་རིགས། ད་དེ་བཞིན་དུ་དེ་ནས་རིགས་ལྔ་གི་དེ་རུ་ཟེར་ནས་ད་མཚན་མེད་ཀྱི་རྣལ་འབྱོར་དེ་བསྟན་ཡོད་རེད། དེ་བཞིན་གཤེགས་པའི་རིགས་ཟླ་བ་སངས་རྒྱས་བདག་ཉིད་བཀྲ་ཤིས་འབྱིན། སྟོང་གསུམ་སྐྱེ་གནས་འཇིག་རྟེན་འདི། སངས་རྒྱས་གཟུགས་སུ་རྣམ་པར་བསྒོམ། སངས་རྒྱས་དེ་ཡི་ཐུགས་དབུས་སུ། རིག་པའི་ཡི་གེ་རྣམ་པར་བསྒོམ་གསུངས། དེ་ནི་ད་རང་ཉིད་དེ་ནི་དཔེར་ན་རྣམ་པར་སྣང་མཛད་དུ་བསྒོམ། དེ་ནི་མདུན་ལ་དེ་ནི་ད་རྣམ་པར་སྣང་མཛད། སྟོང་གསུམ་འཇིག་རྟེན་གྱི་ཁམས་ཐམས་ཅད་ཁྱབ་པའི་རྣམ་པར་སྣང་མཛད་བསྒོམ། དེའི་ཐུགས་ཀ་ལ་སྔགས་ཀྱི་ཡི་གེ་བཀོད་དེ་ནི། དེ་ནས་ད་གཅིག་ཏུ་སྒྲ་ལ་སོགས་པ་གི་མར་གཏན་ལ་ཕབ་སྟེ་སྟོང་ཉིད་ཆོས་དང་གང་ཟག་གི་བདག་ཏུ་མ་གྲུབ་པ་སྟོང་རོགས་ཟེར་ནས་སྟོང་པ་ཉིད་ལ་ཕར་གཏན་ལ་དབབ་དེ་ནི་དེ་འདྲ་སྒོམ་རྒྱུ་ཡོད་རེད། དེ་ནང་བཞིན་ཅན་གྱི་རང་ཉིད་རྡོ་རྗེ་སེམས་དཔའ་ལ་བསྒོམ་དེ་ནི་མདུན་དུ། དེ་ནས་ད་ནམ་མཁའ་ཁྱབ་པ་གི་རྡོ་རྗེ་བསྒོམ། དེ་གི་ལྟེ་བ་ལ་དེ་རོགས་ཟེར་དེ་ནི་ད་སྔགས་བཀོད། ཡང་དེ་གི་སྔགས་དོན་བསམ་དེ་ནི་སྔགས་དོན་སྟོང་པ་ཉིད་དུ་གཏན་ལ་དབབ། དེ་ནས་ད་ཕྱི་ནང་སྣོད་བཅུད་ཐམས་ཅད་སྟོང་ཉིད་དུ་གཏན་ལ་དབབ་ནས་སྒོམ་པ་དང་། དེ་ནང་བཞིན་ཅན་གྱི་རང་ཉིད་ད་རིན་ཆེན་འབྱུང་ལྡན་ལྟ་བུར་བསྒོམ་དེ་ཡང་མདུན་དུ་དེ་རོགས་ཟེར་དེ་ནི་ད་ནམ་མཁའ་ཁྱབ་པ་གི་ཡི་གེ་བསྒོམ་དེ་ནི་ཡི་གེ་དོན་བསམ་དེ་ནི་ཡང་ནི་མར་སྟོང་ཉིད་གཏན་ལ་དབབ་པ་དང་། རང་ཉིད་དེ་ནི་འཇིག་རྟེན་པ་སོགས་དཔེར་ན་སྤྱན་རས་གཟིགས་ལྟ་བུར་བསྒོམ་དེ་ནི་ཡང་མདུན་དུ་དེ་ནི་ནམ་མཁའ་ཁྱབ་པ་གི་པདྨ་བསྒོམ་དེ་ནི་པདྨ་ལ་དེ་ནི་ཡང་དེ་གི་ད་བྱེད་དགོས་དེ། དེ་ནི་སྔགས་བཀོད་པ་ལ་སོགས་པ་དེ་འདྲ་སྒོ་ནས་རིགས་ལྔ་གི་སྒོ་ནས་རིགས་ལྔ་གི་དེ་རོགས་ཟེར་དེ་ནི་མཚན་མེད་ཀྱི་རྣལ་འབྱོར་བསྟན་ཡོད་རེད་གསུངས་པ་རེད། ད་ར་དེ་བཤད་རྒྱུད་རྡོ་རྗེ་རྩེ་མོ་གི་ནང་ལོགས་ལ། ད་དེ་བསྟན་རྒྱུ་ད་དེ་གཉིས་ཀྱི་རྩ་རྒྱུད་དང་བཤད་རྒྱུད་དེ་གཉིས་ཀྱི་ཁྱད་པར་དེ་ག་རེ་རེད་ཟེར་དུས་བཤད་རྒྱུད་རྡོ་རྗེ་རྩེ་མོ་གི་ནང་ལོགས་ལ། གཙོ་བོ་དེ་ནི་འདི། ལྷག་མཐོང་གཙོ་ཆེ་བ་བསྟན་པ་རེད་ཟེར། དཔྱད་སྒོམ་ཟེར་དེ་ནི་གཙོ་བོ་ལྷག་མཐོང་དེ་རོགས་ཟེར་ན་གཙོ་ཆེ་བ་བསྟན་གྱི་ཡོད་རེད་ཟེར། དེ་ཉིད་བསྡུས་པ་གི་ནང་ལོགས་ལ་དེ་ནི་ད་ཞི་གནས་གཙོ་བོར་གྱུར་པ་གི་ཉམས་ལེན་དང་ལྷག་མཐོང་གཙོ་བོར་གྱུར་པ་གི་ཉམས་ལེན་གཉིས་ཀ་བསྟན་པ་རེད་ཟེར། ད་དེ་གོང་དུ་ནི་བསྟན་འདུག་བ། ངོ་དེ་འདྲ་ཟེར་དེ་ནི་བསྟན་པ་རེད་ཟེར། གཉིས་ཀ་ཡོད་དོ་ཟེར། དེ་ཡང་ཉམས་སུ་ལེན་པ་ན་རྒོད་རྨུགས་ལ་སོགས་པའི་གནད་དང་བསྟུན་ནས་ཞི་ལྷག་སྤེལ་མར་བསྒོམ་པ་ཡིན་ཏེ་ཟེར། ད་ཉམས་སུ་ལེན་པའི་གནས་སྐབས་སུ་ག་རེ་ཟེར་ལེན་དགོས་རེད་ཟེར་དུས་དེ་ལ་ད་རྒོད་རྨུགས་ལ་སོགས་པའི་གནད་དང་བསྟུན་ནས་ཞི་ལྷག་སྤེལ་མར་བསྒོམ་པ་ཡིན་ཏེ་གསུངས་དུས་དང་། གལ་སྲིད་དེ་ནི་སེམས་རྒོད་དེ་ནི་རྣམ་རྟོག་ཚ་བོ་དང་འཕྲོ་དེ་ནི་ད་གནས་ཁ་མ་ཉན་པ་བཟོ་དགོས་རེད་བ། དེ་འདྲ་ཅིག་ཡིན་པ་ཡིན་ན་གཙོ་བོ་ཞི་གནས་གཙོ་བོར་གྱུར་པ་གི་ཉམས་ལེན་དེ་བསྟུན་དེ་ནི་དེ་ནི་གནས་པ་གཙོ་བོར་བསྒྲུབ་དེ་ནི་ད་གནས་པ་གི་སྒོ་ནས་དེ་རུ་གནས་པ་གཙོ་བོ་ཟེར་ཉམས་སུ་ལེན་རྒྱུ་དང་། དེ་ནང་བཞིན་ཅན་གྱི་ཡང་སེམས་རྨུགས་པ་དང་ནི་དེ་ནི་འཐིབས་པ་ལ་སོགས་པ་དེ་འདྲ་ཟེར་ནས་དམིགས་པ་མི་སྣང་མི་གསལ་བར་གྱུར་དེ་འདྲ་སོང་བ་ཡིན་ན་ཡང་དེ་རུ་ཟེར་དཔྱད་སྒོམ་ཟེར་དེ་ནི་ད་ཞི་གནས་གཙོ་བོར་གྱུར་པ་གི་ཉམས་ལེན་དེ་བསྒོམ་པ་ཡིན་གསུང་བ་རེད། དེའི་ཚེ་ན་དེ་ནི་རང་གི་ཉམས་ལེན་གྱི་སྐབས་སུ་ཡིན་པ་ཡིན་ན། ད་ཟིན་འགོད་ལ་སོགས་པ་དེ་སོགས་ལ་བསྟུན་དེ་ནི་ཞི་ལྷག་སྤེལ་མ་ཟེར་ན་སྒོམ་དགོས་གསུང་བ་རེད། ནི་ཀོ་ས་ལ་སྦྱིན་ནས་ཟེར། ད་དེ་ད་ལྟ་དེ་རེད། སློབ་དཔོན་ཤཱཀྱ་བཤེས་གཉེན་གྱིས་མཛད་བཞག་པ་གི་དེ་ཉིད་བསྡུས་པའི་འགྲེལ་བ་དེ་རེད། གོང་དུ་ནི་ལུང་འདྲེན་ས་དེ་ཉིད་ཀྱི་གཅིག་པ་རེད། ཞི་གནས་ཤས་ཆེ་ན་ནི་སེམས་རྨུགས་པོ་ཉེ་བར་གཡེང་བར་འགྱུར་ལ། ལྷག་མཐོང་ཤས་ཆེ་ན་ནི་རྒོད་པོ་ཉེ་བར་གཡེང་བར་འགྱུར་རོ་ཟེར། ད་ཞི་གནས་རྐྱང་རྐྱང་དུ་རོགས་ཟེར་ན་ཤས་ཆེ་དེ་ནི་ཧ་ཅང་དུ་རོགས་ཟེར་ན་སྒོམ་དྲགས་པ་ཡིན་ན་ཡང་དེ་གི་རྨུགས་པོ་གི་ཉེས་པ་དེ་དུ་རོགས་ཟེར་ན་འབྱུང་ཤས་ཆེ་ལ་རེད་གསུང་བ་རེད། ད་རྨུགས་པ་དེ་གི་དེ་ནི་དམིགས་རྣམ་མི་གསལ་བ་འབྱུང་གི་རེད། དམིགས་རྣམ་མ་གསལ་ཚར་ནས་བཟུང་སྟེ་ཡང་སྒོམ་པ་གི་དུ་རོགས་ཟེར་ན་ད་འབྲས་བུ་དེ་འབྱུང་ཡོད་མ་རེད་བ། དམིགས་རྣམ་ཧ་ཅང་གསལ་བོ་ཟེར་ན་ཡོད་དགོས་ཡོད་རེད། དཔེར་ན་གི་བདག་མེད་འདྲ་སྒོམ་གི་ཡོད་ན་བདག་མེད་ཀྱི་དམིགས་རྣམ་ཧ་ཅང་གསལ་བོ་ཟེར་ནས་ཡོད་དགོས་ཀྱི་ཡོད་རེད། ད་དེ་ནང་བཞིན་ཅན་གྱི་དེ་ནི་ཧ་ཅང་དུ་རོགས་ཟེར་ནས་རགས་པ་གྲམ་བྱས་དུ་རོགས་ཟེར་བ་སོང་བ་ཡིན་ན་ཡང་ཅིག་རྣམ་རྟོག་འཕྲོ་དེ་ནི་ད་སེམས་གནས་མི་ཐུབ་པ་དམིགས་པ་ལ་གནས་མི་ཐུབ་པ་ཡོང་གི་ཡོད་རེད། དེའི་ཟེར་ན་ད་འདི་གི་བྱིང་རྨུགས་དང་རྨུགས་པ་དང་ནི་རྒོད་པ་གཉིས་ཀ་དུ་རོགས་ཟེར་ནས་སེལ་བར་བྱེད་པ་ལ་དེ་ནི་དེ་གཉིས་རེས་མོས་ཟེར་དེ་ནི་ད་ཞི་གནས་དང་ལྷག་མཐོང་རང་རང་སོ་སོ་གི་ཉམས་སུ་ལེན་པའི་སྐབས་སུ་ག་རེ་ཟེར་ལེན་དགོས་པ་དེ་འདྲ་ཟེར་ནས་དགོས་ཀྱི་རེད་གསུངས། དེ་གསུང་གི་ཡོད་རེད། ད་འདི་ཚོ་ཐམས་ཅད་དེ་ད་འདིའི་སྐབས་ནས་བཤད་པའི་གི་ད་དེ་གི་མཚན་མེད་ཀྱི་རྣལ་འབྱོར་དུ་རོགས་ཟེར་ན་ཉམས་སུ་ལེན་སྟངས་འདི་འདྲ་ཡིན་ཁ་ཅིག་རེད། ད་འདི་གི་མ་རིམ་པས་ཟེར་དེ་ནི་ང་ཚོ་དབུ་མ་གི་སྟོང་ཉིད་ཉམས་སུ་ལེན་སྟངས་དེ་ཚོ་ཐམས་ཅད་དེ་ཕལ་ཆེར་ད་གཅིག་པ་འདྲ་གཅིག་ཡིན་གི་ཡོད་རེད་ད། དེ་ནས་གསུམ་པ་དངོས་གྲུབ་སྒྲུབ་ཚུལ་ནི་ཟེར་ད། རྒྱུད་སྣོད་རུང་དུ་སྒྲུབ་པ་དང་སྙིང་པོའི་ཆོ་ག་དངོས་གྲུབ་སྒྲུབ་ཚུལ་ཟེར་རྣམ་པ་གསུམ་བཤད་རྒྱུ་གི་ནང་ནས་ད་དངོས་གྲུབ་སྒྲུབ་ཚུལ་དེ་བཤད་ལ། བསྙེན་པ་ལས་སུ་རུང་ནས་དངོས་གྲུབ་སྒྲུབ་པར་བྱ་བ་ལ་ཟེར། ད་བསྙེན་པ་ལས་སུ་རུང་མཚན་བཅས་དང་མཚན་མེད་ཀྱི་རྣལ་འབྱོར་ལ་བརྟེན་ཏེ་ནི་བསྙེན་པ་ལས་སུ་རུང་ནས་ད་དེ་ནི་ད་བསམ་དངོས་གྲུབ་སྒྲུབ་དགོས་རེད་ཟེར། དངོས་གྲུབ་སྒྲུབ་པར་བྱ་བ་ལ་བསམ་གཏན་དང་བཟླས་བརྗོད་དང་སྦྱིན་སྲེག་རྣམས་ཀྱིས་སྒྲུབ་པར་བཤད་དེ་ཟེར། ད་བསམ་གཏན་གྱི་སྒོ་ནས་དངོས་གྲུབ་སྒྲུབ་པ་དང་བཟླས་བརྗོད་ཀྱི་སྒོ་ནས་སྒྲུབ་པ་སྦྱིན་སྲེག་གི་སྒོ་ནས་སྒྲུབ་པ་ལ་སོགས་པ་བཤད་དེ། དེ་ལ་བསམ་གཏན་གྱིས་ནི་གཏེར་འདོན་པ་ལ་སོགས་པ་འཇིག་རྟེན་པའི་དངོས་གྲུབ་དང་རིག་སྔགས་འཆང་བ་ལ་སོགས་པ་འཇིག་རྟེན་ལས་འདས་པའི་དངོས་གྲུབ་མཐའ་དག་འགྲུབ་པ་དང་ཟེར། ད་བསམ་གཏན་གོང་དུ་རྡོ་རྗེ་ཕྲ་མོ་བདེ་རིག་པ་ལ་སོགས་པ་དེ་འདྲའི་ཉམས་ལེན་དུ་རོགས་ཟེར་ནས་བཟོས་པ་ཡིན་ན་ཟེར། ཡང་ན་དེ་ནི་མཚན་བཅས་ཀྱི་རྣལ་འབྱོར་དང་ཡང་ན་མཚན་མེད་ཀྱི་རྣལ་འབྱོར་རྡོ་རྗེ་ཕྲ་མོ་བདེ་རིག་ལ་སོགས་པ་དེ་འདྲའི་གི་ཉམས་ལེན་དེ་ལ་བརྟེན་ནས་ནི། དེ་ནི་གཏེར་འདོན་པ་ཟེར། ད་ས་འོག་གི་གཏེར་འདོན་པ་ལ་སོགས་པ་ད་མིག་སྨན། འདུལ་བ་དེ་ནི་གྲུབ་པ་ཆེན་པོ་བརྒྱད་ཀྱི་ནང་ནས་མིག་སྨན་ཟེར་གྱི་ཡོད་རེད། ད་མིག་སྨན་བསྒྲུབས་དེ་ནི་དེ་ནི་མིག་སྨན་མིག་ལ་བསྐུས་པ་ཡིན་ན་ས་འོག་གི་གཏེར་མཐོང་བ་དེ་འདྲ་ཡོད་རེད་ཟེར་རེད་བ། དེ་འདྲ་གི་སྒོ་ནས་གཏེར་འདོན་པ་དང་ཆོས་ལ་མི་བཟང་བ་དང་ཟེར། ད་ཆོས་ལ་མི་བཟང་བ་ད་ཆོས་ལ་མི་བཟང་བ་དེ་ཚོ་སྒྲུབ་རྒྱུ་ཡོད་རེད། ད་དེ་གི་དེ་ཡང་ནི་དམིགས་བསལ་གྱི་དུ་རོགས་ཟེར་ནས་བསམ་གཏན་སྒོམ་དེ་ནི་ད་ཆོས་ཀྱི་སྟེང་ན་རྡོ་རྗེ་ཕྲ་མོ་དུ་རོགས་ཟེར་ནས་ནི་ད་དྲ་བ་དྲ་ཕྱེད་དུ་བཅས་པ་དེ་རིམ་པ་བཞིན་དུ་སྒོམ་དེ་ནི་དེ་ནི་དམིགས་པ་གསལ་པོ་ཟེར་ནས་སྒོམ་པ་ཡིན་ན་བ་ཚིག་རེད་ཟེར་དུས་དེ་ནི་དངོས་སུ་ལག་པ་གི་མ་ཐོགས་ན་ས་ཧྲ་གི་ཆོས་ཀྱི་ཁ་ལ་དུ་རོགས་ཟེར་ནས་ལག་པས་ཐོགས་ན་ཐོགས་རྒྱུ་ཡོད་པ་དེ་འདྲ་ཡོང་རྒྱུ་ཡོད་གསུངས་ཡོད་རེད་ད། ཡོང་རྒྱུ་ཡོད་དུས་དེ་ལ་དེ་ནི་དེ་དང་མུ་མཐུད་དུ་སྒོམ་པ་ཡིན་ན་དེ་ནི་བ་ཚིག་རེད་ཟེར་དུས་དེ་གི་སྟེང་ན་རྐང་བ་གི་རྫིས་ན་དུ་རོགས་ཟེར་ནས་ཟེར་ཆོས་ཀྱི་ནང་ན་མི་ནུབ་པ་དེ་འདྲ་ཡོང་རྒྱུ་ཡོད་གསུངས་འདུག་བ། དེ་འདྲ་ཟེར་འགྲུབ་དེ་ནི་དེ་ནི་དེའི་སེམས་ཆོས་ནི་ད་དེ་དང་གྲུབ་པ་ནས་བཟུང་སྟེ་ད་ཆུ་བོ་ཕ་རོལ་འགྲོ་བ་ལ་སོགས་པ་དེ་ཚོའི་སྐབས་སུ་དེ་ནི་དམིགས་པ་གསལ་ཙམ་གྱིས་དུ་རོགས་ཟེར་ནས་ད་ནུས་པ་ཐོན་གྱི་དེ་འདྲ་ཡོད་རེད་གསུངས་རེད། དང་པོ་སྒོམ་དུས་དེ་ལ་ད་དུ་རོགས་ཟེར་ནས་ནི་སྒོམ་ཚུལ་དེ་ཚོ་ཐམས་ཅད་བཤད་ཡོད་རེད། དེ་འདྲ་ཡོད་རེད། ད་དེ་འདྲ་དམིགས་པ་ཧ་ཅང་གསལ་བོ་སོང་ན་དེ་འདྲ་སོང་བ་ཡིན་ན་དེ་ཡོང་གི་ཡོད་ས་རེད། ང་ཚོ་དེ་ནི་ང་ཚོའི་གི་དེ་ནི་བླ་མ་དེ་ཚོ་ཞལ་རྒྱུན་ནང་ལོགས་ལ་དེ་ནི་བླ་མ་སྐྱིད་རོང་ལ་ཧ་ཅང་དུ་རོགས་ཟེར་ནས་དམིགས་པ་གསལ་བོ་ཅིག་བརྟན་པ་ཐོབ་འདུག་མི་དེ་ཚོ་ཐམས་ཅད་ཀྱི་སྲུང་འཁོར་སྒོམ་དུས་དེ་ནི་ད་གནམ་བབས་ན་དེ་ནི་ཟེར་མ་ཆེ་ཚོ་གོ་རོ་གི་ཆེ་ཆུ་ཟེར་ད་གནམ་ཆར་བ་དེ་ནི་ཟེར་ཚོགས་ལི་ཚོ་གོ་རོ་ད་ངའི་ཉི་ཟླ་ཕོག་པ་ནང་བཞིན་ཆར་བ་ཚོགས་ལི་དེ་འདྲ་ཟེར་ནས་སྲུང་འཁོར་སྒོམ་ཐུབ་མི་དེ་འདྲ་ཡོད་རེད་ཟེར་དེ་འདྲ་ཟེར་གསུངས་འདུག་བ། འོ་དེ་འདྲ་ཡོད་གི་ཡོད་ས་རེད། འདི་ལ་ཡང་ན་དེ་ནི་རྒྱུད་ཀྱི་ནང་ན་དེ་འདྲ་གསུངས་འདུག་ད་དེ་ཆོས་ལ་མི་བཟང་བ་དེ་ཚོ་ཐམས་ཅད་ནང་ག་ཅི་ར་དེ་ནི་ཆོས་ཀྱི་སྟེང་ན་རྡོ་རྗེ་ཕྲ་མོ་དུ་རོགས་ཟེར་དྲ་དྲ་སེ་ཟེར་ནི་དེ་ཚང་མ་དུ་རོགས་ཟེར་མ་ཁ་ལེབ་འགེབས་ནི་དུ་རོགས་ཟེར་ནི་སྒོམ་རྒྱག་དུས་དེ་ལ་བ་ཙིག་རེ་ཚ་དེ་ལག་པའི་ཐོག་ན་ཐུག་རྒྱུ་ཡོད་པ་དུ་རོགས་ཟེར་ནི་ཡོང་གསུངས་འདུག་བ། དེ་འདྲ་ཡོང་གི་ས་རེད། ནམ་མཁར་འགྲོ་བ་ད་དེ་ནང་བཞིན་ཅན་གྱི་ནམ་མཁར་འགྲོ་བ་དུ་རོགས་ཟེར་ནི་ཡོད་རེད་གསུངས་རེད། ཆོས་ལ་མི་བཟང་བ་དང་ནམ་མཁར་འགྲོ་བ་ལ་སོགས་པ་དེ་འདྲ་འཇིག་རྟེན་པའི་དངོས་གྲུབ་དེ་འདྲ་འགྲུབ་རྒྱུ་ཡོད་རེད། དེ་ནས་དེ་ནང་བཞིན་ཅན་གྱི་རིག་སྔགས་འཆང་བ་ལ་སོགས་པ་འཇིག་རྟེན་ལས་འདས་པའི་དངོས་གྲུབ་འགྲུབ་པ་དང་ཟེར་རེད་ད། ཡང་རྒྱུད་དོན་ལ་འཇུག་པ་ད་ར་དེ་ཨ་བ་ཏཱ་ར་ནང་ལོགས་ལ་དེ་གི་རིག་སྔགས་འཆང་བ་སྒྲུབ་ཚུལ་དེ་ཚོ་ཐམས་ཅད་དང་བཅས་པ་གསུངས་འདུག་ད། རིག་སྔགས་འཆང་བ་ད་དེ་རིག་འཛིན་གྱི་གོ་འཕང་སྒྲུབ་རྒྱུ་དེ་ཚོ་རེད། དེ་ནས་བཟླས་བརྗོད་ཀྱིས་ནི་རང་གི་ལྷ་ཡི་གཟུགས་ཀྱི་དངོས་གྲུབ་དང་གསུངས་རེད། ད་བཟླས་བརྗོད་ཀྱི་རང་ཉིད་དེ་ནི་རང་ཉིད་ཀྱི་ཡི་དམ་ལྷག་པའི་ལྷ་ག་རེ་ཡིན་པ་དེ་གི་གཟུགས་སུ་གཏོང་ནུས་པ་དེ་འདྲ་ཟེར་ཡོང་གི་ཡོད་རེད་གསུངས་པ་རེད། དེ་ཡང་ད་དེ་གི་སྒྲུབ་ཚུལ་དེ་ཚོ་ཐམས་ཅད་ཡང་བཤད་ཡོད་རེད། དཔེར་ན་ཉི་མ་རེ་རེ་ལ་དེ་ནི་རིགས་ག་རེ་ཡིན་པ་རིགས་སོ་སོ་གི་བསྙེན་པ་དེ་ནི་ཐུན་བཞི་རེ་བཞི་རེ་ཟེར་ནས་ནི་ད་བསྙེན་པ་ཟེར་ཐུན་རེ་རེ་ལ་བསྙེན་པ་བརྒྱ་རྩ་བརྒྱ་རྩ་རེ་བཟླས། དེ་ནི་བསྙེན་པ་དེ་ལྟར་ཟླ་བ་བཞི་ལ་བཟླས། དེ་ནི་ཟླ་བ་བཞི་གི་དེ་ནི་མཚམས་ནི་དེ་ནི་རང་གི་ལྷ་གི་དེ་ནི་ད་རི་མོ་གི་བྲིས་སྐུ། དེ་གི་མདུན་དུ་མཚན་ཐོག་ཐག་གཅིག་ལ་བཟླས་བརྗོད་ཟེར་ན་དེ་འདྲ་ཟེར་བ་ཡིན་ན་རང་གི་ལྷ་ཡི་གཟུགས་ཀྱི་དངོས་གྲུབ་འགྲུབ་འགྲོ་ཟེར་གསུངས་ནི་འདྲ་དེ་འདྲ་ཡོད་རེད། དེ་ནང་བཞིན་ཅན་གྱི་དེ་ནི་ད་དམ་ཚིག་གི་ཕྱག་རྒྱ་ལ་བརྟེན་ནས་ནམ་མཁའ་ལ་འགྲོ་བ་ད་དེ་ཡང་གསུངས་ཡོད་རེད། དེ་ཚོ་སྒྲུབ་ཚུལ་ཡང་ད་ལྟ་བཤད་པ་ནང་བཞིན་ཅན་གྱི་རིགས་སོ་སོ་གི་བསྙེན་པ་ཐུན་བཞི་བཞི་ཟེར་ཐུན་རེ་རེ་བརྒྱ་རྩ་རེ་བཟླས་ཟླ་བ་བཞི་གི་བར་དུ་སྒོམ། སྒྲུབ། དེ་ནི་དེའི་མཚམས་ནས་དེ་ནི་དེ་འདྲ་ཟེར་དགོས་ཟེར་གསུངས་ནི་འདྲ། དེ་ནི་དེའི་མཚམས་ནས་དེ་ནི་ཕྱག་རྒྱ་བཅིངས་དེ་ནི་ད་མཚན་ཐོག་ཐག་ལ་ད་དམ་ཚིག་གི་ཕྱག་རྒྱ་བཅིངས་དེ་མཚན་ཐོག་ཐག་ལ་དུ་རོགས་ཟེར་ན་བཟླས་པ་ཟེར་བ་ཡིན་ན་དེ་ནི་ནམ་མཁའ་ལ་འགྲོ་ཐུབ་པ་རེད་ཟེར་གསུངས་ནི་འདྲ། དེ་ནང་བཞིན་ཅན་གྱི་ གང་འདོད་པའི་གཟུགས་གཞན་ལ་སྟོན་ནུས་པ་དང་ཟེར། རང་ཉིད་ཀྱི་སངས་རྒྱས་དང་བྱང་སེམས་ལ་སོགས་པ་གི་གཟུགས་སུ་སྤྲུལ་ཏེ་ནི་གཞན་ལ་སྟོན་ནུས་པ་དེ་འདྲ་ཐམས་ཅད་འགྲུབ་རྒྱུ་ཡོད་གསུངས་རེད། དང་ཟེར། དེ་ནས་མི་སྣང་བར་བྱེད་པ་སོགས་འགྲུབ་པ་དང་། ད་རང་གི་ལུས་གཞན་ལ་དུ་རོགས་ཟེར་ན་མི་སྣང་བར་བྱེད་པ་གི་སྒྲུབ་ཤིང་ཟེར་དགོས་རེད་བ། ད་དེ་འདྲ་གི་སྒྲུབ་པ་ལ་སོགས་པ་དེ་འདྲ་ཡོད་རེད་ཟེར། ད་དེ་ཚོ་ཐམས་ཅད་དེ་སྒྲུབ་ཚུལ་དང་། དེ་རེ་རེ་བཞིན་དུ་འདི་གི་རྒྱུད་དོན་འཇུག་པ་གི་ནང་ལོགས་ལ་དེ་འདྲ་ཟེར་ནས་གསུངས་འདུག་དེ་ནས་སྦྱིན་སྲེག་གི་ནང་ཟེར་རེད། ད་ཞི་རྒྱས་དབང་དྲག་གི་དུ་རོགས་ཟེར་ན་སྦྱིན་སྲེག་ཡོད་རེད་བ། ད་ཞི་རྒྱས་དབང་དྲག་གི་ཐབ་ཁུང་། ཞི་རྒྱས་དབང་དྲག་གི་རྫས། ཞི་རྒྱས་དབང་དྲག་གི་སྔགས་དེ་ཚོ་ཡོད་རེད། དེ་ཚོ་ཐམས་ཅད་ཀྱི་སྒོ་ནས་སྦྱིན་སྲེག་ཟེར་གྱི་ཐིག་གི་ནི་ཞི་རྒྱས་དབང་དྲག་ལ་སོགས་པ་འཕྲིན་ལས་མཐའ་དག་འགྲུབ་པར་བཤད་ཅིང་། གཞན་ཡང་དངོས་གྲུབ་མཆོག་དམན་མང་པོ་ཞིག་འགྲུབ་པར་གསུངས་སོ་ཟེར་རེད། ད་དེ་ལས་གཞན་པ་གི་དེ་ནས་དངོས་གྲུབ་མཆོག་དམན་གང་དང་གང་ཡིན་ན་དུ་རོགས་ཟེར་ན་འགྲུབ་རྒྱུ་ཡོད་རེད་གསུངས་པ་རེད། ད་དེ་གི་རྣལ་འབྱོར་རྒྱུད་ཀྱི་དེ་ནས་ད་ལམ་རིམ་ཆ་ཚང་ཅིག་དུ་རོགས་ཟེར་ན་གསུངས་ཟིན་པ་རེད། ད་དེ་ཡན་ཆོད་དེ་གི་དེ་ནས་རྒྱུད་སྡེ་འོག་མ་གསུམ་གྱི་ལམ་རིམ་ཆ་ཚང་བཤད་པ་རེད། ད་དང་པོ་བཅས་རྒྱུད་སྣོད་རུང་དུ་བྱེད་པའི་དབང་དང་དམ་ཚིག་དེ་ནས་ད་ཉམས་སུ་ལེན་པའི་གི་དེ་ནས་མཚན་བཅས་མཚན་མེད་ཀྱི་རྣལ་འབྱོར། དེ་ནས་དེའི་ཚར་དུས་དེ་ལ་ད་བསྙེན་པ་སྔོན་དུ་སོང་ཟིན་ནས་དངོས་གྲུབ་སྒྲུབ་པའི་ཚུལ་དང་བཅས་པ་ཆ་ཚང་དུ་རོགས་ཟེར་ན་ད་ཞུས་ཟིན་པ་རེད། ད་དེའི་ནང་ལོགས་ལ། རྒྱས་པ་ཟེར་ན་དེ་འདྲ་ཟེར་ན་མི་འདུག་སྤྱིར་བཏང་གི་དེ་ནི་ཟ་རྒྱུ་གི་སྐོར་འདྲ་ཁ་ཅིག་ར་ཟ་རྒྱུ་གི་སྐོར་དེ། ད་རྒྱས་པ་ཟེར་ན་བཤད་ཡོད་ས་གི་དེ་ནི་བོད་གི་མཁས་པ་རྣམ་པ་ཡིན་ན་དེ་འདྲ་ཟེར་ན་མང་པོ་ཡོད་ས་རེད། དེ་ནི་འཇམ་དབྱངས་མི་བསྐྱོད་པ་གི་དེ་ནི་ཟ་རྒྱུ་རིག་འཛིན་གྲོལ་གཏེར། དེ་འདྲ་ཡོད་རེད། ད་དེ་རྒྱས་པ་དེ་གི་ནང་ལོགས་ལ་ཟ་རྒྱུ་གི་སྐོར་རྒྱས་པ་འདུག་དེ་ནང་བཞིན་ཅན་གི་དེ་ནི་ད་ནི་གི་སྐུ་གསུམ་ངོ་སྤྲོད་དེ་སོགས་གི་ནང་ལོགས་ལ་ཡང་ཡོད་རེད། དེ་ནི་སྤྱོད་རྒྱུད་འདྲ་ཡིན་ན་སྤྱོད་རྒྱུད་དེ་ཏིས་ས་དུ་རོགས་ཟེར་ན་ད་ཉུང་གི་ཡོད་ས་རེད། ང་ཚོ་བོད་ལ་སྤྱོད་རྒྱུད་དེ་ཧ་ཅང་དར་ཁྱབ་ཆེན་པོ་དེ་འདྲ་ཟེར་ན་མ་བཟུང་བ་དེ་འདྲ་རེད་འདུག་དེ་གི་དེ་ནས་སྤྱོད་རྒྱུད་དེ་ཆེན་པོ་དེ་འདྲ་ཟེར་ན་མེད་རྒྱབ་པ། དེ་ནས་རྣལ་འབྱོར་རྒྱུད་འདྲ་ཡིན་ན་ད་ང་ཚོ་བོད་ལ་དར་ཁྱབ་ཧ་ཅང་ཆེན་པོ་ཡོད་པ་ཁ་སང་གི་གོང་དུ་ཞུས་ལེ་ཡིན། དེ་ནས་བོད་ནང་ཁ་ཅིག་ར་ཀུན་མཁྱེན་བུ་སྟོན་ཆེན་པོ། དེ་ནང་བཞིན་ཅན་གི་དེ་ནས་ལོ་ཆེན་རིན་ཆེན་བཟང་པོ་ལ་སོགས་པ་དེ་ཚོ་རྣམ་པ་ཀུན་བོད་ལ་རྣལ་འབྱོར་རྒྱུད་དེ་ཧ་ཅང་དུ་རོགས་ཟེར་ན་རྒྱ་ཆེན་པོ་དཔེར་བསྟན་པ་ཕྱི་དར་གི་སྐབས་སུ་ཡིན་ན། སྔ་དར་གི་སྐབས་སུ་ཡིན་ན་དེ་ནས་གྲུབ་ཆེན་སངས་རྒྱས་གསང་བ་གི་དེ་ནས་བོད་ལ་རྒྱ་ཆེར་དཔེར་དེ་འདྲ་མཛད་ལེ་རེད་གསུངས་ཡོད་རེད། འོ་དེ་འདྲ་ཡིན་དུས་དེ་ལ་དེ་སོགས་ཀྱི་སྒོ་ནས་རྒྱ་ཆེར་དུ་རོགས་ཟེར་ན་དར་ཡོད་ས་རེད། ད་ལྟ་ཡིན་ན་ཡང་། དེ་ནས་ཀུན་མཁྱེན་བུ་སྟོན་ཆེན་པོ་གི་གསུང་གི་ནང་ལོགས་ལ་རྣལ་འབྱོར་རྒྱུད་ཀྱི་སྐོར་ཧ་ཅང་རྒྱས་པ་དེ་འདྲ་ཟེར་ན་མང་པོ་ཡོད་རེད། དེ་ནང་བཞིན་ཅན་གི་དེ་ནས་འཇམ་དབྱངས་མི་བསྐྱོད་པ་གི་གསུང་གི་ནང་ལོགས་ལ་ཡང་རྣལ་འབྱོར་རྒྱུད་ཀྱི་དེ་ནས་འགྲེལ་ཆེན། ཐར་འདོད་གྲོལ་བ་ཟེར་ན་ད་ད་ལྟ་པོ་ཏི་གཉིས་ཅིག་འདུག་བ། དེ་ཚོ་ཐམས་ཅད་ཀྱི་ནང་ལོགས་ལ་ད་ཞིབ་མོ་ཟེར་ན་གཟིགས་ན་དེ་ཚོ་ཐམས་ཅད་ཀྱི་ནང་ན་གཟིགས་ན་ཡག་པོ་ཡོད་རེད། དེ་མ་ཡིན་པ་གི་དམིགས་བསལ་གི་དེ་ནས་རྒྱུད་སོ་སོ་དང་ངན་སོང་སྦྱོང་རྒྱུད་ཀྱི་འགྲེལ་བ་གི་སྐོར་མཛད་གསུངས་ནས་ན་ར། དེ་ནང་བཞིན་ཅན་གི་དེ་ནས་ད་ད་ལྟ་ངེད་ཀྱི་ཀུན་རིག་གི་ད་བསྙེན་ཡིག་འདྲ་འདྲ་དེ་ནས་འགྲེལ་བ་འདྲ་འདྲ་དེ་ནས་མང་པོ་འདུག་བ། འོ་དེ་ཚོ་ཐམས་ཅད་དེ་གི་ནང་ན་ད་རོགས་ཟེར་ན་དེ་ནི་ད་ཞིབ་མོ་དེ་ཚོ་ཐམས་ཅད་ཀྱི་ནང་ན་ཡོད་རེད། འདིའི་ནང་ལོགས་ལ་གཙོ་བོ་ད་དེ་ནས་རྒྱུད་སྡེ་བཞི་བཤད་གི་ཡོད་པ་དང་། རྒྱུད་སྡེ་བཞི་གི་ནང་ནས་ཀྱང་དམིགས་བསལ་བླ་མེད་ཀྱི་སྐོར་དེ་གསུང་གི་ཡོད་དུས། ད་དེ་གི་ཞོར་དུ་དེ་ནས་རྒྱུད་སྡེ་འོག་མ་གསུམ་དེ་ཞལ་བཟང་འདྲ་ཅིག་གི་སྟེང་ནས་ད་ཉུང་ཉུང་ཅིག་གསུངས་ཤག་ད་ཉུང་ཉུང་ཅིག་གསུངས་ཤག་ཟེར་ན་ད་ནང་དོན་གནད་འདྲ་དེ་ཆ་ཚང་དེ་ད་རོགས་ཟེར་ན་ད་ཕལ་ཆེར་འདུས་བསྡད་པ་དེ་འདྲ་རེད་འདུག་དེ་རེད། ད་དེ་རིང་ད་བླ་མེད་ཀྱི་ལམ་རིམ་གསལ་ཏེ་བཤད་པ་ཟེར་གྱི་དེ་རེད། ད་འདི་ནི་མ་བླ་མེད་ཀྱི་ལམ་རིམ་དེ་རྒྱས་པ་ཟེར་ནས་གསུངས་ཡོད་རེད། དེ་ལ་སྨིན་བྱེད་ཀྱི་ལམ་དང་གྲོལ་བྱེད་ཀྱི་ལམ་གཉིས་ཀྱི་དང་པོ་སྨིན་བྱེད་ཀྱི་སྔོན་དུ་བྱ་བའི་རིམ་པ་དང་། སྨིན་བྱེད་དབང་གི་མཆོག་རྣམ་དབྱེ། རྗེས་སུ་དམ་ཚིག་དང་སྡོམ་པ་བསྲུང་ཚུལ་རྣམ་པ་གསུམ་ཡོད་པ་ལས། ད་དང་པོ་སྨིན་བྱེད་ཀྱི་ལམ་དབང་གི་རྣམ་གཞག་དེ་བཤད། དབང་དང་དམ་ཚིག་གི་རྣམ་གཞག་བཤད་རེད། གྲོལ་བྱེད་ཀྱི་ལམ་རིམ་པ་གཉིས་ཀྱི་རྣམ་གཞག་དེ་བཤད་ཀྱི་ཡོད་རེད། བསྐྱེད་རིམ་དང་རྫོགས་རིམ་གྱི་རིམ་པ་གཉིས་ཀྱི་རྣམ་གཞག་དེ་བཤད་ཀྱི་ཡོད་རེད། དེའི་ནང་ནས་དང་པོ་སྨིན་བྱེད་ད་ལམ་དང་དབང་དང་དམ་ཚིག་གི་རྣམ་གཞག་དེ་ལ་སྨིན་བྱེད་ཀྱི་སྔོན་དུ་བྱ་བའི་རིམ་པ་དང་ཟེར། སྨིན་བྱེད་ཀྱི་དབང་གི་མཆོག་རྣམ་དབྱེ། རྗེས་སུ་དམ་ཚིག་དང་སྡོམ་པ་བསྲུང་ཚུལ་ཟེར་དེ་ནི་ས་བཅད་རྣམ་པ་གསུམ་བཞག་དེའི་ནང་ནས་སྨིན་བྱེད་ཀྱི་སྔོན་དུ་བྱ་བའི་རིམ་པ་དེ་ལ་དབང་བསྐུར་སྔོན་དུ་འགྲོ་དགོས་པའི་རྒྱུ་མཚན། དཔོན་སློབ་ཕན་ཚུན་བརྟགས་ཏེ་སློབ་མས་གསོལ་བ་གདབ་པ། སློབ་དཔོན་གྱིས་བསྙེན་པ་བྱས་ཏེ་ཆོ་ག་ལ་འཇུག་པའི་ཚུལ་ཟེར། ད་རྣམ་པ་གསུམ་བཤད་འདུག་དེའི་ནང་ནས་དང་པོ་ད་དབང་བསྐུར་སྔོན་དུ་འགྲོ་དགོས་པའི་རྒྱུ་མཚན་རེད། ད་བླ་མེད་འདྲ་ཡིན་པ་ཡིན་ན་ཡང་ད་ངེས་པར་གྱི་ནི་དེ་ནི་བླ་མེད་ཀྱི་ད་སྔགས་ལ་འཇུག་པའི་གི་སྔ་རོལ་དུ་དེ་ནི་དབང་བསྐུར་དེ་ཡིན་གཅིག་མིན་གཉིས་སྔོན་དུ་འགྲོ་དགོས་རེད་གསུངས། དེ་ནི་ད་འདི་ནི་མ་དེ་གསུངས་པ་རེད། དང་པོ་ནི་གསང་སྔགས་ཀྱི་སྒོ་རུ་ཞུགས་པ་ལ་དབང་མ་ཐོབ་ན་རྒྱུད་ཉན་དུ་མི་རུང་བ་དང་། རྒྱུད་དོན་ཤེས་ཀྱང་གཞན་ལ་འཆད་དུ་མི་རུང་ཞིང་། སྔགས་དང་བསམ་གཏན་ལ་སོགས་པ་བསྒྲུབས་ཀྱང་མི་འགྲུབ་ལ། དབང་ཐོབ་ན་གསང་ཆེན་འཆད་པ་དང་ཉན་པ་དང་སྒོམ་པའི་སྣོད་དུ་རུང་ཞིང་དངོས་གྲུབ་ཀྱི་རྩ་བ་སོགས་པ་ཡིན་ཏེ་ཟེར། ད་འདི་རེད། ད་དོན་དག་རྡོག་རྡོག་ན་དེ་དེ་རེད། ད་གསང་སྔགས་ཀྱི་སྒོར་ཞུགས་པར་བྱེད་པ་ལ་ཐོག་མ་ཡིན་གཅིག་མིན་གཉིས་ཀྱི་དེ་ནི་དབང་ཐོབ་དགོས་རེད་མ་གཏོགས་པ་གི་དེ་ནི་དབང་མ་ཐོབ་པ་ཡིན་ན་རྒྱུད་ཚོད་རང་ཉིད་ཀྱི་རྒྱུད་ཤེས་ཀྱི་ཡོད་ན་རང་ཉིད་ལ་ཉན་པ་གི་དེ་ནི་དབང་ཡོད་མ་རེད་ཟེར། དབང་ཆ་ཡོད་མ་རེད་ཟེར། ཉན་པ་སྣོད་དུ་མི་རུང་བ་དང་། དེ་ནང་བཞིན་ཅན་གྱི་རང་ཉིད་ཀྱི་རྒྱུད་དོན་དེ་བང་དཔེ་དེ་ཡིན་ན་དེ་དེ་ནི་ཅིག་ཤེས་ཀྱི་ཡོད་ན་རྒྱུད་ཀྱི་དོན་དག་དེ་ཤེས་ཀྱི་ཡོད་ན་ཡིན་ན་ཤེས་ཆོག་གི་མ་རེད་ཟེར། དབང་མ་ཐོབ་ཀྱི་བར་དུ་ཤེས་མི་རུང་ཞིང་། དེ་ནང་བཞིན་ཅན་གྱི་རང་ཉིད་ཀྱི་དབང་མ་ཐོབ་པ་དེ་སྲིད་ཀྱི་བར་དུ་དེ་ནི་སྔགས་དང་བསམ་གཏན་ལ་སོགས་པ་དང་ཉམས་ལེན་དེ་ནི་རིམ་པ་གཉིས་ཀྱི་རྣལ་འབྱོར་ལ་སོགས་པ་གང་ཡང་བྱེད་ཆོག་གི་མ་རེད་ཟེར། བྱས་ན་ཡང་འགྲུབ་ཀྱི་མ་རེད་ཟེར། དབང་ཐོབ་ན་ད་རང་ཉིད་ཀྱི་དེ་ནི་ད་རྒྱུད་ཉན་པ་གི་སྣོད་དུ་གྱུར་བ་དང་། གཞན་ལ་ཕར་བཤད་དགོས་ན་བཤད་པ་གི་ད་འདི་ན་སེར་མོ་བཟློག་པ་རྡོ་རྗེ་སློབ་དཔོན་གྱི་དབང་ལ་སོགས་པ་དེ་འདྲ་གནང་། དེ་ནི་ཁྱེད་རང་ད་ནི་དེ་ནི་རྡོ་རྗེ་སློབ་དཔོན་གྱི་དཀྱིལ་འཁོར་བྲི་བ་དང་དཀྱིལ་འཁོར་བཤད་པ་དང་། དེ་ནི་རྒྱུད་བཤད་པ་དང་དཀྱིལ་འཁོར་འབྲི་བ་ལ་སོགས་པ་ལ་དབང་ཟེར། དེ་འདྲ་བཤད་ཀྱི་ཡོད་རེད་བ། འོ་དེ་འདྲ་ཟེར་དེ་ནི་དེ་ནས་རྒྱུན་ཆད་པ་དང་། དེ་རང་ཉིད་ཀྱི་ཉན་པ་དང་། དེ་ནང་བཞིན་ཅན་གྱི་ད་རིམ་གཉིས་ཀྱི་རྣལ་འབྱོར་ཉམས་སུ་ལེན་པ་ལ་སོགས་པ་སྒོམ་པ་གི་སྣོད་དུ་རུང་ཞིང་དངོས་གྲུབ་ཀྱི་རྩ་བ་སོགས་པ་ཡིན་ཏེ། སག་ཆེན་ཐིག་ལེ་ལས། ད་འདི་སག་ཆེན་ཐིག་ལེ། སག་ཆེན་ཐིག་ལེ་འདི་དགྱེས་རྡོར་གྱི་ད་རུང་ཟེར་དེ་ནི་ད་རྒྱུད་ཕྱི་མ་ཡིན་གསུངས་དེ་ནི་ད་འདི་ཡེ་ཤེས་ཐིག་ལེ་གི་ནང་ལོགས་ལ་གསུངས་ཡོད་རེད། སག་ཆེན་ཐིག་ལེ་ནི་ཡེ་ཤེས་ཐིག་ལེ་ཁ་སང་གོང་དུ་དེ་ནི་ལུང་འདྲེན་མང་པོ་ཅིག་འདྲེན་འདུག་ཡོད་བ། ཡེ་ཤེས་ཐིག་ལེ་ནང་ན། ད་འདི་སག་ཆེན་ཐིག་ལེ་འདི་ཡེ་ཤེས་ཐིག་ལེ་གི་ནང་ལོགས་ལ། དེ་དག་ཀྱེ་ཡི་རྡོ་རྗེ་ནི། འབུམ་ལྔ་ཡི་ནི་མཚན་ཤེས་བྱ། དཔལ་ལྡན་ཕྱག་རྒྱ་ཆེ་ཐིག་ལེ། དེ་ནི་ཕྱི་མའི་རྒྱུད་དུ་བྲིས་ཡིན་གསུངས་དེ་ནི་དེ། ད་ར་ཕྱག་རྒྱ་ཆེན་པོ་ཐིག་ལེ་འདི། ཀྱེ་རྡོར་གྱི་ད་རུང་ཟེར་ནི་ཀྱེ་རྡོར་འབུམ་ལྔ་གི་རྒྱུད་ཕྱི་མ་རེད་གསུངས་ནས་བཤད་ཡོད་རེད། ཀྱེ་རྡོར་འབུམ་ལྔ་ཟེར་གྱི་དེ་ཀྱེ་རྡོར་གྱི་རྩ་རྒྱུད་བརྒྱད་པ་རེད་བ། རྩ་རྒྱུད་བརྒྱད་པ་འབུམ་ལྔ། དེ་ནས་དེ་གི་མ་ད་བསྡུས་རྒྱུད་ཟེར་ན་དེ་གི་དོན་ནི་མ་བསྡུས་བཞག་པ་གི་བསྡུས་རྒྱུད་དེ་ད་ལྟ་ང་ཚོའི་བརྟག་གཉིས་རེད་བ། འབུམ་ལྔ་བོད་ལ་མ་འབྱོར་བ་རེད། ད་ད་ལྟ་རྩ་རྒྱུད་བརྟག་པ་གཉིས་པ་དེ་བཞུགས་དུ་ཡོད་རེད་བ། ང་ཚོའི་ནམ་རྒྱུན་ད་རུང་ཟེར་མཚན་ཉིད་ཟེར་འདུག་ཡོད་ས་དེ་རེད། ད་སག་ཆེན་ཐིག་ལེ་ལས་ག་རེ་གསུངས་པ་རེད་ཟེར་ཏེ། དང་པོ་རེ་ཞིག་གང་ཚེ་སློབ་ལན་གཅིག་དབང་རྣམས་ཀྱིས་ནི་བསྐུར། དེ་ཚེ་སག་ཆེན་བཤད་པ་ཡི། ངེས་པར་སྣོད་དུ་གྱུར་པའོ་ཟེར། དང་པོ་རེ་ཞིག་དུས་གང་གི་ཚེ། སློབ་མ་རྣམས་ལ་གསང་སྔགས་ཀྱི་དབང་ལན་གཅིག་བསྐུར་བར་བྱེད་པ་དེའི་ཚེ་ན་དེ་ནི་གསང་ཆེན་རྒྱུད་དེ་སོགས་ཐམས་ཅད་ཀྱི་བཤད་པའི་སྣོད་དུ་གྱུར་པ་ཡིན་ཟེར། དབང་མེད་ན་ནི་དངོས་གྲུབ་མེད། བྱེ་མ་རྩི་ལ་མར་མེད་ལྟར་ཟེར། དབང་མེད་པ་ལ་དེ་ནི་ཉམས་སུ་བླང་བ་དང་དེ་ནི་རྒྱུད་མཚན་ཉིད་ཟེར་བ་ལ་སོགས་པ་ག་རེ་ཟེར་བ་ཡིན་ན་དེ་ལ་དངོས་གྲུབ་ཐོབ་པ་མེད་ཟེར། དཔེར་ན་དེ་ནི་བྱེ་མ་བཙིར་བ་ལ་མར་སྣུམ་མེད་པ་ལྟ་བུ་རེད་ཟེར། དེ་གི་དེ་ནི་ག་རེ་བཤད་རེད་ཟེར་ན། ད་དབང་མ་ཐོབ་པའི་གང་ཟག་གིས་རྒྱུད་ཉན་མི་རུང་བ་དང་། དབང་མ་ཐོབ་པའི་གང་ཟག་གིས་དངོས་གྲུབ་བསྒྲུབ་ཀྱང་མི་འགྲུབ་པ་དེ་བསྟན་པ་རེད། གང་ཞིག་རྒྱུད་ལོང་ང་རྒྱལ་གྱིས། དབང་བསྐུར་མེད་པར་འཆད་བྱེད་པ། སློབ་དཔོན་སློབ་མ་ཤི་མ་ཐག་དངོས་གྲུབ་ཐོབ་ཀྱང་དམྱལ་བར་འགྲོ་ཟེར། ད་གང་ཟག་ད་འདི་གི་སློབ་དཔོན་རེད། སློབ་དཔོན་གང་ཞིག་གིས་ཟེར། རྒྱུད་ཀྱི་ལུང་གི་དོན་ཤེས་པ་ཙམ་གྱིས་ང་རྒྱལ་གྱིས། རེད་བ། རྒྱུད་ཀྱི་ལུང་གི་དོན་དེ་མ་གཅིག་དཔེ་དེ་འདྲ་ལྟ་དེ་འདྲ་བྱས་པ་ཡིན་ན་དེ་ཙམ་ཤེས་པའི་ང་རྒྱལ་ཙམ་ཞིག་གིས་ད་གཞན་ལ་ད་རུང་ཟེར་ན་དབང་བསྐུར་བ་མེད་པའམ། ཡང་ན་དེ་ནི་སློབ་དཔོན་རང་ཉིད་ལ་ཡང་དབང་མེད་པ་ལ་སོགས་པ་དེ་འདྲ་སྒོ་ནས་རྒྱུད་ལ་མཚན་ཉིད་ཟེར་བ་ཡིན་ན་ཟེར། སློབ་དཔོན་སློབ་མ་ཤི་མ་ཐག་དངོས་གྲུབ་ཐོབ་ཀྱང་དམྱལ་བར་འགྲོ་ཟེར། ད་སློབ་དཔོན་དང་སློབ་མ་གཉིས་ཀ་དེ་ནི་ཤི་མ་ཐག་ཏུ་དེ་ནི་ད་དངོས་གྲུབ་ཐོབ་པའི་གང་ཟག་ཡིན་ན་ཡང་དམྱལ་བ་ལ་འགྲོ་གི་རེད་ཟེར། ད་འདི་རྒྱུ་མཚན་ཅི་ལ་རེད་ཟེར་དུས་དེ་ལ་ད། འདི་གི་དེ་ནས་དབང་བསྐུར་ས་གི་སྣོད་དུ་གྱུར་པ་གི་དབང་བསྐུར་ས་གི་ཡུལ་མ་རེད་དེ། རྒྱུད་བཤད་ས་གི་ཡུལ་དུ་གྱུར་པ་གི་སློབ་མ་དེ་ཚོ་ཐམས་ཅད་འདྲ་འགའ་ཅི་ར་དབང་མ་ཐོབ་པ་ཡིན་ན་དེ་ནས་སྣོད་མིན་རེད་དེ་ཡོད་རེད། སྣོད་མིན་ཡིན་དུས་དེ་ལ་དེ་ནས་སྣོད་མིན་དེ་ཚོ་ཐམས་ཅད་ལ་གསང་བ་འདྲ་པོ་ད་སློབ་དཔོན་གི་དབང་ཐོབ་དེ་ཡོད་ཁ་ཅི་ར་སློབ་མ་གི་དབང་ཐོབ་མེད་ན་དེ་ནས་གསང་སྒྲོག་གི་ཉེས་པ་འབྱུང་གི་ཡོད་རེད། གསང་སྒྲོག་གི་ཉེས་པ་དེ་དེ་ནས་ཡང་དེ་གསང་སྔགས་ཀྱི་དམ་ཚིག་རེད་བ། གསང་སྔགས་ཀྱི་དམ་ཚིག་དང་ཉམས་པ་གི་ད་རུང་ཟེར་ན་སྐྱོན་འབྱུང་གི་ཡོད། སློབ་དཔོན་ལ་གསང་སྒྲོག་གི་ཉེས་པ་འབྱུང་གི་ཡོད་རེད། ད་སློབ་མ་གི་ངོས་ནས་བཤད་པ་ཡིན་ན་རང་ཉིད་ལ་ད་གསང་སྔགས་ཀྱི་དབང་མ་ཐོབ་བསྡད་ན་དེ་ནི་ད་རྒྱུད་ཉན་བཞག་པ་ཡིན་ན་དེ་དུས་དེ་ལ་ག་རེ་རེད་ཟེར་ན་རང་ཉིད་ལ་རྒྱུད་ཉན་པའི་གི་དབང་ཡོད་མ་རེད་བ། ད་དབང་ཡོད་མ་རེད། དབང་མེད་དུས་དེ་ལ་ཆོས་ལ་དབང་ཟ་བའི་ཉེས་པ། གསང་སྔགས་ལ་དབང་ཟ་བའི་ཉེས་པ་ཟེར་བ། ད་མདོར་ན་དེ་ནི་གསང་སྔགས་རྐུ་ཟེར་བའི་གི་ཉེས་པ་ཡོང་གི་ཡོད་རེད། ད་དེའི་རྒྱུ་མཚན་གྱིས་དེ་ནི་དེ་སློབ་དཔོན་དང་སློབ་མ་གཉིས་ཀ་དེ་ནི་ཤི་མ་ཐག་ཏུ་དམྱལ་བ་ལ་སྐྱེ་གི་རེད་ཟེར། རྒྱུ་མཚན་ག་རེ་རེད་ཟེར་ན་དེ་ནི་སློབ་དཔོན་གི་ངོས་ནས་བཤད་པ་ཡིན་ན་ད་དེ་གི་གསང་སྒྲོག་གི་ཉེས་པ་འབྱུང་གི་ཡོད་རེད། སློབ་མའི་ངོས་ནས་བཤད་པ་ཡིན་ན། ད་ལྟ་འདི་རེད། ད་ཆོས་ལ་དབང་ཟ་བའི་ཉེས་པ་དེ་འབྱུང་གི་ཡོད་རེད་ཟེར། དེ་བས་འབད་པ་ཐམས་ཅད་ཀྱིས། བླ་མ་ལ་ནི་དབང་ནོད་ཞུ་ཟེར། དེའི་ཟེར་ན་འབད་པ་ཐམས་ཅད་ཀྱི་སྒོ་ནས་དེ་ནི་བླ་མ་ལ་དབང་ཞུ་དགོས་རེད་ཟེར། སངས་རྒྱས་ཐོབ་པ་ལས་ཟེར། ད་སངས་ཐོབ་འདི་མ་རྒྱུད་ཁ་སང་གི་གོང་དུ་བཤད་ཡོད་རེད། ད་མ་རྒྱུད་རེད་ཟེར། དེ་དཔལ་སངས་རྒྱས་ཐོབ་པ་ཞེས་བྱ་བ་རྣལ་འབྱོར་མ་རྒྱུད་ཀྱི་རྒྱལ་པོ་ཟེར། ད་དེས་ན་དཔེར་ན་པི་ཝང་རྒྱུད་ཀུན་ཚོགས། རྒྱུད་དང་བྲལ་ན་གདུང་མི་རུང་། དེ་བཞིན་དབང་དང་བྲལ་ན་ནི། སྔགས་དང་བསམ་གཏན་འགྲུབ་མི་འགྱུར་ཞེས་དང་། ད་པི་ཝང་ད་སྒྲ་སྙན་ཅིག་ཡིན་པ་ཡིན་ན་སྒྲ་སྙན་དེ་གི་ཁོ་རང་གི་དེ་ནས་གཞན་དག་ཆ་ཚང་དེ་ག་རེ་ཡོད་ན་འཛོམས་ཡོད། ཀུ་རུ་དེ་མེད་པ་ཡིན་ན་རྒྱུད་སྐུད་དེ་བྲལ་ན་གདུང་རུང་མ་རེད་ཟེར་ན། དེ་ནང་བཞིན་ཅན་གྱི་དེ་བཞིན་དུ་དེ་ནས་གསང་སྔགས་འདྲ་ཡིན་ཁ་ཅིག་ར་དེ་ནས་དབང་དང་བྲལ་བ་ཡིན་ན་དབང་མ་ཐོབ་པ་ཡིན་ན་གསང་སྔགས་ཡང་བསམ་གཏན་གསང་སྔགས་སྔགས་དང་བསམ་གཏན་འགྲུབ་མི་འགྱུར་ཞེས་དང་ཟེར། རྡོ་ཐང་ལས་ཟེར། རྡོ་རྗེ་ཕྲེང་བ། རྡོ་རྗེ་ཕྲེང་བ་ད། རྣལ་འབྱོར་ཆེན་པོའི་རྒྱུད་དཔལ་རྡོ་རྗེ་ཕྲེང་བ་ཟེར་དེ་ནི་ད། དེ་རེད། བཤད་རྒྱུད་རྡོར་ཕྲེང་། བཤད་རྒྱུད་རྡོར་ཕྲེང་གི་ནང་ལོགས་ལ། དེ་ནས་དབང་བསྐུར་བ་ནི་གཙོ་བོ་སྟེ། དངོས་གྲུབ་ཐམས་ཅད་རྟག་ཏུ་ནི། ང་ཡིས་ཇི་བཞིན་དོན་བཤད་ཀྱིས། དེ་ཕྱིར་ཐོག་མར་ཡང་དག་ཉོན་ཟེར། དབང་བསྐུར་བ་ནི་གཙོ་བོ་ཡིན་ཟེར། དབང་བསྐུར་བ་ཟེར་གྱི་དེ་ནི་གཙོ་བོ་རེད། དེ་གཙོ་བོ་ཡིན་གྱི་རྒྱུ་མཚན་ཅི་རེད་ཟེར་ན། དངོས་གྲུབ་ཐམས་ཅད་རྟག་ཏུ་ནི་ཟེར་དུས་ད་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་དངོས་གྲུབ་ཐམས་ཅད་དེ་དེ་ནི་རྩ་བ་གི་དངོས་གྲུབ་ཐམས་ཅད་ཀྱི་རྩ་བ་དེ་དེ་ནི་འདི་གི་དབང་ལ་རག་ལས་ཏེ་ཡོད་རེད་ཟེར་དེ་བཤད་ཀྱི་ཡོད་རེད། ང་ཡིས་ཇི་བཞིན་དོན་བཤད་ཀྱིས། དེ་ཕྱིར་ཐོག་མར་ཡང་དག་ཉོན་ཟེར་དུས་དེ་ལ། ད་ནི་ད་ དེ་གི་ད་དབང་གི་དོན་ཟེར་དགོས་རེད་བ། ད་དབང་བསྐུར་བ་གི་དོན་དེ་ཉིད་ད་ངས་ཇི་ལྟ་བ་བཞིན་དུ་བཤད་ཀྱིས་ཟེར། ད་རྡོ་རྗེ་འཆང་རང་ཉིད་ཀྱིས་ཇི་ལྟ་བ་བཞིན་དུ་བཤད་ཀྱིས། དེའི་ཚེ་ན་ཐོག་མར་དབང་ཇི་ལྟར་བསྐུར་བའི་ཚུལ་དེ་ཡང་དག་པ་ཇི་ལྟ་བ་བཞིན་དུ་ཉོན་ཅིག་ཟེར། དེ་ནི་ད་དེ་བཤད་པ། དེ་ཚོ་ཐོག་མར་ཡང་དག་ཉོན་ཟེར། ཐོག་མར་སློབ་མ་གང་གི་ཚེ་བློ་ལྡན་ཡང་དག་དབང་བསྐུར་ན། རྫོགས་པའི་རིམ་པའི་རྣལ་འབྱོར་ལ་དེའི་ཚེ་ན་སྣོད་དུ་གྱུར་ཟེར། ཐོག་མར་སློབ་མ་ལ་ཟེར་ད། ད་འདི་ཐོག་མར་དབང་བསྐུར་བ་གི་ཡུལ་དུ་གྱུར་པའི་སློབ་མ་གང་ཡིན་པ་དེ་ལ་ཟེར། བློ་ལྡན་ཡང་དག་དབང་བསྐུར་ན་ཟེར་ད། དེ་ལ་དེ་ནི་བློ་དང་ལྡན་པ་ཟེར་ད། དེ་གི་ད་བླ་མ། དེ་ནས་བློ་གྲོས་དང་ལྡན་པའི་གི་སློབ་དཔོན་གང་ཡིན་པ་དེ་ཉིད་ཀྱིས་དབང་བཞི་ཡང་དག་པར་བསྐུར་བར་མཛད་པ་ཡིན་ན་ཟེར་ད། བླ་མེད་ཀྱི་སྐབས་སུ་ཡིན་ན་དེ་ནས་བུམ་དབང་གསང་དབང་ཤེས་རབ་ཡེ་ཤེས་ཀྱི་དབང་དབང་བཞི་བ་ཟེར་དེ་ནས་དབང་བཞི་བསྐུར་རྒྱུ་ཡོད་རེད་བ། ད་དེ་ལྟ་བུ་གི་དབང་བཞི་དེ་ཡང་དག་པར་བསྐུར་བར་མཛད་པ་ཡིན་ན་ཟེར། དབང་བཞི་ཡང་དག་པར་བསྐུར་བར་མཛད་པ་དེ་ཉིད་ལ། དེ་ནས་ད་རྒྱུད་བསྟན་པ་གི་རྒྱུད་བསྟན། རྒྱུད་བསྟན་དེ་ནས་དེ་ནས་རྒྱུད་ཀྱི་སྒོ་ནས་ད་རིམ་པ་བཞིན་དུ་རང་ཉིད་ཀྱི་ད་བསྐྱེད་པའི་རིམ་པ་ལ་སོགས་པ་བསྐྱེད་རིམ་ཉམས་སུ་བླངས། བསྐྱེད་རིམ་གྱི་རྒྱུད་སྨིན་པར་གྱུར་ནས་དེ་ནས་རྫོགས་རིམ་གྱི་སྣོད་དུ་གྱུར་པ་རེད་ཟེར། དེ་ནས་རྫོགས་པའི་རིམ་པའི་རྣལ་འབྱོར་ལ་དེའི་ཚེ་ན་སྣོད་དུ་གྱུར་ཟེར། ཡང་དག་དབང་བསྐུར་གྱིས་དབེན་ན་ཟེར། ད་ཡང་དག་པར་དབང་བསྐུར་བ་དེ་ཉིད་མེད་པ་ཡིན་ན་ཟེར། ད་དབང་བསྐུར་མེད་ན། སྒྲུབ་པའི་རྒྱུད་ཀྱི་དོན་ཤེས་ཀྱང་སློབ་དཔོན་སློབ་མ་མཚུངས་པ་ནི་མི་བཟད་དམྱལ་བ་ཆེན་པོར་འགྲོ་ཟེར། ད་སྒྲུབ་པ་པོ་གང་ཟག་སྒྲུབ་པ་པོ་གང་ཟག་དེ་ཉིད་ཀྱི་སློབ་མ་དེ་ཉིད་ཀྱི་དབང་མ་ཐོབ་པ་དབང་མེད་པ་གི་སྟེང་ནས་དེ་ནས་སྒྲུབ་པ་པོ་གང་ཟག་དེ་ཉིད་ཀྱི་རྒྱུད་ཀྱི་དོན་དེ་ཇི་ལྟ་བ་བཞིན་དུ་ཤེས་ན་ཡང་། ད་དེ་ཉིད་ཀྱི་དེ་ནས་ད་སློབ་དཔོན་གྱི་སློབ་མ་དེ་ཉིད་ལ་ད་རྒྱུད་བཤད་པ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན། སློབ་དཔོན་དང་སློབ་མ་གཉིས་ཀ་དེ་དམྱལ་བ་ཉིད་དུ་སྐྱེ་གི་རེད་ཟེར་ཏེ་དེ་བཤད་པ་རེད། ད་དེ་དེ་རེད། ད་རྒྱུད་ཀྱི་དོན་དེ་མར་བཤད་བཞག་ན་ཤི་འགྲོ་གི་རེད་ཟེར། བཤད་བཞག་ན་ཤི་འགྲོ་གི་རེད། དེ་ཡིན་ན་ཡང་སློབ་མ་ལ་དབང་མེད་ནས་བཟུང་སྟེ་ད་དེ་ནས་སློབ་དཔོན་དང་སློབ་མ་གཉིས་ཀ་མི་བཟད་དམྱལ་བ་ཆེན་པོ་སྐྱེ་འགྲོ་གི་རེད་ཟེར། མི་བཟད་དམྱལ་བ་ཆེན་པོ་ཆུ་རོགས་ཟེར་ནས་སྐྱེ་འགྲོ་གི་རེད་ཟེར་དུས་དེ་ལ་ད་ལྟ་བཤད་རྒྱུ་དེ་རེད། སློབ་དཔོན་ལ་གསང་སྒྲོག་གི་ཉེས་པ་འབྱུང་གི་ཡོད་རེད། སློབ་མ་ལ་ཆོས་ལ་དབང་ཟ་བའི་ཉེས་པ་འབྱུང་གི་ཡོད་རེད། དེ་ཟེར་ན་དེ་གཉིས་ཀ་དུ་རོགས་ཟེར་ན་དམྱལ་བ་ལ་སྐྱེ་གི་རེད། གཞན་ཡང་དབང་ཐོབ་པ་ལ་གནས་སྐབས་དང་མཐར་ཐུག་གི་ཕན་ཡོན་དཔག་ཏུ་མེད་དེ། སྤྱི་རྒྱུད་ལས་དབང་བསྐུར་དང་པོ་ཐོབ་པ་ན་སངས་རྒྱས་རྣམས་ཀྱི་དགོངས་པར་འགྱུར་ཞེས་སོགས་ཀྱི་མཇུག་ཏུ་ཟེར་ད། འདི་རེད། ད་སྤྱི་རྒྱུད་དེ་གསང་བ་སྤྱི་རྒྱུད། ད་ལྟ་འགའ་གི་ཟག་བཅས་རྒྱུད་བཞི་ཟེར་གྱི་ཅིག་ཁ་སང་གོང་དུ་ཡོད་པ། འོ་དེ་གི་ནང་གི་གསང་བ་སྤྱི་རྒྱུད་དེ་རེད་ད། འདི་སྤྱི་རྒྱུད་ལས། དེ་ནས་དབང་བསྐུར་དང་པོ་ཐོབ་པ་ན་སངས་རྒྱས་རྣམས་ཀྱི་དགོངས་པར་འགྱུར་ཞེས་སོགས་ཀྱི་མཇུག་ཏུ་ཟེར། ད་འདི་གི་སོགས་དེ་གི་བར་དེ་ནས་སོགས་ཁོངས་དེ་ལ། དེ་སྲས་གསང་སྔགས་སྤྱོད་པ་ལ་བརྩོན་པ་རྣམས་ཀྱིས་བསྐུར་བར་འགྱུར། སྔགས་གསང་སྔགས་མང་པོ་དང་། འཕགས་པ་སྤྱན་རས་གཟིགས་དབང་དང་། དཔའ་བོ་རྡོ་རྗེ་འཛིན་པ་དང་། ཉིད་ཀྱིས་བྱིན་གྱིས་བརླབས་པར་འགྱུར་གསུངས་ནས། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བྱིན་གྱིས་བརླབས་པ་ལ་སོགས་པ་དེ་འདྲ་གསུངས་འདུག་དེ་གསུངས་ནས་དེས་ཀྱང་ནི་སྒྲུབ་པ་པོ་ལས་རྣམས་ཐམས་ཅད་འགྲུབ་པར་འགྱུར། དེ་ནས་ད་རིམ་པ་བཞིན་དུ་དེ་ནས་སྒྲུབ་པ་པོ་གང་ཟག་དེ་ཉིད་ཀྱིས་དབང་བསྐུར། དེ་ནས་ད་རྒྱུད་ལ་ཉམས་སུ་བླངས། དེ་འདྲ་བྱས་པ་ཡིན་ན་ད་ལས་ཐམས་ཅད་འགྲུབ་པར་འགྱུར་གྱི་རེད་བ། དེ་ནི་ཅིས་ཀྱང་མི་ཚོགས་ཤིང་། ལྷ་རྣམས་ཀུན་གྱིས་མཆོད་པར་འགྱུར་ཟེར། དེ་ནི་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་དེ་རུ་སོང་ནས་བྱིན་གྱིས་བརླབས་པར་འགྱུར་གྱི་རེད་ཟེར། དེ་ལ་བརྟེན་ནས་དེ་ནི་ལྷ་ཐམས་ཅད་ཀྱིས་མཆོད་པར་འགྱུར་བ་དང་། འཁོར་བ་ན་ནི་འཁོར་བ་ན་དེ་ནི་ངན་སོང་ལྟུང་མི་འགྱུར་ཟེར། ད་དབང་ཐོབ་དམ་ཚིག་དང་ལྡན་པར་གྱུར་ནས་བཟུང་སྟེ་དེ་ནི་ངན་སོང་དུ་ལྟུང་བར་འགྱུར་གྱི་མ་རེད། འཁོར་བའི་གནས་སུ་སྐྱེ་བར་གྱུར་ན་ཡང་ངན་སོང་དུ་སྐྱེ་གི་མ་རེད་ཟེར། ཡན་ལག་ཉམས་དང་དབུལ་བ་དང་། སྨད་པ་རྣམས་སུ་སྐྱེ་མི་འགྱུར་ཟེར། ད་དེ་ནང་བཞིན་ཅན་གྱི་གལ་སྲིད་འཁོར་བའི་གནས་སུ་ཚུར་སྐྱེ་བར་གྱུར་པ་ཡིན་ན་ཡང་དེའི་སྐབས་སུ་ཡན་ལག་མ་ཚང་བ་དང་དབང་པོ་མ་ཚང་བ་དང་དེ་ནང་བཞིན་ཅན་གྱི་འཇིག་རྟེན་གྱི་ཁམས་སུ་སྨད་པའི་གི་རིགས་ལ་སོགས་པ་དེ་འདྲའི་གི་གནས་སུ་སྐྱེ་བར་འགྱུར་གྱི་མ་རེད། ཚེ་རབས་དྲན་ཞིང་ལོངས་སྤྱོད་ཆེ། ཚུལ་ཁྲིམས་ལྡན་ཞིང་གཟུགས་ཀྱང་བཟང་། ད་སྐྱེ་བ་སྔོན་མ་ཐམས་ཅད་དྲན་པ་དང་ལོངས་སྤྱོད་ཕུན་སུམ་ཚོགས་པ་དང་ཚུལ་ཁྲིམས་དང་ལྡན་པ་དང་གཟུགས་མཛེས་པ་ལ་སོགས་པ་དེ་འདྲའི་སྐྱེ་བ་ལེན་གྱི་རེད། རྟག་ཏུ་ལྷ་དང་མི་རྣམས་ཀྱི་མཐོ་རིས་དག་ཏུ་སྐྱེ་བར་འགྱུར། ད་འཁོར་བའི་གནས་སུ་ཕྱིར་སྐྱེ་བ་ཡིན་ན་ཡང་དེ་ནི་ལྷ་དང་མི་ཐམས་ཅད་ཀྱི་ནང་། ལྷ་དང་མི་རྣམས་ཀྱི་ནང་དུ་དེ་ནི་མཐོ་རིས་ལྷ་དང་མི་ཡི་ནང་དུ་སྐྱེ་བར་འགྱུར་བ་རེད། དེའི་བསོད་ནམས་མཐུ་ཡིས་ནི་སངས་རྒྱས་བྱང་ཆུབ་ལས་མི་ཐུབ། ད་དེའི་གང་ཟག་དེ་ཉིད་ནི་དེ་ནི་རང་གི་ད་དེ་ལྟར་དབང་བསྐུར་ཐོབ་དབང་བསྐུར་བ་ཐོབ་པ་དེའི་བསོད་ནམས་མཐུ་ཡིས་ནི་སངས་རྒྱས་བྱང་ཆུབ་ལས་མི་ཐུབ། དེ་ནི་རིང་པོར་མི་ཐོགས་པར་བྱང་ཆུབ་ཚོགས་ནི་རྫོགས་པར་འགྱུར་ཟེར། འོ་ཡ། དེ་ནི་དེ་ནི་ད་དུས་ཡུན་རིང་པོ་མ་ཐོགས་པར་རྫོགས་པའི་སངས་རྒྱས་ཐོབ་པར་འགྱུར་གྱི་རེད་ཟེར་དེ་གསུངས་པ་རེད། ད་འདི་ཡང་ད་ཁ་སང་གོང་དུ་ངེད་ཀྱི་འདི་གསང་སྔགས་ཀྱི་དེ་ནི་ལམ་མྱུར་བའི་ཁྱད་པར་བཤད་པའི་གནས་སྐབས་སུ། དེ་ནི་དབང་བསྐུར་ཐོབ་ཀྱི་དམ་ཚིག་དང་སྡོམ་པ་ལ་གནས་པ་ཡིན་ན། དེ་ནི་རིང་མཐའ་སྐྱེ་བ་16་ཚུན་ཆོད་དང་ཡང་ན་སྐྱེ་བ་བདུན་ཚུན་ཆོད་ལ་དེ་རུ་ཟེར་ན་མངོན་པར་རྫོགས་པར་སངས་རྒྱས་ཀྱི་རེད་ཟེར་ནས་གོང་དུ་བཤད་ཡོད་རེད། དེ་ཡིན་དུས་ད་དེ་ལྟ་བུ་དབང་བསྐུར་ཐོབ་པའི་གང་ཟག་དེ་ཉིད་དམ་ཚིག་དང་སྡོམ་པ་ལ་གནས་པ་ཡིན་ན། ཚེ་འདི་གི་སྟེང་གི་ལམ་ཉམས་ལེན་མ་ཟད་པ་ཡིན་ན་ཡང་ན་དེ་ནི་སྐྱེ་བ་བདུན་དང་16་ཚུན་ཆོད་ལ་ངེས་པར་ཅན་དུ་དེ་རུ་ཟེར་ན་སངས་རྒྱས་འགྲོ་གི་རེད་གསུངས་པ་རེད། དེ་ལྟ་བུ་གི་སྒོ་ནས་དེ་ནི་ད་འདི་གི་དབང་བསྐུར་ཐོབ་པ་ཟེར་ན་ཆོག་གི་འདུག་དེ་གི་ཕན་ཡོན་དེ་དེ་འདྲ་ཅིག་ཡོད་རེད། དེ་གསུངས་པ་རེད། ད་དེ་གསུངས་དུས་དེ་ལ་ད་དེའི་ག་རེ་བཤད་འདུག་ཟེར་ན། ད་འདི་གི་དབང་བསྐུར་ཐོབ་པ་གང་དབང་བསྐུར་ཐོབ་པ་གི་དེ་ནི་ཕན་ཡོན་དེ་བཤད་པ་རེད། དེ་ཡང་དེ་ནི་དབང་བསྐུར་ཐོབ་པ་དེ་ལ་ཡང་ད་རང་རང་སོ་སོ་གི་དཔེར་ན་བླ་མའི་འདྲ་ཁ་ཅིག་ལ་དེ་ནི་བླ་མའི་གི་དབང་ངེས་པར་ཅན་དུ་དེ་རུ་ཟེར་ན་བླ་མའི་གི་དབང་ཐོབ་དགོས་ཀྱི་ཡོད་རེད། བླ་མའི་གི་དབང་ཐོབ་པ་ལ་ཡང་ནི། ད་དཔེར་ན་གི་དེ་གསུངས་འདུག་བ། དེ་ནས་དཔའ་བོ་གཙུག་ལག་ཕྲེང་བ་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་གསུང་གི་ནང་ལ་ཡང་ཡོད་རེད། རང་རང་སོ་སོ་གི་དེ་ནས་རྒྱུད་ག་རེ་ལ་མཚན་ཉིད་ཟེར་དགོས་པ་རྒྱུད་དེ་གི་དུ་རུག་ཟེར་དེ་ནི་ད། དབང་ཐོབ་པ་དང་། དེ་ནས་དེ་ནང་བཞིན་ཅན་གྱི་དེ་ནས་དེ་ཡང་ན་དཔེར་ན་མ་རྒྱུད་ཡིན་ན་དེ་ནས་མ་རྒྱུད་དང་མ་རྒྱུད་ཀྱི་ནང་ནས་ཡང་ན་ད་དཔེར་ན་བདེ་མཆོག་འདྲ་ཡིན་ན་བདེ་མཆོག་གི་དུ་རུག་ཟེར་ན་ད་རྒྱུད་དེ་དུ་རུག་ཟེར་དགོས། མཚན་ཉིད་ཟེར་དགོས་ཡོད་ན་ངེས་པར་ཅན་དུ་དེ་ནས་བདེ་མཆོག་གི་དབང་ཐོབ་དགོས་ཡོད་པ་དེ་འདྲ་ཡིན་གྱི་ཡོད་རེད། དེ་ནང་བཞིན་ཅན་གྱི་དེ་ནས་ད་བདེ་མཆོག་ཡིན་ན་དེ་ནས་བདེ་མཆོག་ལ་དེ་ནས་ལུས་ངག་དྲི་གསུམ་གྱི་ལུགས་སོ་སོ་ཡོད་རེད་བ། ད་ལུས་པ་གི་ལུགས་ཟེར་གསུངས་ན་འདྲ། དྲིལ་བུ་པ་རྡོ་རྗེ་དྲིལ་བུ་པ་གི་ལུགས་ནག་པོ་པ་གི་ལུགས་ཟེར་དེ་ནས་ད་བདེ་མཆོག་ལ་དེ་ནས་ལུས་ངག་དྲི་གསུམ་གྱི་ལུགས། དེ་ནས་གསང་བ་འདུས་པ་ནང་ཁ་ཅིག་ར་གསང་བ་འདུས་ལ་དེ་ནས་གསང་བ་འདུས་འཕང་ལུགས་དང་གསང་བ་འདུས་དེ་ནས་ཡེ་ཤེས་ཞབས་ལུགས་ཟེར་གྱི་ལུགས་སོ་སོ་གི་དུ་རུག་ཟེར་ན་ཡོད་རེད། དེ་ཚོ་ཐམས་ཅད་ནང་ཁ་ཅིག་ར་དེ་ནས་བླ་མ་གོང་མ་རྣམ་པ་གི་ས་གཞི་ལ། རང་རང་སོ་སོ་གི་དེ་ནས་དབང་། ད་རྒྱུད་གང་ལ་མཚན་ཉིད་ཟེར་དགོས་ཡོད་པ། མན་ངག་གང་ལ་ཉམས་ལེན་ཟེར་དགོས་ཡོད་པ། མན་ངག་དེ་དང་འབྲེལ་བའི་གི་དབང་དེ་ངེས་པར་ཅན་དུ་དུ་རུག་ཟེར་ནས་ཞུ་བའི་གི་རྩོལ་བ་གནང་གི་ཡོད་རེད་གསུངས་དེ་གསུངས་ཡོད་རེད། དེ་འདྲ་མ་ཡིན་སོང་བ་ཡིན་ན་དེ་ནས་ད་རྒྱ་གར་གི་གྲུབ་ཆེན་རྣམ་པ་ཡིན་ན་འདྲ། ང་ཚོ་བོད་ཀྱི་དེ་ནས་སྔོན་བྱོན་གྱི་སྐྱེས་ཆེན་ཐམས་ཅད་ནང་ཁ་ཅིག་ར་དེ་ནས་རང་རང་སོ་སོ་གི་གདམས་ངག་རེ་རེ་ལ་གདམས་ངག་འདི་གི་བརྒྱུད་པ་འདི་ཡིན། འདི་གི་བརྒྱུད་པ་འདི་ཡིན་ཟེར། འདི་གི་དེ་ནས་གདམས་ངག་འདི་གི་དེ་ནས་བརྒྱུད་པ་འདི་གི་དེ་ནས་དབང་འདི་ནི་དེ་འདྲ་ཟེར་ནས་ཐོབ་པ་ཡིན་ཟེར། དེ་འདྲ་རྐྱང་རྐྱང་ཟེར་དེ་ནས་དེ་ནས་ད་ཀྱེ་རྡོར་ཡིན་ན་ཀྱེ་རྡོར་གི་དེ་ནས་ད་བརྒྱུད་པ་མི་འདྲ་བ། དེ་ནས་གསང་འདུས་ཡིན་ན་གསང་འདུས་ཀྱི་བརྒྱུད་པ་མི་འདྲ་བ། བདེ་མཆོག་ཡིན་ན་བདེ་མཆོག་གི་བརྒྱུད་པ་མི་འདྲ་བ། དེ་ཚོ་ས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 ོ་གི་དེ་ནས་དབང་དེ་དེ་རུག་ཟེར་ནས་ཞུ། དེ་ནས་མན་ངག་དེ་དང་དེ་དང་འབྲེལ་བའི་གི་མན་ངག་ཉམས་སུ་ལེན་དེ་འདྲ་ཟེར་གི་ཡོད་རེད་གསུངས་པ་རེད། དེ་ནང་བཞིན་ཟེར་དེ་ནི་དགོས་གསུངས་དེ་གསུང་གི་ཡོད་རེད། ད་འདི་ཁ་སང་ཟབ་རྒྱུད་བཤད་ཡོང་དུས་དེ་ལ་དེ་ནས་ག་རེ་གསུང་གི་འདུག་ཟེར་ན། ད་ཟབ་རྒྱུད་ལ་རྒྱུད་རང་གི་ནང་ལོགས་ལ་གལ་སྲིད་དེ་ནས་དེ་བཞིན་གཤེགས་པའི་རིགས་ཀྱི་དབང་ཐོབ་པ་ཡིན་ན། དེ་ནས་འདི་གི་རྡོ་རྗེ་རིགས་དང་པདྨ་གི་རིགས་དེ་ཚོ་ཐམས་ཅད་ནང་གི་དེ་ནས་རྒྱུད་མཚན་ཉིད་དང་ཉམས་སུ་ལེན་ཆོག་གསུངས། དེ་ནས་ད་རྒྱུད་རང་གི་ནང་ན་དེ་འདྲ་གསུངས་འདུག་བ། དེ་རྒྱུ་མཚན་ཅི་རེད་ཟེར་ན། དེ་ནས་ཟབ་རྒྱུད་རིགས་གསུམ། ཟབ་རྒྱུད་འཇིག་རྟེན་ལས་འདས་པ་རིགས་གསུམ་གྱི་ནང་ལོགས་ཀྱི་གཙོ་བོ་དེ་དེ་བཞིན་གཤེགས་པའི་རིགས་དེ་ཡིན་གྱི་ཡོད་རེད་གསུངས་དེ་གསུངས་ཡོད་རེད། དེ་ནས་དེ་ནང་བཞིན་ཅན་གྱི་ད་པདྨ་གི་རིགས་ཀྱི་དབང་ཐོབ་པ་ཡིན་ན་དེ་བཞིན་གཤེགས་པའི་རིགས་ཀྱི་དེ་ནས་རྒྱུད་མཚན་ཉིད་དང་ཉམས་ལེན་ལ་མི་དབང་ཟེར། པདྨ་རིགས་དང་རྡོ་རྗེ་རིགས་ཀྱི་དེ་ནས་རྒྱུད་མཚན་ཉིད་དང་ཉམས་ལེན་ལ་དབང་ཟེར་དེ་གསུངས་ཡོད་རེད། ད་རྡོ་རྗེ་རིགས་ཀྱི་དེ་ནས་དབང་ཐོབ་པ་ཡིན་ན་ཟེར། ད་དཔེར་ན་འགའ་གི་རིགས་གསུམ་འདྲ་ན་རིགས་གསུམ་མགོན་པོ་འདྲ་འགའ་ཅིག་ར་དེ་ནས་ད་འདི་རེད་བ། དེ་ནས་འཇམ་པའི་དབྱངས་དེ་དེ་ནས་དེ་བཞིན་གཤེགས་པའི་རིགས་དང་། ཕྱག་ན་རྡོ་རྗེ་དེ་རྡོ་རྗེ་རིགས་དང་། དེ་ནས་སྤྱན་རས་གཟིགས་དེ་པདྨ་གི་རིགས་ཡིན་གྱི་ཡོད་རེད་བ། ད་དེ་ནང་བཞིན་ཅན་དེ་འདྲའི་དེ་ལ་ཆ་མཚོན་པ་ཡིན་ན། དཔེར་ན་འཇམ་པའི་དབྱངས་ཀྱི་དབང་ཐོབ་པ་ཡིན་ན། དེ་ནས་ད་སྤྱན་རས་གཟིགས་དང་ནི་ཕྱག་རྡོར་ལ་སོགས་པ་ཉམས་ལེན་བྱེད་ཆོག་གི་ཡོད་པ་དེ་འདྲ་ཅིག་བཤད་ཀྱི་ཡོད་རེད། ད་དེ་འདྲ་གི་ལྷ་དེ་གི་ཉམས་ལེན་དེ་རོགས་ཟེར་ནས་བྱེད་ཆོག་གི་ཡོད་པ། ད་དེ་ནང་བཞིན་ཅན་གྱི་སྤྱན་རས་གཟིགས་ཀྱི་དེ་རོགས་ཟེར་ནས་དབང་ཐོབ་པ་ཡིན་ན། འཇམ་དབྱངས་དང་ནི་དེ་ནས་ཕྱག་རྡོར་གྱི་དབང་ཐོབ་པ་གོ་ཆོད་གི་མེད་པ། མ་རེད་དེ། འཇམ་དབྱངས་ཀྱི་དབང་ཐོབ་པ་གོ་ཆོད་གི་མེད་པ། ཕྱག་རྡོར་དང་སྤྱན་རས་གཟིགས་གཉིས་ཀ་གི་དབང་ཐོབ་པ་གི་གོ་ཆོད་གི་ཡོད་པ་དེ་འདྲ་ཅིག་ཡིན་གྱི་ཡོད་རེད། དེ་ནས་ད་ཕྱག་རྡོར་གྱི་དབང་ཐོབ་པ་ཡིན་ན། དེ་ནས་ཕྱག་རྡོར་རྐྱང་པ་གི་དབང་ཐོབ་པ་གོ་ཆོད་གི་ཡོད་པ་ལ། དེ་ནས་ད་སྤྱན་རས་གཟིགས་དང་དེ་ནས་འཇམ་དབྱངས་ཀྱི་དབང་ཐོབ་པ་གི་གོ་ཆོད་གི་མེད་པ་དེ་འདྲ་རེད། ད་འདི་ཁ་སང་གོང་དུ་དེ་ནས་ཟབ་རྒྱུད་ཀྱི་སྐབས་སུ་དེ་རོགས་ཟེར་ནས་ཞུས་ཡོད། དེ་འདྲ་ཡིན་གྱི་ཡོད་རེད། ད་དེ་རྒྱུད་ཀྱི་ནང་ན་དེ་རོགས་ཟེར་བཤད་ཀྱི་ཡོད། ན་བླ་མེད་འདྲ་འགའ་ཅིག་ར་བླ་མེད་ཀྱི་ནང་ནས་ད་ཀྱེ་རྡོ་རྗེ་གི་དབང་ཐོབ་པ་ཡིན་ན་རྒྱུད་ཐམས་ཅད་ལ་དེ་རོགས་ཟེར་ནས་ད་དབང་མཛད་སོང་ནས་འདྲ་འདྲ། དུས་འཁོར་གྱི་དབང་ཐོབ་པ་ཡིན་ན་དེ་ནས་རྒྱུད་ཐམས་ཅད་ལ་དབང་མཛད་རྒྱག་ས་དེ་འདྲ་ཡོད་རེད། ཡོད་རེད་དེ། ཡིན་ན་དེ་འདྲ་དེ་གི་དེ་ནས་ད་དེ་རིམ་པས་ཟེར་དེ་ནི་ཚང་མ་ལ་དེ་འདྲ་ཟེར་རྒྱུ་དེ་མིན་གསུངས་དེ་འདྲ་གསུང་གི་ཡོད་རེད། ད་ཚང་མ་ལ་དེ་རོགས་ཟེར་ནས་ད་ཞིབ་ཆ་ཟེར་དེ་ནི་ད་དབང་ཡིན་ན་དབང་ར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 ང་གདམས་ངག་རང་རང་སོ་སོ་གི་དབང་ཞུ་རྒྱུ་དང་། དེ་ནས་གདམས་ངག་རང་རང་སོ་སོ་གི་དབང་ཐོབ་པ་དེ་ལ་བརྟེན་དེ་ནི། དེ་ནས་དབང་དེ་གི་དེ་ནས་དབང་དེ་དང་འབྲེལ་བའི་གི་མན་ངག་ཉམས་སུ་ལེན་པ་ལ་སོགས་པ་དེ་འདྲ་ཟེར་ན་ད་དེ་ཡག་གསུངས་དེ་ནི་དེ་འདྲ་གསུང་གི་ཡོད་རེད། དེ་མ་གཏོགས་སྤྱིར་བཏང་ནི། ད་དབང་བསྐུར་ནི་དབང་བསྐུར་འདུག་དེ་ལ་ད་རང་གི་བླ་མེད་ཀྱི་ད་སློབ་དཔོན་གྱི་རྡོ་རྗེ་སློབ་དཔོན་གྱི་དབང་ཡོད་རེད་བ། རྡོ་རྗེ་སློབ་དཔོན་གྱི་དབང་དེ་གནང་དུས་དེ་ལ་དེ་ནས་དེ་གི་ནང་ལ་ད་སེམས་ཅན་ད་ཆོག་རྒྱུད་ཐམས་ཅད་ལ་དབང་ལ་ཡིན་ཟེར་དེ་འདྲ་མཛད་བཞག་ས་ཡོད་རེད། ད་ཀྱེ་རྡོར་གྱི་དབང་ལ་དེ་འདྲ་ཡོད་རེད། དུས་འཁོར་གྱི་དབང་ལ་དེ་འདྲ་ཡོད་རེད། དེ་ཚོ་ཐམས་ཅད་དེ་འདྲ་ཡིན་གྱི་ཡོད་རེད། དེའི་རྒྱུ་མཚན་གྱི་ད་སྤྱིར་བཏང་གི་དེ་རོགས་ཟེར་དུས་ན་བླ་མ་སྔོན་གྱི་བླ་མ་ཐམས་ཅད་ཁ་ཤས་ལ་དེ་འདྲ་ཡོད་ས་རེད། ད་དཔེར་ན་གི་དུས་འཁོར་གྱི་དབང་ཐོབ་ན་དེ་ནས་རྒྱུད་ཐམས་ཅད་མཚན་ཉིད་ག་རེ་ཟེར་ན་ཆོག་གི་རེད་ཟེར་གསུངས་ནས་ན་རེད། དེ་ནས་ཡང་ཀྱེ་རྡོར་གྱི་དབང་ཐོབ་པ་ཡིན་ན་དེ་ནས་རྒྱུད་ཐམས་ཅད་ག་རེ་ཡིན་ན་ཚང་མ་ལ་དེ་རོགས་ཟེར་ན་མཚན་ཉིད་ལ་དབང་ནི་རེད་ཟེར་གསུངས་ནས་ན་དེ་འདྲ་ཡོད་ས་རེད། དེ་ད་དེ་དེ་འདྲ་ཟེར་ན་རིགས་འགྲེ་ཟེར་རྒྱུ་དེ་མི་ཡག་གསུངས་དེ་ནས་ད་དེ་འདྲ་གསུང་གི་འདུག་དེ་ནས་ད་ལྟ་ཡིན་ན་དེ་རོགས་ཟེར་དེ་ནི་ད་ལག་ལེན་གྱི་ནང་ན་དེ་འདྲ་ཡོད་ས་རེད། བླ་མ་ཐམས་ཅད་ཀྱི་ལག་ལེན་གྱི་ནང་ལོགས་ལ་ད་རང་རང་སོ་སོ་གི་དེ་ནས་དཔེར་ན་བདེ་མཆོག་ན་བདེ་མཆོག་དེ་རང་རང་གི་དེ་ནས་བདེ་མཆོག་གི་དེ་ནས་མན་ངག་ག་རེ་གི་དེ་ནས་དབང་ཐོབ་པ་ཡིན་ན་དེ་གི་དེ་ནས་དེ་དང་འབྲེལ་བའི་གི་མན་ངག་དེ་ཉམས་སུ་ལེན་རྒྱུ་དང་། ཡང་དེ་ལས་གཞན་པ་འདྲ་ཡིན་ན་དེ་ལས་གཞན་པ་གི་དབང་ཞུ་རྒྱུ་ལ་སོགས་པ་དེ་འདྲ་ཟེར་ན། ད་ལག་ལེན་ཁུངས་བཙུན་པ་འདྲ་ཟེར་དགོས་རེད་བ། ད་དེ་འདྲ་ཟེར་དེ་ནི་དེ་ནི་ལག་ལེན་ཞིབ་ཆ་ཟེར་ན་དེ་འདྲ་མཛད་རྒྱུ་གི་ས་ལེན་དེ་ས་སོགས་དེ་དེ་འདྲ་ཡོད་ས་རེད། དེ་འདྲ་གནང་དགོས་སོང་། འོ་དེ་གསུང་གི་འདུག་དེ་ནས་དེ་ནང་བཞིན་ཅན་གྱི་ལུང་འདྲ་ཡིན་ན་དེང་སང་ད་ས་ལེན་འདྲ་གི་དབང་དུ་བྱས་པ་ཡིན་ན་ད་ལུང་དེ་ཚོ་སྔ་མ་འདྲ་ཡིན་ན་དེ་འདྲ་ཟེར་གི་ཡོད་ས་རེད། དཔེར་ན་གི་འགྲེལ་བཤད་ཅིག་ཡོད་པ་ཡིན་ན་འགྲེལ་བཤད་དེ་གི་དབང་ཐོབ་སོང་ལུང་ཐོབ་སོང་བ་ཡིན་ན། དེ་ནས་ད་དེ་གི་འགྲེལ་བ་དེ་གི་ལུང་ཐོབ་བསྡད་པ་ལ་བརྩི་ན་དེ་འདྲ་ཟེར་འདུག་རྒྱུ་དེ་འདྲ་ཁ་ཤས་ཡོད་ས་རེད། དེ་ད་དེང་སང་དེ་ཚོ་དེ་ཡག་གི་མི་འདུག་གསུངས། དེ་ནས་ད་དེ་ལག་ལེན་ཞིབ་ཆ་ཟེར་མི་ཐམས་ཅད་ནང་ཁ་ཅིག་ར། དེ་ནས་རེ་རེ་བཞིན་དུ་རང་རང་སོ་སོ་གི་དེ་ནས་འདི་ལུང་ག་རེ་ཐོབ་པ་དེ་ག་རང་དུ་རོགས་ཟེར་ན་ལུང་ཐོབ་རྒྱུ་ཚོ་གཞན་དག་ཐམས་ཅད་དེ་ཡང་དེ་འདྲ་ཟེར་ཞིབ་མོ་མ་ཟེར་ན་དེ་ནས་ཡང་དེ་གི་དེ་ནས་ལུང་དང་དབང་ལ་སོགས་པ་གི་བརྒྱུད་པ་ དེ་འདྲ་ཟེར་ལ་གནོད་ཀྱི་ཡོད་རེད་བ། ད་གཅིག་གི་དམ་ཚིག་གི་གོ་ཆོད་རྒྱུ་བས་དེ་འདྲ་ཞིག་སོང་ཚར་ནས་བཟུང་སྟེ་དེ་ནས་གཞན་དག་གི་བརྒྱུད་པ་གནོད་ཀྱི་ཡོད་རེད། དེ་འདྲ་ཟེར་རྒྱུ་དང་། དེ་ནས་ཡང་གཅིག་དབང་ནང་དེ་དཔེར་ཆ་མཚོན་ན་གི་ལོ་ཡི་བར་གྱི་བདེ་མཆོག་ལོ་ཡི་བར་གྱི་དུ་རོགས་ཟེར་དེ་ནས་དབང་གི་ཐོབ་པ་ཡིན་ན། ད་ལོ་ཡི་བར་གྱི་ལུགས་ཀྱི་དེ་ནས་བདེ་མཆོག་དེ་ག་ས་ག་ལ་མང་པོ་ཡོད་རེད་བ། ད་དེ་གི་དབང་གི་ཆོ་ག་ཡང་ཧ་ཅང་མང་པོ་ཡོད་རེད་བ། ད་ཆོ་ག་ག་རེ་གི་སྟེང་གི་དབང་ཐོབ་ཀྱི་ཡོད་པ། ཆོ་ག་དེ་ག་རང་གི་སྟེང་ནས་རྗེས་མ་ལག་ལེན་བྱེད་རྒྱུ་དེ་འདྲ་དེ་ཡོང་གི་འདུག་དབང་ལུང་དེ་ཚོ་ལ་དང་དོ་ཟེར་ནས་མོ་བླ་མ་དེ་ཚོ་ཐམས་ཅད་ནང་ཁ་ཅིག་ལ། རང་གི་ལྟར་ན་བདེ་མཆོག་གི་དབང་གི་ཐོབ་གི་ཡོད་ན། བདེ་མཆོག་གི་དབང་དེ་ཆོ་ག་ག་རེ་གི་སྟེང་ནས་ཐོབ་གི་ཡོད་ན། དེ་ཆོ་ག་བླ་མ་སུ་གི་མཛད་རྒྱ་ལས་ཀྱི་ཆོག་ཁྲིགས་ཡིན་དགོས་ན། དེ་ཆོག་ཁྲིགས་དེ་ག་རང་གི་སྟེང་ནས་རྗེས་མ་ཕར་དབང་གནང་ན་འདྲ། དེ་འདྲ་ཟེར་རྒྱུ་དེ་ཚོ་ཐམས་ཅད་དེ་དུ་རོགས་ཡོད་གི་འདུག་མ་གཏོགས། ད་ངས་བདེ་མཆོག་གི་དབང་རུ་ཐོབ་ཐལ་ཚོ་དེ་ནས་ཆོ་ག་ག་རེ་རྙེད་ན་དེ་ནས་དེ་དེ་འདྲ་རང་གི་སྟེང་ནས་མར་དབང་གནང་ཆོག་ཆོག་ཡོད་ན་དེ་འདྲ་ཟེར་གི་ཡོད་ས་མ་རེད། དེ་ཚོ་ཐམས་ཅད་དེ་ཡང་ཅིག་དོ་སྣང་དགོས་རྒྱུ་ཅིག་རེད་འདུག་དེ་ཚོ་ནམ་རྒྱུན་གྱི་ལག་ལེན་གྱི་སྟེང་ནས་དེ་ཚོའི་སྐོར་དེ་ལ་དེ་ནས་ཞིབ་ཆ་ཅན་དེ་སྐོར་དེ་དེ་འདྲ་ཡག་གི་ཡོད་ས་རེད། དེ་ནས་དཔའ་བོ་གཙུག་ལག་ཕྲེང་བ་གི་གསུང་ཐམས་ཅད་ཀྱི་ནང་ལ་དེ་ཚོ་ཐམས་ཅད་དེ་དགོས་རེད་མ་གཏོགས། དེ་འདྲ་མ་ཡིན་ན། སྔོན་གྱི་སྐྱེས་ཆེན་དེ་ཚོ་ཐམས་ཅད་ཀྱི་དབང་དང་གདམས་ངག་གི་བརྒྱུད་པ་རེ་རེ་གི་དོན་དག་ལ་དེ་ནི་ད་ལུས་དང་སྲོག་ལ་བསྡུས་པའི་དཀའ་བ་དཔག་ཏུ་མེད་པ་ཟེར་འདུག་གི་དེ་ཚོ་ཐམས་ཅད་རླུང་ལས་རྐྱང་རྐྱང་ཡིན་པ་ཐལ་བའི་གི་སྐྱོན་འབབ་གི་རེད་ཟེར། རྒྱུ་མཚན་ག་རེ་ཟེར་ན་དེ་ནི་ད་དབང་གཅིག་ཐོབ་ཚར་རེད། དེ་ནི་གདམས་ངག་ཐམས་ཅད་ལ་དབང་འགྲོ་གི་ཡོད་རེད་བ། འོ་དེ་འདྲ་ཡིན་དགོས་ན། དེ་ནི་གདམས་ངག་རེ་རེ་གི་བརྒྱུད་པ་གི་དབང་། གདམས་ངག་རེ་རེ་གི་བརྒྱུད་པ་དང་དབང་རེ་རེ་གི་བརྒྱུད་པ་རེ་རེ་བཞིན་དུ་རྩ་བཅད་དེ་ནི་ངས་གདམས་ངག་འདི་འདི་ནས་ཐོབ། འདི་འདི་ནས་ཐོབ། དབང་འདི་འདི་ནས་ཐོབ་ཟེར་དེ་ནི་རེ་རེ་བཞིན་དུ་བརྒྱུད་པ་འདི་ནི་དེ་འདྲ་ཟེར་ནས་ཁུངས་བཙུན་པོ་ཟེར་གི་ཡོད་རེད། དེ་ཚོ་ཐམས་ཅད་ཀྱི་དེ་ནི་མི་དགོས་ནས་དེ་ནི་རླུང་ལས་རྐྱང་རྐྱང་བཟོས་བསྡད་པའི་གི་ཐལ་བའི་གི་སྐྱོན་འབབ་གི་རེད་ཟེར་དེ་འདྲ་ཟེར་གསུངས་འདུག་བ། འོ་དེ་ཚོ་ཐམས་ཅད་རེད་འདུག་དེའི་ཕྱིར་ན། ན་འདི་གི་ལག་ལེན་གྱི་སྐོར་ལ་དེ་འདྲ་ཟེར་ན་ཕལ་ཆེར་ཡག་གི་ཡོད་པ་བཟོ་འདྲ་དེ་འདྲ་ཡིན་ས་རེད། དེ་རེད། དེ་འདྲ་ཡིན་གྱི་ཡོད་རེད། ད་རེས་ད་ང་ཚོ་གི་དེ་མ་རྒྱུད་འཆད་ཉན་ཟེར་རྒྱུ་དེ་སོང་འདྲ་ཁ་ཅིག་ར་དེ་ནི་ད་བྱས་ན་མ་ཡིན་ན་དབང་དུ་རོགས་ཟེར་ན་ད་ཁ་སང་དུ་རོགས་དེ་ནི་སྔ་མ་ཞུས་ཡོད་རེད་བ། ད་གི་རྒྱུད་མ་དེ་འཆད་ཉན་ཟེར་ཁ་དེ་ལ་དེ་སོགས་དེ་དཔེ་མི་སྲིད་པ་ཡག་པོ་རེད་འདུག་རྗེས་མ་ཡིན་ན་དེ་སོགས་ཀྱི་སྟེང་གི་ལག་ལེན་དེ་ངེས་པར་ཅན་དུ་ཡོད་ན་ཡག་གི་འདུག་ད་ཅིག་ཀྱེ་རྡོར་གྱི་ད་དཔེར་ན་བརྟག་གཉིས་རེ་འཆད་ཉན་ཟེར་དགོས་ཡོད་ན་ད་བརྟག་གཉིས་ཀྱི་དབང་ཞུ་རྒྱུ་དང་བདེ་མཆོག་འཆད་ཉན་ཟེར་དགོས་བདེ་མཆོག་གི་དབང་ཞུ་རྒྱུ་ལ་སོགས་པ་དེ་ཚོ་དེ་ཏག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 ་དེ་འདྲ་ཟེར་ན་ལག་ལེན་དེ་ཚོ་དུ་རོགས་དེ་ནས་བཟོས་ན། དེ་གཅིག་ནི་དེ་ནི་ས་གཞི་ཡིན་དགོས། གཉིས་ནི་བྱིན་རླབས་ཀྱི་བརྒྱུད་པ་ཡིན་དགོས་རེད། ལྷག་པར་དུ་དེ་ནི་རྒྱུད་སྡེ་གི་ད་འདི་ན་མང་པོ་བཤད་འདུག་བ། དེ་ནི་དབང་དེ་ཚོ་ཐམས་ཅད་དེ་ཐོབ་དགོས་པའི་རྒྱུ་མཚན་དེ་ཚོ་ཧ་ཅང་མང་པོ་གསུངས་འདུག་དེ་ཚོ་ཟེར་རྒྱུ་ཐམས་ཅད་དེ་ཧ་ཅང་གནད་འགག་ཆེ་པོ་རེད་འདུག་དེ་ནི་ལྷག་པར་དུ་ད་འདི་ནི་མ་བཤད་དེ་ནི་དཀྱིལ་འཁོར་དེ་ཚོ་བཤད་འདི་ད་ང་ཚོ་ག་ལེ་ག་ལེ་བལྟ་དེ་ནི་ཧ་གོ་གི་ཡོད་རེད། དེ་ཚོ་ཐམས་ཅད་འདྲ་ཡིན་ན་ད་ག་རོ་དེ་ནི་དཀྱིལ་འཁོར་གྱི་བྲིས་ཁ་ཅིག་ར་དེ་ནི་སུ་རེ་ག་རེ་གི་འབྲི་འདུག་ཆོག་གི་ཡོད་མ་རེད། དཀྱིལ་འཁོར་འབྲི་མཁན་དེ་ཚོ་ཐམས་ཅད་དེ་ལ་ཡང་ན་ཆ་རྐྱེན་དེ་ཚོ་མང་པོ་བཤད་ཡོད་རེད། དེ་ནང་བཞིན་ཟེར་ཏེ་རྒྱུད་ཀྱི་ནང་ན་ག་རེ་བཤད་དེ་ལྟོས་ད་དེ་ནི་དེ། ངུ་སྐད་ཀྱི་ནམ་རྒྱུན་རྡོ་རྗེ་འཆང་གི་བཀའ་ནི་རྡོ་རྗེ་འཆང་གི་བཀའ་ཟེར། རྡོ་རྗེ་འཆང་གི་བཀའ་ཨ་སོ་རེད་བ། ད་རྡོ་རྗེ་འཆང་ཟེར་གྱི་དེ་ཨ་སོ་རེད། དེ་ནི་འོན་ཏེ་དེ་ཚོ་ཐམས་ཅད་ཀྱི་དེ་ནི་རྡོ་རྗེ་འཆང་གི་བཀའ་ག་རེ་ཡོད་པ་དེ་ནང་བཞིན་ཟེར་དེ་ནི་དེ་ནི་ཕྱི་ནང་གི་རྟེན་འབྲེལ་ཕུན་སུམ་ཚོགས་པ་ག་རེ་ཡོད་པ་དེ་སྣེ་རེ་སྣེ་རེ་ནས་ཀྱི་ལག་ལེན་ག་རེ་ཐེབས་ཀྱི་ཡོད་པ་དེ་ཚོ་ཐམས་ཅད་ཅི་ཐེབས་གང་ཐེབས་ཟེར་དེ་འདྲ་ཟེར་བ་ཡིན་ན། དེ་ནི་ད་ཟ་ནམ་འབྱུང་གི་ཡོད་རེད། ད་ང་ཚོ་ཅིག་ད་ལྟ་འདི་ནི་པི་ཝང་ལ་དཔེ་བཞག་འདུག་བ། པི་ཝང་ལ་དཔེ་བཞག་པ་ནང་བཞིན་ཅན་གྱི་ཅིག་པི་ཝང་ཅིག་གི་སྒྲ་དོ་རུང་ཟེར་ན་སྒྲ་སྙན་མོ་འབྱུང་དགོས་ཀྱི་ཡོད་ན། ད་དེ་གི་རྒྱུ་ཚོགས་ཆ་ཚང་ཚང་དགོས་ཀྱི་ཡོད་རེད་མ་གཏོགས། དེ་ནི་པི་ཝང་ཡག་པོ་ཅིག་ཡོད་ན་ཕན་གྱི་ཡོད་མ་རེད། གདོང་མོ་དགོས་ཀྱི་རེད། གདོང་མོ་ཡོད་ན་ལག་པ་དགོས་ཀྱི་ཡོད་རེད། ལག་པ་ཡོད་ན་གདོང་དགོས་ཀྱི་ཡོད་རེད། དེ་ཚོ་ཆ་ཚང་དགོས་ཀྱི་ཡོད་རེད། དེ་ནང་བཞིན་ཟེར་དེ་ནི་དེ་ནི་གསང་སྔགས་ཀྱི་ཟ་ནམ་འབྱུང་བར་ཟེར་བ་ལ་ཕྱི་ནང་གི་རྟེན་འབྲེལ་ཕུན་སུམ་ཚོགས་པ་ཆ་ཚང་དུ་རུང་ཟེར་ནས་འབྱུང་དགོས་ཀྱི་ཡོད་རེད། ད་དེ་ཚོ་ཐམས་ཅད་དེ་ག་རེ་ཟེར་ནས་འབྱུང་དགོས་ཡོད་རེད་ཟེར་དུས། ད་རྒྱུད་ལ་རྒྱུད་ཀྱི་ནང་ལོགས་ལ་རྡོ་རྗེ་འཆང་གིས་ག་རེ་གསུངས་འདུག་དེ་གི་རྗེས་སུ་སོང་བ་གི་དེ་ནི་རྒྱ་གར་གྱི་གྲུབ་ཆེན་རྣམ་པས་ག་རེ་གསུངས་འདུག་དེའི་རྗེས་སུ་སོང་བ་བོད་ཀྱི་དེ་ནི་མཁས་གྲུབ་གོང་མ་རྣམ་པས་ག་རེ་མཛད་ཀྱི་འདུག་ག་རེ་གསུངས་འདུག་ཟེར། ད་དེ་ཚོ་ཐམས་ཅད་ཀྱི་ནང་བཞིན་ཟེར་དེ་ནི་ད་བསླབ། བསླབ་རྒྱུ་དེ་དེ་འདྲ་ཟེར་ནས་བསླབ་ན་དེ་ནི་ག་ལེ་ག་ལེ་ད་ཟ་ནམ་འབྱུང་གི་ཡོད་རེད། ད་རྒྱུད་ལ་ཟ་ནམ་འབྱུང་གི་ཡོད་རེད། ཕན་ཡོན་འབྱུང་གི་ཡོད་རེད། དེ་འདྲ་དགོས་གསུངས་པ་རེད། ད་དེ་གི་དེ་ནི་ག་རེ་བཤད་པ་རེད་ཟེར་ན། ད་ཐོག་མ་དེ་རུ་ཟེར་ན་ད་དབང་བསྐུར་དགོས་ཀྱི་རེད་ཟེར། དབང་མ་ཐོབ་ན་དེ་ནི་ད་རྒྱུད་འཆད་ཉན་ལ་ཡང་དབང་གི་ཡོད་མ་རེད་ཟེར། ཉམས་ལེན་ལ་ཡང་དབང་གི་ཡོད་མ་རེད་ཟེར། ད་འཆད་ཉན་ན་ཉམས་ལེན་དེ་རུ་ཟེར་དེ་ནི་དབང་མ་ཐོབ་པ་འཆད་ཉན་དང་ཉམས་ལེན་བཟོས་དེ་འདྲ་བཟོས་བཞག་པ་ཡིན་ན། དེ་ནི་དམྱལ་བ་ལ་སྐྱེ་གི་རེད་ཟེར། ད་དམྱལ་བ་ལ་སྐྱེ་གི་རེད་ཟེར་གྱི་དེ་ཡང་ད་ལྟ་བཤད་པ་ནང་བཞིན་ཅན་གྱི་ཅིག་ག་རོ་མ་ཅིག་ད་དེ་ནི་ཅིག་ཅིག་མ་ཟེར་ནས་དམྱལ་བ་སྐྱེ་འགྲོ་ཟེར་འཇིགས་སྐུལ་བ་ཙམ་མ་ཡིན་པ་དེ་ཀོ་རྒྱབ་ལྗོངས་ཀྱི་དེ་ནི་རྒྱུ་མཚན་ཡོད་གི་ཡོད་རེད། ད་རྒྱུ་མཚན་དེ་ད་ར་བླ་མ་དེ་ནི་དམ་ཚིག་ཉམས་འགྲོ་གི་ཡོད་རེད། སློབ་མ་དེ་རུ་ཟེར་དེ་ནི་ད་ཆོས་ལ་དབང་ཟ་བ་གི་ཉེས་པ་མྱོང་གི་ཡོད་རེད། དེའི་རྒྱུ་མཚན་གྱི་དེ་ཚོ་ཐམས་ཅད་བཤད་ཡོད་རེད་ཟེར། འདི་རེད། ད་དེ་ཡང་དེ་ནི་ད་དབང་ཐོབ་དང་མ་ཐོབ་ཟེར་གསུངས་ནས་འདྲ་དེ་ཚོ་ཐམས་ཅད་ཀྱི་ཚད་གཞི་ཡང་ཡོད་རེད། དེ་ནི་དབང་གི་རྒྱུད་སྨིན་དང་མ་སྨིན་གྱི་ཚད་གཞི་ཡང་ཡོད་རེད། དེ་ཚོ་ཐམས་ཅད་དེ་ད་ང་ཚོས་མར་རིམ་པ་བཞིན་དུ་འགྲོ་དང་ན་དེ་ནི་དེ་ཚོ་ཐམས་ཅད་དེ་ཞིབ་མོ་ཟིན་ཧ་གོ་དགོས་འདུག་ད་དེ་མ་གཏོགས་ཁ་རོག་དབང་འབྲིང་ལ་བསྡད་པ་ཙམ་ཞིག་གི་དབང་ཐོབ་དང་མ་ཐོབ་དེ་ཟེར་གྱི་དེ་ཡང་དཀའ་མོ་ཅིག་རེད་འདུག་དེ་གཅིག་རེད། གཉིས་ནི་དེ་ནི་ཡང་གཅིག་རྒྱུད་སྨིན་དང་མ་སྨིན་ཟེར་གྱི་དེ་དབང་གི་རྒྱུད་སྨིན་མ་སྨིན་ཟེར་གྱི་དེ་དབང་གི་རྒྱུད་མ་སྨིན་ན། དེ་ནས་ཡང་རྒྱུད་འཆད་ཉན་ཟེར་གྱི་དང་ཉམས་ལེན་ཟེར་གྱི་མི་དབང་ཟེར་གྱི་ཡོད་རེད་བ། ད་རྒྱུད་སྨིན་མ་སྨིན་ཟེར་གྱི་དེ་ཡང་ཚད་གཞི་གཅིག་འདུག་དེ་ཚོ་ཐམས་ཅད་ཀྱི་སྟེང་ནས་ཞིབ་མོ་ཟེར་ཤེས་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་འདུག་ད་ང་ཚོ་གང་ལྟར་ཀྱང་དེ་ནི་གསང་སྔགས་ཀྱི་ཉམས་ལེན་ཟེར་ལེ་ཡིན་ཟེར་བོད་ཀྱི་དེ་ནི་བོད་བརྒྱུད་ནང་བསྟན་ཟེར་འདི་དེ་ལ་ཁོ་མཛུབ་བཙུགས་ས་འདྲ་དེ་བླ་མེད་དེ་བོད་ཀྱི་སྔགས་འདི་རེད་འདུག་བ། སྔགས་རྒྱུད་སྡེ་དེ། དེ་མ་གཏོགས་དེ་ནི་བོད་བརྒྱུད་ནང་བསྟན་ཟེར་ན་ཧ་ལམ་དེ་ནི་དམིགས་བསལ་གྱི་ཁྱད་ཆོས་ཆེན་པོ་ཟེར་ན་དེ་འདྲ་ཅིག་རེད། ད་རྒྱ་ནག་ལ་དུ་རུ་ཟེར་ན་ཐེག་ཆེན་དར་དེ་ཡོད་རེད། དེ་ནང་བཞིན་ཅན་གྱི་ད་ཅིག་ག་ས་ག་ལ་དུ་རུ་ཟེར་ན་དེ་ན་ཐེག་ཆེན་ཏོག་ཙམ་ཏོག་ཙམ་དུ་རུ་ཟེར་ན་ཡོད་གི་ཡོད་ས་རེད་བ། ད་ཡིན་ན་ཡང་གཙོ་བོ་གཙོ་བོ་དེ་ནི་བོད་བརྒྱུད་ནང་བསྟན་ཡིན་ཟེར་ན་ཡང་དེ་ནི་གསང་སྔགས་འདི་ལ་ཐུག་ཏུ་ཡོད་རེད། ད་གསང་སྔགས་རྐྱང་པ་དུ་རུ་ཟེར་ན་ཁྱད་ཆོས་དེ་ཡོད་ས་དེ་དེ་ཡིན་གྱི་ཡོད་རེད། དེའི་ནང་ནས་ང་ཚོ་བཀའ་བརྒྱུད་རྫོགས་འདུས་དེ་ལ་བཀའ་བརྒྱུད་པ་ཟེར་རྒྱུ་དེ་སྔ་མ་ཐོག་མ་ཉིད་ལྟ་ས་འདྲ་དེ་ཁོ། རྒྱུད་སྡེ་གི་དུ་རོགས་ཟེར་ནས་ལྟ་ནི་དུ་རོགས་ཟེར་ན་བཀའ་བརྒྱུད་དེ་ཐག་ལྟ་གི་འདུག་བ། དཔེར་ན་ངའི་གི་མར་མི་དྭགས་གསུམ་གི་སྐབས་སུ་བཤད་པ་ཡིན་ན་མར་པ་དང་མི་ལ་དེ་ཚོ་ཐམས་ཅད་ནང་ན་རྒྱུད་སྡེ་རྐྱང་རྐྱང་མ་གཏོགས་དེ་ནི་མདོ་གི་སོང་ནས་ཐུན་མོང་མ་ཡིན་པ་གི་ཁྱད་ཆོས་དྲང་མོ་ཡོད་ས་དེ་དེ་འདྲ་ཟེར་ནས་བཤད་མི་འདུག་བ། དེ་ནས་ད་མཉམ་མེད་དྭགས་པོ་རིན་པོ་ཆེ་ལ་ཐུག་དུས་དེ་ལ་ད། ད་ར་གི་བཀའ་གདམས་པ་གི་ལམ་རིམ་དེ་དང་ནི་དེ་ནི་མར་མི་ནས་མར་བརྒྱུད་པ་གི་དེ་ནི་རྒྱུད་སྡེ་གི་བརྒྱུད་པ་དེ་གཉིས་ཀ་དུ་རོགས་ཟེར་ནས་མར་ཟུང་དུ་རྒྱག་བཞག་པ་དེ་འདྲ་ཅིག་གི་བརྒྱུད་པ་ཅིག་ཡིན་གི་ཡོད་རེད། དེ་ཡིན་དུས་ད་དེ་ནས་མར་རིམ་པ་བཞིན་དུ་སོང་བ་ཡིན་ན་བཀའ་བརྒྱུད་རང་གི་དེ་ནས་གཙོ་བོ་གཙོ་བོ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་ས་འདྲ་དེ་རྒྱུད་སྡེ་རྐྱང་རྐྱང་གི་སྟེང་ནས་དུ་རོགས་ཟེར་ནས་ཡིན་གི་ཡོད་རེད། དེ་ནས་ད་ཕྱིས་སུ་ད་ཅིག་མདོ་གི་མཚན་ཉིད་དེ་ཚོ་ཐམས་ཅད་དེ་གཙོ་བོ་དེ་ནས་ད་འཇམ་དབྱངས་མི་བསྐྱོད་པ་དང་ནི་དེ་ནས་འཇམ་དབྱངས་ཆོས་གྲགས་རྒྱ་མཚོ་ཡབ་སྲས་ད་དེ་ཚོ་ཐམས་ཅད་ཀྱི་དུས་ཚོད་དེ་ནས་འདས་སུ་དུ་རོགས་ཟེར་ནས་མདོ་གི་བཤད་པ་དེ་ཚོ། རྩལ་དུ་ཐོན་ནས་དེ་འདྲ་སོང་ཡོད་ས་རེད་བ། ད་དེའི་རྒྱུ་མཚན་གྱིས་དེ་ནས་གཞན་དག་གི་ཆོས་བརྒྱུད་གཞན་དག་གི་མཁས་པ་དེ་ཚོ་གིས་ཟུར་ཟ་མང་པོ་མཛད་འདུག་བ། བཀའ་བརྒྱུད་པ་དེ་ཚོ་ཐམས་ཅད་ཀྱི་སྒྲུབ་ཚུལ་མ་ཟིན་དེ་ནས་དེ་ནས་ད་སྔ་མ་གི་དེ་ནས་སྒྲུབ་ཚུལ་བཟང་པོ་དེ་ཚོ་ཐམས་ཅད་དེ་ཕར་བསྐྱུར་དེ་ནས་ད་རྟོག་གེ་ལ་དུ་རོགས་ཟེར་ནི་རེད། ད་ཤོག་རྒྱ་ལ་རེད་མཛད་སོང་ནི་རེད་ད་དེ་ནས་མང་པོ་གསུངས་འདུག་བ། དེ་ཚོ་གསུང་དགོས་ཀྱི་རྒྱུ་མཚན་དེ་འདྲ་ཡིན་གྱི་ཡོད་རེད། དེ་ཡིན་དུས་ད་དེ་ཚོ་གི་སྟེང་ནས་ཅིག་ཁྱད་ཆོས་ཅིག་ཡོད་དགོས་ཡོད། ད་ཁྱད་ཆོས་ཅིག་ཡོད་དགོས་དུས་དེ་ནས་ད་ང་ཚོ་ནམ་རྒྱུན་དེ་གི་རྒྱུ་མཚན་དེ་གི་སྟེང་ནས་དེ་ནས་མར་འཚོ་བ་གི་ནང་ནས་མཐོང་ན་དེ་ནས་ད་རང་དོན་སྒྲུབ་དགོས་ན་གསང་སྔགས་ཀྱི་སྒྲུབ་དགོས་ཡོད་རེད། གཞན་དོན་སྒྲུབ་དགོས་ན་གསང་སྔགས་ཀྱི་སྒྲུབ་དགོས་ཡོད་རེད། གང་ལྟར་དེ་ནས་ག་རེ་ཟེར་དགོས་དོན་དག་ཆེ་ཆེ་ཆེ་ཆུང་ག་རེ་ཡིན་ན་དེ་གསང་སྔགས་རྐྱང་རྐྱང་རེད་དེ་ཡོད་རེད་བ། དེའི་རྒྱུ་མཚན་གྱིས་དེ་ནས་ད་ལྟ་ཅིག་དགོན་པ་ཅིག་ཡིན་ན་དེ་བཀའ་བརྒྱུད་ཀྱི་དགོན་པ་ཅིག་ཡིན་གཅིག་མིན་གཉིས་སྒྲུབ་ཁང་ཅིག་དགོས་ཀྱི་ཡོད་རེད། ད་སྒྲུབ་ཁང་ཅིག་མེད་ཚར་དུས་དེ་ལ་དེ་ནས་བཀའ་བརྒྱུད་ཀྱི་དགོན་པ་དེ་ལ་ད་རྩ་བའི་ཆ་ནས་དེ་ནས་ཁོ་རང་ཅིག་ཆ་ལག་གཙོ་བོ་འདྲ་ཅིག་མ་ཚང་བ་འདྲ་ཅིག་གི་ལྟ་སྟངས་ཅིག་ཡོད་རེད་བ། ད་དེ་ཡང་ཅིག་གཙོ་བོ་དེ་ནས་བཀའ་བརྒྱུད་པ་རང་ཉམས་ལེན་གཙོ་བོ་ཟེར་བ་ཡོད་གི་རྒྱུད་སྡེ་གཙོ་བོ་ཟེར་གི་ཡོད་པ་དེ་མཚོན་གི་ཡོད་རེད། བཀའ་བརྒྱུད་པའི་གྲྭ་པ་མཛད་ཚར་དུས་དེ་ལ་སྒྲུབ་བླ་ཟེར། ད་དེང་སང་ད་ཚང་མ་སྒྲུབ་བླ་ལ་འགྱུར་ཚར། སྒྲུབ་བླ་ཐམས་ཅད་ཁྱད་ཆོས་མེད་ཅིག་འགྱུར་ཚར་རེད་མ་གཏོགས་སྔ་མ་འདྲ་ན་སྒྲུབ་བླ་རེད་ཟེར་ཚར་དུས་དེ་ལ་དེ་ནས་ཡང་རྩ་ཆེན་པོ་བརྩི་གི་རེད་བ། རྩ་ཆེན་པོ་བརྩི་གི་ཡོད་རེད། ད་དེའི་རྒྱུ་མཚན་གྱིས་དེང་སང་འདྲ་ཁ་ཅིག་ལ་ད་མ་གི་མདོ་སྨད་ཀྱི་སོགས་འདྲ་ཁ་ཅིག་ལ་ཁོ་ཚོ་དེ་ནས་སྒྲུབ་ཁང་མི་འདུག་བ། དེ་ནས་དགོན་པ་མང་པོ་ཅིག་ལ་སྒྲུབ་ཁང་ཡོད་མ། སྒྲུབ་ཁང་མེད་ཚར་དུས་ཁོ་ཚོས་སྒྲུབ་ཁང་ནང་འདུག་དགོས་ཀྱི་ཡོད་ན་ད་དགོན་པ་ཆེ་ཡ་མ་གཡུ་ཐོག་མཛད་སོང་ནས་འདྲ་འདྲ། དེ་ནས་འདི་སྤ་རོ་མཛད་སོང་ནས་ར་སོགས་ལ་སྒྲུབ་ཁང་ནང་འདུག་དགོས་རེད། ར་སོའི་སྒྲུབ་ཁང་ནང་འདུག་མི་དེ་ཉུང་ཉུང་ཡིན་ཚར་དུས་ཁོ་ཚོ་ཚ་ལ་ད་རུང་ངི་ནས་དེ་སྒྲུབ་བླ་མཛད་ཚར་དུས་དེ་ནས་རྐུབ་ལ་ཁྲི་འཇའ་འཇའ་ཁ་ལ་དུ་རོགས་ཟེར་ནས་ཡོད་བསྡད་པ་དེ་འདྲ་ཅིག་ཡོད་རེད། ད་དེ་འདྲ་ཡོད་འདུག་ཀྱི་དེ་ཚོ་ཐམས་ཅད་ཀྱང་ན་གཙོ་བོ་ད་རྒྱུད་སྡེ་དང་དེ་ནས་འདི་གི་ད་ཉམས་ལེན་དེ་ཚོ་ཐམས་ཅད་གཙོ་བོ་ཟེར་གི་ཡོད་པ་རྒྱུ་མཚན་རེད་བ། ད་དེ་འདྲ་ཟེར་མཁན་གི་དེ་ནས་ཆོས་བརྒྱུད་ཅིག་ཡིན་པའི་ཆ་ནས་ཟེར་ད། དེ་འདྲ་ཟེར་མཁན་གྱི་ཆོས་བརྒྱུད་ཅིག་ཡིན་པའི་ཆ་ནས་ད་རྒྱུད་སྡེ་དེ་ཡིན་གཅིག་མིན་གཉིས་དུ་རོགས་ཟེར་ནས་ཤེས་དགོས་རྒྱུ་ཅིག་རེད་འདུག་རྒྱུད་སྡེ་དེ། རྒྱུད་ཀྱི་གཞུང་དེ་ཡག་པོ་ཅིག་ཤེས་ཚར་དུས་དེ་ནས་ལག་ལེན་དེ་དེ་ནས་ད་ཧ་གོ་ཡོང་འདུག་ལག་ལེན་ག་རེ་ཟེར་དགོས་འདུག་ག་རེ་ཟེར་དགོས་མི་འདུག་དེ་ནས་ལག་ལེན་དེ་ད་རྒྱུད་ཡག་པོ་ཅིག་ཤེས་ཚར་དེ་ནས་ལག་ལེན་དེ་དང་ཟུང་དུ་འབྲེལ་གྱི་ཡིན་ན། དེ་ནས་ད་གཟོད་འོ་ད་འདི་འདི་འདྲ་ཡིན་འདི་འདི་འདྲ་ཡིན་བསམ་གྱི་ཅིག་གི་ད་ཧ་ཅང་ཡག་པོ་ཅིག་ཡོང་གི་ཡོད་དོ། ད་དེའི་སྟེང་ན་དེ་ནས་མན་ངག་དེ་ཚོ་ད་དགོས་ཀྱི་ཡོད་རོ། ད་དང་པོ་རྒྱུད་ཀྱི་བཤད་པ་རེད། དེ་ནས་དེ་གི་སྟེང་ན་ཆོ་ག་གི་ས་གཞི་བླ་མ་གོང་མ་གི་ས་གཞི་རེད། དེ་གི་སྟེང་ན་མན་ངག་ཉམས་ལེན་མན་ངག་གི་སྐོར་དེ་ཚོ་ཐམས་ཅད་དེ་མཉམ་དུ་ཟུང་དུ་འབྲེལ་བ་ཡིན་ན། ད་ད་གཟོད་ད་དེ་ནས་ད་ཉམས་ལེན་སྒྲུབ་པ་དཀའ་བ་འགྲོ་མགོན་བཀའ་བརྒྱུད་པ་ཟེར་གྱི་དེ་ཡོང་གི་ཡོད་རེད། ད་དེ་མ་ཡིན་སོང་དུས་དེ་ནས་ད་ང་ཚོས་དེ་སྒྲུབ་པ་ཉམས་ལེན་ཟེར་བའི་གནས་སྐབས་སུ་ཡིན་ན་དེ་ནས་ད་རྩ་བ་རང་ནས་དེ་ནས་ཁོ་མན་ངག་གི་གནད་ཤེས་ཀྱི་ཡོད་མ་རེད། དེ་ནས་རྒྱུད་སྡེ་གི་དེ་ནས་གཞུང་ཤེས་ཀྱི་ཡོད་མ་རེད། དེ་ཚོ་གནད་ཚོད་མ་ཤེས་དེ་ནས་དེ་ནས་ད་གྲངས་ཀ་གསོག་དེ་ནས་སྙིང་གི་སྒྲུབ་ཁང་ནང་འདུག་རྒྱུ་ཅིག་ཡོད་རེད་བ། ད་དེ་བསྙེན་པའི་གྲངས་ཀ་གསོག་དེ་ནས་ད་བདག་ཅིག་ལ་དེ་བཞག་དགོས་རེད། ཁོས་ཤོག་རེད། ངས་ཤོག་མ་རེད་ཟེར་ཁ་འདྲ་དེ་འདྲ་རྐྱང་རྐྱང་གི་དེ་ནས་བཤད་རེས་ཟེར་དེ་ནས་ད་དེ་བསྙེན་པ་ཅིག་ཕར་བཞག་བསྙེན་པ་ཕར་བཞག་ཚར་ནས་མར་ཅིག་གཏོང་ཡོང་རེད། མར་ཅིག་གཏོང་ཡོང་དུས་དེ་ལ་ཡང་བསྐྱར་རྒྱུད་སྡེ་ཅིག་ལྟ་རྒྱུ་ཡིན་ན་དེ་ནས་ད་སྔོན་མ་གི་ཉམས་ལེན་དེ་ཚོ་དེ་དུས་ཆེན་པོ་ཟེར་ཡོད་ས་རེད་ཟེར་ཁ་འདྲ་ཅིག་ད་ཅིག་མཚམས་མཚམས་ན་དེ་ནས་དེ་ཁྱེད་ཚོ་གུ་རུ་འདུལ་བ་དུ་རོགས་ཟེར་དེ་ནས་དེ་ལོ་50 60་རེད། དེ་འདུལ་བ་ལྟ་རྒྱུ་གི་ད་ར་ལམ་ལུགས་ཀྱི་ཨེ་ཡོད། དེ་གི་ལམ་ལུགས་དེ་གི་དེ་ནས་དེ་ལ་ཟུར་ཟ་ཟེར་ནས་བཤད་དུས་ག་རེ་བཤད་རེད་ཟེར་དུས་དེ་ལ་སྡོམ་པ་བ་དེ་འདུལ་བ་མེད། འདུལ་བ་བ་དེ་སྡོམ་པ་མེད་ཟེར་གྱི་ཅིག་ཨེ་ཡོད། དང་པོ་ནས་དེ་ནས་གྲྭ་བ་ལ་ལ་ཟེར་གྱི་ཡོད་དུས་དེ་ལ་སྡོམ་པ་ཡོད་གི་ཡོད་རེད། དེ་ནས་ད་འདུལ་བ་ཤེས་མ་རེད། འདུལ་བ་མ་ཤེས་དེ་ནས་དེ་ནས་སྡོམ་པ་ཟེར་གྱི་དེ་ཁོ་ཡིན་གཅིག་མིན་གཉིས་དེ་ནས་ཁོ་ཁྱེད་ཚོ་གུ་རུ་གི་ཅིག་ངི་སྐད་གི་ད་ར་འཇིག་རྟེན་གི་ཁ་ལ་དེ་ནས་མི་དེ་ལ་དེ་ནས་སྡོམ་པ་ཡོད་མེད་འདྲ་ཟེར་དུས་དེ་ལ་ཅིག་མོ་སྡོམ་ཡོད་མེད་འདྲ་ཅིག་གཙོ་བོ་དེ་ཟེར་གི་ཡོད་རེད། ད་དེ་མ་ཡིན་པ་ཁོ་སྡོམ་པ་ཟེར་གྱི་དེ་ཁོ་མོ་སྡོམ་རྐྱང་པ་མ་རེད་བ། དེ་མང་པོ་ཅིག་གི་དེ་ནས་ཉར་འགྲོ་གི་ཡོད་རེད། དེ་ད་དེ་ཧ་གོ་མ་རེད་བ། སང་ཉིན་དེ་ནས་ད་ལོ་50་ནང་ཅིག་མཐོང་ཚར་དུས་དེ་ལ་དེ་ནས་འདུལ་བ་གཞི་ནས་བཏང་ནས་འོ་ད་ངས་ད་ཁྱེད་རེད་ཡོད་ས་རེད་བསམ་འདུག་རྒྱུ་འདྲ་ཅིག་དེ་རུ་ཟེར་ནས་རེད་འགྲོ་གི་རེད་ཟེར་གི་ཡོད་རེད། དེ་ལ་དེ་ནས་སྡོམ་པ་བ་དེ་འདུལ་བ་མེད། འདུལ་བ་བ་དེ་སྡོམ་པ་མེད་ཟེར་གྱི་ཡོད་རེད། དེ་འདྲ་ནང་བཞིན་ཡོང་རྒྱུ་གི་ཉེན་ཁ་འདུག་བ། ད་སོ་སོ་ཉམས་ལེན་ཟེར་གི་ཡོད་དུས་དེ་ནི་རྩ་བ་རང་ནས་ཉམས་ལེན་ཟེར་ཤེས་གི་ཡོད་མ་རེད་བ། ད་ཉམས་ལེན་ཟེར་རྒྱུ་གོ་སྐབས་ཡག་པོ་ཡོད་པ་གི་དུས་སུ་ཉམས་ལེན་ཟེར་ཤེས་གི་ཡོད་མ་རེད། ད་ཉམས་ལེན་ཟེར་ཤེས་ལིག་མཐོང་གི་དེ་དེ་ཁུལ་དེ་ལ་དེ་ནི་ད་སྔོན་མ་ཅིག་ཁྲིད་སོང་འདྲ་ཅིག་དེ་བཟོས་ཚར་བ། དེ་ཟེར་དུས་ད་ཡང་བསྐྱར་ད་རོགས་སོང་ཉམས་ལེན་ཟེར་བཟོ་རྒྱུ་དེ་དེ་ས་དཀའ་པོ་འདྲ་གོ་སྐབས་དཀའ་མོ་འདྲ་ཡིན་གི་ཡོད་རེད། དེ་ཟེར་དུས་ད་ང་ཚོ་སྒྲུབ་ཁང་ཟེར་རྒྱུ་དེ་ལ་ཐེངས་མ་གཅིག་བསྡད་ཚར་དུས་གཉིས་པ་ནི་འདུག་མི་རུང་ནི་འདྲ་འདྲ་ཡིན། དེ་ཡིན་ཚར་དུས་དེ་ལ་དེ་ནི་ཐེངས་མ་གཅིག་འདུག་རྒྱུ་དེ་ནི་ད་ཅིག་ཁྲིད་སོང་འདྲ་ཅིག་བཟོས་ནས་ད་རོགས་སོང་ནས་སྐྱོར་གི་ཡོད་རེད། དེ་འདྲ་བཟོས་ཚར་དུས་དེ་ལ་དེ་ནི་རེད་གི་མི་འདུག་བ། ད་གཙོ་བོ་གཙོ་བོ་དེ་ག་རེ་དགོས་འདུག་ཟེར་ན་འདི་ནི་ཅིག་རྒྱུད་འདི་ལྟ་བུ་གི་དེ་ནི་རྒྱུད་ཀྱི་འཆད་ཉན་ཡག་པོ་ཟེར་མུ་མཐུད་དེ་ད་ང་ཚོ་ཅིག་བདེ་མཆོག་འདྲ་འདྲ་ཀྱེ་རྡོར་འདྲ་འདྲ་གསང་འདུས་འདྲ་འདྲ་དེ་འདྲ་གི་དེ་ནི་རྒྱུད་གཞུང་རྒྱུད་ངོ་མ་གི་ནང་ན་ཐོས་བསམ་ཡག་པོ་ཟེར་རྒྱུད་དེ་ཚོ་ཡག་པོ་ཤེས་ལེ་ཅིག་བཟོ། རྒྱུད་ཡག་པོ་ཤེས་ལེ་ཅིག་བཟོས་ཚར་དུས་དེ་ནི་ད་རང་རང་སོ་སོ་གི་ཅིག་དཔེར་ན། ཉམས་ལེན་དེ་ཡིན་ན་ཅིག་ཟླ་གཅིག་མ་གཏོགས་དེ་ནས་མཚམས་ལ་མ་ཞོག་པ་ཡིན་ན་དེ་ལ་ཏོ་རོ་ ཏན་ཏན་གྱི་གནད་ལ་འགྲོ་ཤག་ཤག་མཚན་ཉིད་དང་ལྡན་པ་ཅིག་ཟེར། ད་དུ་རོགས་ཟེར་དེ་ནི་དེ་ནས་ང་ཚོས་ལོ་རེ་རེ་ནང་ནས་ཟླ་བ་གཉིས་རེ་གསུམ་རེ་དུ་རོགས་ཟེར་ནས་ཉམས་ལེན་བྱེད་ཐུབ་པ་ཡིན་ན་ད་100%་གི་དུ་རོགས་ཟེར་ནས་ད་གྲུབ་འབྲས་ཡོད་ཤག་ཤག་ད་ཅིག་དོན་ཅིག་གནད་དུ་འགྲོ་ཤག་ཤག་དེ་འདྲ་ཅིག་ཡོང་གི་འདུག་བ། དེ་འདྲ་ཟེར་རྒྱུ་དེ་ཧ་ཅང་གནད་འགག་ཆེན་པོ་རེད་འདུག་དེ་ནས་སྒྲུབ་ཁང་ནང་ནས་བཞུགས་ན་སྒྲུབ་ཁང་དུ་བཞུགས་རྒྱུ་དེ་ཡིན་གཅིག་མིན་གཉིས་དུ་རོགས་ཟེར་ན་སྒྲུབ་ཁང་འདྲ་ལ་བཞུགས་ན་ཡག་པོ་འདུག་ཡག་པོ་འདུག་དེ་ཡིན་ན་ཡང་དེ་ནས་དེ་ལ་ཅིག་རྒྱུད་ཅིག་ཤེས་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་འདུག་རྒྱུད་ཡག་པོ་ཅིག་ད་ཐོས་བསམ་ཟེར་ལོ་ཁ་ཤས་ཅིག་ལ་རྒྱུད་ཡག་པོ་ཅིག་ནས་སློབ་གཉེར་གནང་རྒྱུ་ཅིག་ཡིན་ན། དེ་ནས་དེ་གི་གཞུག་ནས་ད་སྒྲུབ་ཁང་ནང་ནས་བཞུགས་ན་ད་ངེས་པར་ཅན་དུ་ཅིག་ད་འགྲོ་ལུགས་འདྲ་ཅིག་རང་རང་སོ་སོ་གི་ཤེས་བསྡད་ཡོད་རེད། ད་ཉམས་སུ་ལེན་ལུགས་འདྲ་ཅིག་ཡག་པོ་ཅིག་ཤེས་བསྡད་ཡོད་རེད། དེའི་སྟེང་ནས་དེ་ནས་ད་རང་རང་སོ་སོ་གི་སྡུག་རུས་འདྲ་ཟེར་ན་དེ་ཉམས་ལེན་གནད་ལ་འགྲོ་རྒྱུ་དེ་འདྲ་ཟེར་ན་ཕན་ཐོགས་ཡོད་ས་རེད། དེ་ནས་ད་དཔེ་ཆ་བ་ཅིག་ཡིན་དུས་དེ་ལ་ཤེས་མ་དགོས་པ་རེད། ད་ང་ཚོ་ཅིག་མདོ་གི་དཔེ་ཆ་མང་པོ་ཅིག་བལྟས་ཚར་དུས་དེ་ལ་ད་དེ་གི་སྟེང་ནས་རྒྱུད་ཅིག་མ་ཤེས་ན་རྩ་རང་ནས་འགྲིག་གི་མི་འདུག་ཡིན་གཅིག་མིན་གཉིས་ཀྱི་རྒྱུད་ཤེས་དགོས་འདུག་ད་ང་ཚོས། དེང་སང་བཤད་གྲྭ་ཐམས་ཅད་ཀྱི་འགྲོ་སྟངས་ཅིག་ཡིན་གྱི་ཡོད་རེད། ད་མི་གཅིག་གི་དེ་ནི་མི་ཚེ་གི་ནང་གི་ཆ་མང་ཆེ་ཤོས་དེ་དེ་ནི་མདོ་གི་སོགས་ཀྱི་སློབ་གཉེར་དེ་ལ་བཏང་ཡོད་གི་འདུག་བ། རྒྱུད་ཀྱི་སློབ་གཉེར་མཛད་ས་དེ་ལོ་རིམ་རེ་རེ་ས་བཞག་བཅུག་ཡ་ཡོད་རེད། དེ་རྩ་རང་ནས་འགྲིག་གི་མི་འདུག་ད་རྒྱུད་དེ་ཕྲ་མོ་སློབ་དགོས་གི་འདུག་རེ་རེ་བཞིན་དུ་དེ་ནི་རྒྱུད་དེ་སོགས་ཐམས་ཅད་དེ་སློབ་གཉེར་མཐར་ཕྱིན་པ་ཟེར་དེ་འདྲ་ཟེར་གྱི་ཡིན་ན། ད་དེ་ནི་ད་ཅིག་དགོས་རྒྱུ་ངོ་མ་དེ་གནད་འགག་ཆེ་ཤོས་འདྲ་དེ་རྫོགས་དགོས་རེད་བ། ད་ང་ཚོའི་མཁོ་ཆོད་ཆེ་ཤོས་དེ། ད་མདོ་གི་མཁོ་ཆོད་གི་མི་འདུག་རྫོགས་རེད་མིན། ད་མདོ་གི་མཁོ་ཆོད་གི་ཡོད་རེད། མདོ་གི་རྨང་གཞི་ཡག་པོ་ཅིག་བཞག་ཚར་ཏེ་དེ་ནས་ད་རྒྱུད་ལྟ་གི་ཡིན་ན་དེ་ནས་ད་རྒྱུད་ཟེར་རྒྱུ་དེ་རེད་འདུག་བ། ད་གཙོ་བོ་གཙོ་བོ་ང་ཚོ་གི་དེ་ནས་ཚེ་འདི་གི་སྟེང་གི་རང་རང་སོ་སོ་གི་གཞན་དོན་སྒྲུབ་དགོས་ན་འདྲ། རང་དོན་སྒྲུབ་དགོས་ན་འདྲ། ཚེ་ཕྱི་མ་གི་ས་ལམ་ཆོད་དགོས་ན་འདྲ། ཚང་མ་དེ་རྒྱུད་རྐྱང་རྐྱང་ལ་ཐུག་བསྡད་པ། རྒྱུད་རྐྱང་རྐྱང་ལ་རག་ལས་བསྡད་པ་རེད་འདུག་བ། དེའི་རྒྱུ་མཚན་གྱིས་དེ་ནས་རྒྱུད་དེ་ལ་དཔེ་མི་སྲིད་པ་གི་དེ་ནས་དོ་སྣང་ཟེར་མཐོང་ཆེན་ཟེར་རྒྱུད་དེ་གི་སློབ་གཉེར་ཡག་པོ་གནང་རྒྱུ་དེ་ཧ་ཅང་གནད་འགག་ཆེན་པོ་རེད་འདུག་དེ་ནས་ད་ལྟ་བསྟན་པ་སྤྱིའི་ངོས་ནས་བསམ་བློ་བཏང་བ་ཡིན་ན་བཀའ་བརྒྱུད་པ་ལ་ད་མདོ་ཤེས་མི་འདུག་གང་ལ་གང་འཚམ་དང་མཁས་པ་རྐྱང་རྐྱང་རེད་འདུག་ད་ད་ལྟ་ངེད་ཀྱི་ཚོགས་པ་གཅིག་གི་ནང་ལ་བལྟ་ཡིན་ན་ད་དེང་སང་ཅིག་བཀའ་བཞི་ད་རྒྱུད་གྲུབ་ཤིང་གི་ཚོགས་པ། རྗེ་བཙུན་ངལ་གསོ་གི་ཚོགས་པ། དེ་ནས་ཚེ་འདི་རིག་གཞུང་རྒྱ་མཚོ་གི་ཚོགས་པ་ཟེར་རྒྱུ་འདྲ་འདྲ། ད་ཚོགས་པ་མང་པོ་འདུག་བ། དེ་ཚོགས་པ་དེ་ཚོ་གི་ནང་ལོགས་ལ་དེ་ནས་མཚམས་མཚམས་ལ་མར་ཉུང་དུས་དེ་ལ་འོ་ད་དེ་ངོ་མ་དཔེ་ཆ་ཤེས་ཀྱི་འདུག་བ། བཀའ་བརྒྱུད་པ་ལ་མཁས་པ་འདུག་བ་བསམ་འདུག་རྒྱུ་འདྲ་རྐྱང་རྐྱང་ཤེས་ཀྱི་འདུག་སུ་གིས་ཤེས་ཡོང་ན་ཅིག་ད། ཡོང་ང་ངེད་ཆ་ད་དཔྱད་པ་རྒྱག་གི་ད་དེ་དེ་ཚང་མ་གི་ཤེས་གི་ད་བསམ་གྱི་རྐྱང་རྐྱང་འདུག་བ། ད་རྒྱུད་ཅིག་འཛུལ་ཤོག་ད་དངོས་གནས་དྲང་གནས་མི་འདུག་ད་རྒྱུད་ཤེས་མི་དེ་ཧ་ཅང་དཀོན་པོ་རེད་འདུག་རྒྱུད་ཤེས་མི་དེ། ཅིག་དེང་སང་དེ་ནི་དངོས་གནས་དྲང་གནས་ཀྱི་ཅིག་མཁས་པ་ཆེ་པོ་རེད་རྫོགས་ནོ་ཅིག་དེ་སོགས་ཀྱི་ནང་ལོགས་ལ་ཅིག་རྒྱུད་དེ་སོགས་མཚན་ཉིད་ཟེར་དེ་འདྲ་ཟེར་ཡིན་འདུག་དེ་ལ་དེ། ད་ཅིག་ཡིད་ཚིམ་པོ་འདྲ་ཧ་ལས་པ་དེ་འདྲ་ཟེར་ནས་བཤད་མི་དེ་ཧ་ཅང་དཀོན་པོ་རེད་འདུག་ད་རྒྱུད་མཚན་ཉིད་ཟེར་ཡིན་འདུག་དེ་ལ་ཅིག་ད་དངོས་གནས་དྲང་གནས་ཀྱི་ཅིག་ཡག་པོ་གསུངས་འདུག་བསམ་འདུག་ཅིག་ཡིད་ཚིམ་པོ་འདྲ་དེ་འདྲ་གསུངས་འདུག་མཁན་དེ་གི་རྒྱུད་མཚན་ཉིད་ཟེར་འདུག་དེ་ཧ་ཅང་དཀོན་པོ་རེད་འདུག་དེ་འདྲ་ཟེར་དུས་དེ་ལ་ད་ང་ཚོས་ཡང་ན་དེ་ནི་དགོས་དགོས་ཟེར་ནས་དེ་འདྲ་ཟེར་ན་ད་རྒྱུད་ཀྱི་སྟེང་ན་ཏོག་ཙམ་དོ་རོགས་ཟེར་ནས་མཚན་ཉིད་ཟེར་དང་རྒྱུད་ཀྱི་སྟེང་ན་མ་འོངས་པ་ལ་ཅིག་ཟེར་ཅིག་ཞབས་ཞུ་འདྲ་སྒྲུབ་ཐུབ་པ་ཡིན་ན་བསྟན་པ་སྤྱིའི་ངོས་ནས་ཕན་ཐོགས་ཆེན་པོ་ཡོད་ས་རེད། དེ་ཡོད་ས་རེད་དུས་དེ་ལ་ད་ང་འདྲ་འགའ་ཅིག་ལ་ད་རྒྱུད་ད་ཤེས་ཀྱི་མེད། རྒྱུད་རྩ་རང་ནས་ཤེས་ཀྱི་མེད། རྒྱུད་ཀྱི་ནང་ནས་ངོ་མས་ཅིག་ལས་དང་པོ་ནང་ནས་དང་པོ་བ་ཡིན་གྱི་ཡོད་རེད་དེ། ཡིན་ན་ཡང་དགོས་དགོས་ཟེར་དེ་ན་ད་ཇི་ཐོབ་གང་ཐོབ་རྒྱུད་ཀྱི་སྟེང་ནས་མཚན་ཉིད་ཟེར་རྒྱུ། རྒྱུད་ལ་དཔེ་དེབ་ལྟ་རྒྱུ་རེད་དེ་ཚོ་ཟེར་གི་ཡོད། དེ་འདྲ་ཟེར་དེ་ནི་དེ་ནས་ཀྱི་ཏོག་ཙམ་ད་དུས་ཚོད་དང་གོ་སྐབས་ཀྱི་བཟུང་བ་ཡིན་ན་ཅིག་དུས་ཡུན་རིང་ཙམ་ཞིག་ལ་རྒྱུད་ཀྱི་མཚན་ཉིད་ཅིག་ཟེར་ཐུབ་པ་ཡིན་ན་འདྲ་བསམ་དེ་ནི་དེ་འདྲ་ཟེར་གི་ཡོད། དེ་ཟེར་དུས་དེ་ལ་དེ་ནི་ད་ཁྱེད་རྣམ་པ་འདྲ་འགའ་ཅིག་ར་དེ་དུས་ཚོད་དང་གོ་སྐབས་ག་ཚོད་ཡོད་པ་དེ་གི་སྟེང་ན་རྒྱུད་མཚན་ཉིད་ཟེར་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད་འདུག་དེ་མཐོང་ཆེན་གྱིས་ཚང་མས་ཀྱི་དོ་སྣང་གྱིས་དེ་འདྲ་བྱས་ད་ན་དེ་ནི་ག་ལེ་ག་ལེ་དེ་ནི་རྒྱུད་བཟོ་རྒྱུ་དེ་ལ་བྲོ་བ་ཅིག་སླེབས་ཀྱི་ཡོད་རེད། ད་འོ་ད་ངོ་མ་རྒྱུད་ཟེར་རྒྱུ་དེ་རྩ་ཆེན་པོ་རེད་འདུག་བསམ་འདུག་ཅིག་འདྲ་ཅིག་སླེབས་ཀྱི་ཡོད་རེད། དེ་འདྲ་བཙལ་ནས་དེ་ནས་རང་རང་སོ་སོ་གི་ད་རྒྱུད་ཀྱི་དེ་ནས་རྒྱུད་གཞུང་ལ་ཐོས་བསམ་ཟེར་རྒྱུ་དང་དེ་ནས་རྒྱུད་ཀྱི་ཆོ་ག་ལག་ལེན་ཚུལ་ཕྱོགས་ཀྱི་སྟེང་ན་དེ་ནས་སློབ་སྦྱོང་ཟེར་རྒྱུ་དང་དེ་ཚོ་ཡག་པོ་བྱས་ད་དེ་ནས་སང་ཉིན་ཤ་དངོས་གནས་དྲང་གནས་ཀྱི་དེ་ནས་ད་ཅིག་ཁྱེད་ཚོ་དགོས་རེད་ཅེས་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་རྫོང་ནང་གི་དེ་ཡོང་ཤག་ཤག་རེད་འདུག་བ། དེ་འདྲ་རེད་ཡོང་གི་ཡོད་རེད། དེ་ཡིན་དུས་ད་ལྟ་ང་ཚོ་གི་ལག་པ་ནང་ན་འདི་འདྲ་བ་གི་དེ་ནས་རྒྱུད། ད་ཆོས་ཟབ་མོ་ཟེར་དགོས་ན་འདྲ། འདི་འདྲ་བ་གི་དེ་ནས་ཆོས་རྩ་ཆེན་པོ་དེ་འདྲ་ཡོད་རེད་བ། ད་ཡོད་ཚར་དུས་རང་རང་སོ་སོ་གི་ལོངས་མ་སྤྱད་ན། དེ་ནས་ད་དངོས་གནས་དྲང་གནས་ཀྱི་ཅིག་ཧ་ཅང་སེམས་ཕམ་པོ་རེད་འདུག་བ། དེ་འདྲ་ཟེར་དུས་དེ་ནས་རྗེས་མ་འདྲ་ཡང་ཁ་ཅིག་ལ་དེ་ནས་གོ་སྐབས་དེ་དུས་ཚོད་ག་ཚད་ཡོད་པ་དེ་ཙམ་གྱིས་ངེས་པར་ཅན་དུ་རྒྱུད་ལ་ཐོས་བསམ་ཟེར་དགོས་འདུག་མཚན་ཉིད་ཟེར་དགོས་འདུག་ང་ཚོའི་མདོ་གི་དེ་ནས་དཔེ་ཆ་ད་སྔ་མ་ཤེས་མ་བལྟས་དུ་རོགས་ཟེར་ལྷག་སོང་ནི་ཡིན་ན་རྒྱུད་ཡིན་གཅིག་མིན་གཉིས་བལྟ་དགོས་འདུག་མ་གཏོགས་ད། དཔེ་ཆ་བ་ཡིན་མིན་གྱི་ཁྱད་པར་ཅིག་རེད་མི་འདུག་འདི་དཔེ་ཆ་བ་ཡིན་མིན་གྱི་ཁྱད་པར་རྩ་རང་མི་འདུག་ཁོ་ཆོས་པ་ཡིན་མིན་དང་ཆོས་སྒྲུབ་མི་སྒྲུབ་དང་ཆོས་ལ་དེ་ཚོ་བསམ་བློ་བཏང་མི་བཏང་གི་དོན་དག་གི་འབྲེལ་བ་དེ་ནི་རེད་འདུག་མ་གཏོགས་ཁོ་དཔེ་ཆ་བ་མ་ཡིན་སོང་ན་ད་ཁོ་རང་ཆོས་སྒྲུབ་དགོས་ཀྱི་ཡོད་ན་དེ་ནི་རྒྱུད་ཤེས་དགོས་འདུག་མ་གཏོགས་རྒྱུད་མ་ཤེས་ན་ཆོས་སྒྲུབ་ཟེར་གྱི་དེ་ཚོ་དཀའ་པོ་འདྲ་རེད་འདུག་བ། གནད་ལ་འགྲོ་བ་ཅིག་ཡག་པོ་ཅིག་ཡོང་ཟེར་གྱི་དེ་དེ་ཚོ་དཀའ་པོ་རེད་འདུག་དེ་གི་དེའི་རྒྱུ་མཚན་གྱིས་དེ་ནི་རྒྱུད་དེ་དེ། ཡག་པོ་ཤེས་དགོས་རྒྱུ་དེ་གནད་འགག་ཆེན་པོ་རེད་འདུག་ད་དེ་ཚོ་མང་པོ་འདྲ་སོང་ཡོང་ས་ཡོད་དེ་དེ་ས་ཐོར་སོང་ནས་ཤོད་དགོས་འདུག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས།